སྤྱི་འཐུས་རྣམ་པ་ཕྱི་ལོགས་བཞུགས་ན་ཡར་ཕེབས་རོགས་གནང་། གྲུབ་ཆ་ལངས་མི་འདུག། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་གོ་རིམ་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་འཛིན་སྐྱོང་ནས་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། ད་ལྟ་མཚམས་དེ་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་དེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ད་གིན་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གི་དང་འབྲེལ་བའི་ཐོག་ནས་རྩུབ་སྤྱོད་ཀྱི་མྱངས་བསྡད་མཁན་དེ་ཚོ་ལ་ཡ་དཀའ་སེལ་གྱི་ཆེད་དུ་ད་ཐབས་ལམ་ད་མང་པོ་སྟོན་དགོས་ཀྱི་འདུག། མཐུན་རྐྱེན་ཚང་མ་སྦྱར་ཐུབ་པ་ཡིན་ན་ད་ཐབས་ལམ་མང་པོ་སྟོན་དགོས་ཀྱི་འདུག། ད་ཡིན་ནའི་གཅིག་དེ་ད་ལྟ་སེབ་ཧའུ་སི་ཟེར་ཡ་དེ་ད་ཁ་སང་སྔོན་མ་ནས་བུད་མེད་ནུས་སྟོབས་ཚན་པའི་ལས་ཀ་འདྲ་བོ་བྱས་བསྡད་ཡོད་རེད། ཁ་ཤས་ནང་ནས་མར་བཏོན་བྱས་ཨ་ནི་འགྲོ་ས་མེད་པ་དེ་འདྲས། ཡང་བསྡད་ས་དེ་འདྲས་ག་འདྲས་བྱེད་དགོས་ཀྱི་མེད། ད་ལྟ་འདི་སྦེ་ལ་ཀུ་པེ་ལ་ཐབས་ཤེས་ཅིག་བྱེད་ཐུབ་པ་བྱུང་ཡོད་རེད། ད་ས་གནས་གཞན་པ་ལ་རིམ་པས་རིམ་པས་ང་ཚོ་ག་འདྲས་བྱེད་ཐུབ་ཀྱི་འདུག། ཡང་འདི་རྩུབ་སྤྱོད་ཀྱི་གནས་ཚུལ་ག་ཚོད་ཡོང་གི་འདུག། ཁང་པ་ཅིག་གླས་ཡང་ལོ་གང་ཚང་ལ་ཁོ་བེད་སྤྱོད་མེད་པ་ཡིན་ན་ཡང་ཁང་གླ་སྤྲད་སྡོད་དགོས་ཡ་གི་གནས་སྟངས་ཡོད་དུས་དེ་ཚོ་ག་འདྲས་བྱེད་དགོས་ཀྱི་འདུག། ད་ལྟ་གི་ལྟ་གི་བྱེད་ཡིན་ཟེར་ནས་དེ་ཞུ་ཡ་དང་མཉམ་དུ། ད་ལྟ་རྩུབ་སྤྱོད་ད་ལྟའི་དུས་ཚོད་ལ་རྩུབ་སྤྱོད་མྱངས་པ་དེ་འདྲས་ད་ལོ་གཅིག་ནང་ལོགས་ལ་གསུམ་ནས་ལྔ་བར་ཟེར་ནས་ཡོང་གི་འདུག། དེ་ཚོ་ཕྲན་ག་ལ་ཟླ་བ་རེ་རེ་ལ་སྒོར་མོ་5000་5000་ཁོ་རང་གི་གནས་སྟངས་ཡར་རྒྱས་མ་ཕྱིན་བར་དུ་ཅིག་གིས་ཟླ་བ་རེ་རེ་ལ་སྒོར་མོ་5000་5000་འདུག་སེ་རོགས་པ་བྱེད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དེ་བྱུང་། དེ་ནང་བཞིན་ཕྱིན་ད་གིན་ངས་སྔོན་རྩིས་དེའི་ནང་ལོགས་ནས་ཕོགས་འདི་ཡང་དབུས་ཀྱི་ལས་བྱེད་གཉིས་གཅིག་པོ་མ་རེད། ས་གནས་ཀྱི་ལས་བྱེད་ཚོ་ཕོགས་འགྲོ་གི་ཡོད་རེད། ཡིན་ནའི་ལས་གཞི་མཉམ་དུ་ཡོད་རེད་ཟེར་ནས་དེ་གཅིག་བཅོས་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ལས་བྱེད་བགྲེས་ཡོལ་ལ་ཡ་ད་འབུམ་65་སོང་སོང་། ད་འདི་ཕལ་ཆེར་ནོར་མེད་འགྲོ་བསམ་གྱི་འདུག། འབུམ་656་ཆགས་ཀྱི་ཡོད་རེད། ལོ་རྟག་པ་རེ་བཞིན་དེ་ག་ཅིག་གི་བགྲེས་ཡོལ་བ་ལ་ཡ་ད་ལྟ་བགྲེས་ཕོགས་ཕུལ་ཡ་དེ་འདུག་བཞིན་ཕུལ་དགོས་ཀྱི་ཡོད་རེད། དེ་ཁོ་རང་ཚོ་གི་སྐུ་ཚེ་གཅིག་གི་ད་སྐུ་ལས་བསྐྱོན་པའི་གི་འབྲས་བུ་འདྲ་བོ་ཅིག་རེད། དེ་ལྟར་ལོ་20 30་ཁ་ཤས་40་གནང་བ་དེ་འདྲ་བྱུང་ཡོད་རེད། དེ་ཚོའི་གི་ཐོབ་ཐང་འདི་ད་དོན་དག་གསུང་ཡ་འདི་ཡིད་གཟབ་གནང་དགོས་འདུག་གསུང་ཡ་དེ་རེད། ག་རེ་ཟེར་ན་ཁོ་དངུལ་འབོར་དེ་ག་ཚོད་ཆགས་ཡོད་པས། ད་ད་ལྟའི་ལས་བྱེད་ཀྱི་གནས་བབ་ལ་ལྟ་བ་ཡིན་ན་མ་འོངས་པ་ལོ་20་བརྒལ་མཁན་ག་ཚོད་ཞིག་ཡོང་འགྲོ་བསམ་བསམ་འདྲ་བོ་ཅིག་འདུག། ད་སྔས་མ་དང་བལྟས་པ་ཡིན་ན་ནི་གཞུང་ཞབས་འདི་ཚོ་ལོ་20 30 40་དེ་འདྲ་གནང་མཁན་དེ་འདྲ་ཡོད་རེད། ད་ལྟའི་དུས་ཚོད་ལ་ད་མགྱོགས་པོ་ཞེ་པོ་ཅིག་ཐོན་འགྲོ་གི་འདུག། ལོ་རྟག་པར་རེ་བཞིན་ནི་25 30་དེ་འདྲས་དགོངས་པ་ཞུ་འགྲོ་བསྡད་ཀྱི་འདུག། ད་ལོ་20་བསྡད་ཐུབ་མཁན་དེ་འདྲ་ག་ཚོད་ཡོད་ན། ཡིན་ནའི་འདི་གཟབ་གཟབ་བྱེད་དགོས་ཡ་ཅིག་རེད། དངུལ་འདི་ཁོ་ཟུར་དུ་གསོག་འཇོག་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ལོ་རྟག་པར་རེ་བཞིན་སྔོན་རྩིས་ནས་མར་བཏོན་དགོས་ཀྱི་ཡོད་རེད། འདི་ལོ་རྟག་པར་རེ་བཞིན་འབུམ་656་འདི་སྔོན་རྩིས་ནས་བཏོན་དགོས་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ད་ལྟ་བར་དུ་ཐབས་ཤེས་བྱེད་ཐུབ་པ་བྱུང་ཡོད་རེད་ཟེར་ནས་མ་འོངས་པ་གི་ཕལ་ཆེར་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་བསམ་གྱི་ཡོད། དམིགས་བསལ་འཚོ་སྣོན་འདི་གི་བར་ལ་ཡ་སུ་སུ་ཡོད་རེད་ཟེར་ནས་འདི་གསུངས་སོང་། དེའི་ནང་ལ། ད་ལྟ་ལྷ་རྒྱ་རི། ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་མཆོག་གི་ནང་མི་ལ་ཕུལ་དགོས་ཟེར། ལོ་གཅིག་ལ་ཟླ་བ་རེ་རེ་ལ་སྒོར་མོ་11,000་11,000་བྱས་རྗེས་འབུམ་གཅིག་དང་332,000་མཚན་བསྟོད་ཀྱི་ཆེད་དུ་ཕུལ་གྱི་འདུག། ནོར་གླིང་གི་ཤིང་བརྐོས་དགེ་ཆེ་ཚེ་འདས་ཆོས་ཕུན་ཚོགས་ལགས་ཀྱི་ཤུལ་ལུས་ནང་མིའི་ཆེད་དུ་ཟླ་བ་རེ་རེ་5500་5500་བྱས་རྗེས་66,000། དེ་བཞིན་998,000་ཕུལ་གྱི་འདུག་ཟེར་འདི་ཞུ་ཡ་ཡིན། དེ་ནས་དཔྱ་དེབ་ཆག་ཡང་ཕར་འགྱངས་བྱེད་དགོས་ཀྱི་འདུག་གསུང་ཡ། ད་ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་གསུངས་སོང་། ད་འཛིན་སྐྱོང་གིས་འདི་ཞུས་པའི་རྗེས་ལ་ཡ། ཨ་ནི་འདི་ད་ལྟ་བཀའ་ཤག་བཀའ་བློན་རྣམ་པ་ཚོ་ལ་གོ་བསྡུར་ཞུས་པ་ཡིན། ཟླ་བ་དྲུག་ཕར་འགྱངས་བྱེད་ཡ་འདི་བཀའ་བློན་རྣམ་པ་ཚོ་གི་འདོད་པ་ཡོད་ཅེས་གསུང་གི་འདུག། འདི་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མོས་མཐུན་ཡོད་པ་ཡིན་ན། ང་ཚོ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཅིག་འཁྱེར་ཡོང་ཆོག་པ་བྱས། ཟླ་བ་དྲུག་ཞིག་ད་ད་ལྟ་ལས་རིམ་འདི་འགྲོ་བསྡད་ཀྱི་ཡོད་དུས་ཁོ་རྒྱུན་འཁྱོངས་ཡག་གི་ཆེད་དུ། ད་ཡང་མ་འོངས་པ་མཚམས་གཅིག་ཆད་ཡང་ཡང་བསྐྱར་བཀའ་འཁྲོལ་ཅིག་ཞུ་དགོས་ཀྱི་ཡོད་ན་ཡང་གྲོས་ཚོགས་བཀའ་འཁྲོལ་ཡང་བསྐྱར་ཞུ་བསྡད་དགོས་ཀྱི་ཡོད་དུས། ཟླ་བ་དྲུག་ཅིག་ཕར་འགྱངས་བྱས། ད་གྲངས་ཀ་རང་ལ་བལྟས་ནས་མི་འབོར་ཏོག་ཙམ་མང་ང་ད་དུང་ཁྱབ་བསྒྲགས་བྱས་བྱས་ཡང་མཉམ་ཞུགས་བྱེད་མཁན་རག་གི་འདུག་མི་འདུག་དེ་ཅིག་བལྟས་པ་ཡིན་ན་བསམ་བསམ་འདྲ་ཅིག། འདི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་འདྲ་ཅིག་འཁྱེར་ཡོང་ཆོག་པ་བྱས་བྱས་ནས་ཞུ་ཡ་དེ་ཡིན། དེ་ནས་སྤྱི་ཚོགས་ཡར་རྒྱས་ལ་ཡ་ད་ང་ཚོ་སྔོན་རྩིས་ཀྱི་བརྒྱ་ཆ་70་ཅིག་འདུག་འགྲོ་གི་འདུག་གསུང་ཡ་དེ། གཅིག་དེ་ངས་ཁ་སང་ཞུས་པ་ཡིན། ད་ལྟ་གཞིས་སྤོའི་ལས་གཞི་གི་དངུལ་འབོར་དེ་ཏོག་ཙམ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་སྤྱི་ཚོགས་ཡར་རྒྱས་སྒང་ལ་ཡ་དངུལ་འབོར་དེ་ཏོག་ཙམ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཡང་རྒྱུན་ལྡན་གྱི་སྤྱི་བཏང་གི་ད་ཁོ་སྤྱི་ཚོགས་ཡར་རྒྱས་ལ་དངུལ་མང་ང་འགྲོ་གི་ཡོད་རེད། ཡིན་ནའི་རྒྱུན་ལྡན་དང་བསྡུར་བ་ཡིན་ན་ད་ལྟ་ལོ་ཁ་ཤས་ཅིག་ཨ་ནི་སྤྱི་ཚོགས་ཡར་རྒྱས་དེ་མང་ང་འགྲོ་གི་རེད། ཁ་སང་གཞིས་སྤོའི་ལས་གཞི་གི་དངུལ་འབོར་དེ་ཏོག་ཙམ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། འདུག་སེ་རེད་བྱས་ནས་ཞུ་ཡ་དང་། ད་ད་གིན་ཞུས་ཟིན་པ་ཡིན། ད་གང་ལྟར་ཨར་ལས་འཛུགས་སྐྲུན་གྱི་ལས་ཀ་འདི་ཚོ་ད་ལྟའི་བཀའ་ཤག་གི་བསམ་བློ་བཏང་སྟངས་འདི་འབྱུང་འགྱུར་ད་ང་ཚོ་དུས་ཡུན་ད་ལོ་2་མ་གཏོགས་ལྷག་ཡོད་མ་རེད། ཡིན་ནའི་འབྱུང་འགྱུར་ལོ་གསུམ་བཞིའི་ནང་ལོགས་ལ་ཨ་ནི་མི་མང་གི་དགོས་མཁོ་འདི་ག་དེ་ཁང་པ་རྒྱབ་ཡ་ཡིན་ན་རེད། སྤྱི་ཁང་རྒྱབ་ཡ་ཡིན་ན་རེད། ལམ་ཁ་རྒྱག་ཡ་ཡིན་ན་རེད། ག་རེ་རྒྱབ་ཡ་ཡིན་ན་རེད། དེ་ཚོ་ཕྲན་ཁ་དེ་ད་དེང་སང་འགྲན་བསྡུར་འདྲ་བོ་ཆགས་ཡོང་གི་འདུག་བ། གྲོང་སྡེ་གཅིག་ལ་ལམ་ཁ་ཡག་པོ་བརྒྱབ་ཡོད་ན་ད་གྲོང་སྡེ་གཞན་པ་དེ་ད་ག་རང་རྒྱབ་དགོས་ཡོད་ཟེར་བྱས། འདི་སྤྱི་ཁང་ཡོད་པ་ཡིན་ནའི་ཡང་འདི་ཆུང་དྲགས་ཤག་ཟེར་ཡ་དང་། ད་དེ་འདྲའི་འགྲན་བསྡུར་གྱི་རྣམ་པ་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་གང་ལྟར་རྒྱས་སྤྲོས་མ་ཡིན་པའི་ཐོག་ནས་མི་མང་གི་དགོས་མཁོ་དང་འཚམ་པའི་གི་ད་རོགས་བྱེད་དགོས་ས་དེ་ག་དེ་ལ་མ་བྱས་པ་ཡིན་ན་ནི་ཡང་མི་མང་གི་བདེ་སྡུག་དགོས་མཁོ་རེད། དེ་ཡིན་དུས་དེ་ཚོ་ལ་ཞུ་དགོས་བྱེད་ཀྱི་འདུག་ཨ་ནི་རྒྱས་སྤྲོས་ཀྱི་རྣམ་པ་མ་ཡིན་པའི་ཐོག་ནས་ད་སྤྱི་པའི་གི་རེད་ཤག་མང་ཆེ་བ་དེ་སྤྱི་པའི་གི་ང་ཚོ་ལས་ཁུངས་ཡིན་ན་རེད། ལས་ཤག་ཡིན་ན་རེད། ཡང་ལོ་མང་པོ་བཟོ་བཅོས་བྱས་མེད་པ་དང་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་ཡོད་དུས། ད་གསར་རྒྱག་གི་ལས་གཞི་འདི་ལོ་གསུམ་བཞི་ཐ་མང་ན་ལྔ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ང་ཚོ་ཕལ་ཆེར་འགྲིག་འགྲོ་གི་རེད་བསམ་གྱི་འདུག་ངས་ཁ་སང་ཞུས་པ་ནང་བཞིན་དེང་སང་ང་ཚོ་རྩྭ་ཁང་ཁང་པ་རྒྱག་གི་ཡོད་མ་རེད། འདམ་བག་ཁང་པ་རྒྱག་གི་ཡོད་མ་རེད། རྡོ་དང་སི་མེན་གྱི་རྒྱག་གི་ཡོད་དུས་ཙམ་པ་ལ་ལོ་མང་པོ་འདང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་བྱས། ད་དེ་ནས་ཤུགས་རྒྱག་ཡ་འདི་ཁང་པ་བརྒྱབ་ཚར་བ་འདི་ག་འདི་བདག་པོ་རྒྱག་ཡ་ལ། རྩི་བཏང་ཡ་ཡིན་ན་རེད། བཟོ་བཅོས་རྒྱག་ཡ་ཡིན་ན་ཆང་ཆུང་བྱེད་ཡ་ཡིན་ན་རེད། འདི་ག་འདི་ཁོ་ལོ་བཞི་བཞི་མཚམས་ནས་རྩི་བཏང་དགོས་ཀྱི་ཡོད་ན། ལྔ་ལྔ་མཚམས་ནས་རྩི་བཏང་དགོས་ཀྱི་ཡོད་ན། འདི་སྐོར་ར་བརྒྱབ་བྱས་ཏག་ཏག་ཅིག་རྩི་མ་བཏང་གི་སྔོན་ནས་བཟོ་བཅོས་རྒྱག་དགོས་ཡ་ཆུང་ཆུང་ཆང་ཆུང་ངུ་ཚོ་ཡོད་ནས་བརྒྱབ་བྱས། ཁང་པ་བདག་པོ་ཡག་པོ་བརྒྱབ་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཁང་པ་གནས་ཐུབ་ཀྱི་རེད་བ། ད་ཁང་པ་རྒྱག་ཡས་མང་པོ་ཞེ་པོ་ཞིག་བརྒྱབ། ཨ་ནི་བེད་སྤྱོད་ཡོད་ལ་མེད་ལ་གི་གནས་སྟངས་ཀྱི་ཐོག་ནས་བདག་པོ་བརྒྱབ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་ཚར་བ་བྱས། ཨ་ནི་འདི་ཕན་ཐོགས་མེད་པའི་གི་གནས་སྟངས་ཤིག་སྒང་ལ་འགྱུར་འགྲོ་ཡས་ཀྱི་ཉེན་ཁ་འདི་ཡོད་དུས་ལྷན་ཁང་སོ་སོ་སོ་ལས་མངགས་བཞག་ཡོད། རྩི་བཏང་ཡ་ཚོ་ཚང་མ་ལོ་དུས་ཚོད་དུས་ཚོད་ཏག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 ་ཁང་པ་བདག་གཅེས་བྱེད་ཡ་ཚོ་ཏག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 ་བྱས་ནས་བྱེད་དགོས་ཀྱི་རེད། སྔོན་རྩིས་དེ་ནང་བཞིན་བྱས་ནས་ཞུ་དགོས་ཀྱི་རེད་བྱས་ནས་འདི་ཞུ་བཞག་ཡོད། དེ་ནས། དེ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡ་དེ་གས་ད་ག་རང་རེད། ད་གང་ལྟར་མ་གིའི་མཐུན་རྐྱེན་ཡོད་བསྡད་པ་དེ་ཁོ་བེད་སྤྱོད་ཚད་དང་ལྡན་པ་ག་འདྲ་ཞིག་བཏང་དགོས་ཀྱི་ཡོད་མེད། ད་ལོ་གཅིག་ནང་ལ་ཉི་མ་10་ཙམ་མ་གཏོགས་ཚོགས་ཁང་ཆེན་པོ་ཞིག་བརྒྱབ། ལོ་གཅིག་ནང་ལ་ཉི་མ་10་ཙམ་མ་གཏོགས་ཅིག་གི་བེད་སྤྱོད་མེད་པ་ཡིན་ན། ཨ་ནི་ཁོ་དངུལ་བེད་སྤྱོད་འགྲོ་སོང་བཏང་བ་དང་བེད་སྤྱོད་ཚད་ལྡན་ཅིག་མ་ཡོང་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། འདི་ཡང་དམ་པོ་ཞེ་དྲག་མ་བྱས་པ་བྱས། གཞན་པ་ལ་གཡར་དགོས་ཀྱི་ཡོད་ན་གཡར། ཁང་གླ་ཏོག་ཙམ་ལེན་དགོས་ཀྱི་ཡོད་ན་ཆེན་པོ་ཞེ་དྲག་མེད་པ་བྱས། ཆུང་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 ལེན་བྱས། ཡང་ཁོ་འགྲོ་སོང་བཏང་ཡ་ལ་ཕན་ཐོགས་ཡ་ཅིག་དེ་འདྲའི་འདྲ་བོ་ཅིག་བྱེད་ཡ་ཡོད་པ་ཡིན་ན། སྤྱི་པའི་ཁང་པ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་གྲོས་ཚོགས་ཀྱི་ཚོགས་ཁང་ཡིན་པ་ཡིན་ན། དཔེར་ན་རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ཚོགས་ཁང་བེད་སྤྱོད་བཏང་ཡ་གི་ཁྲིམས་ཡིག་ཡོད་རེད། དེ་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཡོད་ན་མ་གཏོགས་ཅིག་གིས་གཞན་པ་བྱེད་ཆོག་གི་ཡོད་མ་རེད། ཡང་ས་གནས་ལ་ཁ་ཤས་ཀྱིས་དབུས་ནང་བཞིན་བྱས་བྱས། ས་གནས་འཐུས་ཚོགས་ཀྱི་ཁང་པ་དེ་ལོ་གང་ཚང་ཚོགས་འདུ་ཚོགས་དུས་ཙམ་པ་གཉིས་དེ་མ་གཏོགས་ཅིག་གིས་སྒོ་རྒྱག་ཡ་གི་གནས་སྟངས་དེ་འདྲ་ཡོད་ཡིན་ན། ཁང་པ་ཚོ་གཞན་པ་ལ་བེད་སྤྱོད་བཏང་ན་ཡག་ག་ཡོང་གི་རེད་བ། དཔེ་མཛོད་ཀྱི་ངོ་བོ་ཐོག་ནས་ཡིན་ནའི་རེད། གཞོན་སྐྱེས་ཚོ་འཛོམས་ས་འདྲ་བོ་ཡིན་ནའི་རེད། ག་རེ་ཡིན་ནའི་ད་བེད་སྤྱོད་བཏང་ཡ། ཁང་པ་ག་ཚོད་བེད་སྤྱོད་མང་ང་བཏང་ཐུབ་པ་ཡིན་ནའི་དེ་ག་ཞིག་གི་དགེ་མཚན་ཆེ་ཡ་ཅིག་ཡོད་པ་དེ་མོས་མཐུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་ཡིན། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་74། སྐྱིད་འབུམ་57492་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་69། 3033500། ཚེ་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་69། 3033500་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་འབྱོར་བུད་མེད་བདེ་དོན་ལྷན་ཚོགས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བུད་མེད་བདེ་དོན་ལྷན་ཚོགས་ཀྱི་ཟུར་བཀོལ་གྱི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་13་དང་829,147། ཚེ་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་བུད་མེད་བདེ་དོན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་བདེ་དོན་ལྷན་ཚོགས་ཟུར་བཀོལ་འདི་ནང་ལ་1-4་སྤྱི་ཚོགས་བདེ་དོན་ལས་གཞི་གི་ཀ་འདི་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་འདི་ནང་ལ་2022 23་དང་24་ལ་འབུམ་གཅིག་དང་ཕྱེད་ཀ་ཅིག་འགྲོ་སོང་དེ་སོང་ཤག་ད་ག་ནང་བཞིན་བཀའ་འཁྲོལ་ད་ལྟ་རང་ཞུ་གི་འདུག་འདི་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་འདི་གང་དང་གང་སྤེལ་བ་རེད། དེ་སྔ་འདི་གཞིར་བཟུང་ཨ་ནི་ད་ལྟ་བཀའ་འཁྲོལ་ཞུ་ཡས་དེ་ལ་ཨ་ནི་སོ་སོ་ལྟ་གི་ཡིན་ཞུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་འདི་སྐོར་དེ་ཞུས་པ་ཡིན་བསམ་ཞིང་། གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་ཟེར་ཡ་དེ་དེབ་སྔོན་པོའི་ལས་གཞི་དེ་ རེད། ཨ་ནི་ད་ལྟ་དེབ་སྔོན་པོ་པར་རྒྱག་ཡ་དང་དེ་ཚོའི་གི་འགྲོ་གྲོན་གྱི་ཆེད་དུ་རེད་ཟེར་ཞུ་ཡ་ཡིན། དེབ་སྔོན་པོ་གི་ད་ལྟ་བོད་པ་མ་ཡིན་པའི་གི་རོགས་པ་བྱེད་ཡ་ཅིག་ཡོད་རེད་བ། འདི་ཨ་ནི་གཏན་འཇགས་མ་དངུལ་སྒང་ལ་བསྣན་འགྲོ་ཡ་གི་ལས་གཞི་དེ་རེད་ཟེར་ཞུ་ཡ་ཡིན། དཔལ་འབྱོར་བོད་མིའི་བདེ་དོན་ལྷན་ཚོགས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་13,90147་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་599855། སྔོན་རྩིས་ཚོད་དཔག་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིད་ཆེས་དགེ་རྩ་གི་དེ་རྩིས་འགོ་ལས་འཆར་མེད་པའི་རྩིས་འགོ་ནང་གསེས་གཉིས་པ་ལས་འཆར་མེད་པའི་འགྲོ་གྲོན་ཨ་ནི་འབབ་གྲོན་གཞན་ཨ་ནི་དེ་གི་ཟུར་འཛར་དོན་དག་ཟུར་འཛར་གསུམ་པ་དེའི་ནང་ལ་ནང་གསེས་བདུན་པ་དེ་ལ་སྦེང་ལོར་ནེ་ལ་མང་ག་ལ་ཡང་འགྲོ་གྲོན་ཟེར་ཡ་ཅིག་འདུག་དེ་ཡིན་དུས་ཨ་ནི་སྦེང་ལོར་ནེ་ལ་མང་ག་ལ་གི་གནས་སྟངས་དེ་ད་ལྟ་ག་འདྲ་འདྲ་བ་ཞིག་ཆགས་བསྡད་ཡོད་ན་ཟེར་དེ་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནེ་ལ་མང་ག་ལ་གི་ས་ཆ་དེ་སྐོར་ལ་ཁ་སང་ཉེ་ཆར་རང་ཡང་བསྐྱར་བཀའ་ཤག་ནང་ལ་ང་ཚོ་བཀའ་མོལ་བྱུང་བ་རེད། ད་ཕ་གི་ལ་ས་ཆ་ཨེ་ཀར་4་དང་ཕྱེད་ཀ་ལྷག་ཞིག་ཡོད་རེད། ད་འདི་མང་པོ་ཅིག་མ་ཕྱིན་པ་ཡོད་མ་རེད། སྔས་མ་ནས་ཡིད་ཆེས་དགེ་རྩའི་མིང་ཐོག་ནས་བྱས་རྗེས་ད་ལྟ་བར་དུ་ང་ཚོ་བདག་པོ་རྒྱག་ཐུབ་པའི་ས་ཆ་གཅིག་དེ་འདི་རེད། ཨ་ནི་བར་ལམ་དེ་ལག་ཤེས་ཀྱི་སློབ་གྲྭ་བཙུགས། ད་དེ་ཁུངས་མ་འཁྱོལ་བ་བྱས། ད་ཁུངས་མ་འཁྱོལ་བ་ཟེར་བ་ཡིན་ན་གང་ལྟར་གནས་སྟངས་ག་རེའི་སྒོ་ནས་ཡིན་པ་ཡིན་ནའི་འདི་ད་ལྟ་མེད་པ་བྱས་བྱས་ཨ་ནི་ཁང་སྟོང་ས་སྟོང་འདུག་ཕྱིན་ལྷག་བསྡད་ཡོད་རེད། དེ་ལ་ཡང་མི་བཀྲུ་མཁན་ཅིག་བཞག་དགོས་ཀྱི་ཡོད་རེད། དེ་གཅིག་གི་འགྲོ་གྲོན་དེ་རེད་ཟེར་ནས་ཞུ་ཡ་དང་། ས་ཆ་ཁོ་རང་ད་ནེ་ལ་མང་ག་ལ་ལ་ཡོད་རེད། དེ་ཡིན་དུས་ཁ་སང་སྔས་མ་གྲོས་ཚོགས་ལ་ཅིག་ཞུ་བ་ཡིན་བསམ་སོང་། ད་ལྟ་སྦེང་ལོར་གྱི་གྲོང་ཁྱེར་ནས་ནེ་ལ་མང་ག་ལ་གི་ལམ་ཁ་འདི་ལ་ནང་ཁུལ་གྱི་རི་ལི་དེ་མཐུད་ཀྱི་ཡོད་རེད། མེ་ཊོ་དེ་མཐུད་ཀྱི་ཡོད་དུས་ཙམ་པ་ད་ནེ་ལ་མང་ག་ལ་སླེབས་གྲབས་བྱས་བསྡད་ཀྱི་འདུག་ཁ་སང་ད་ང་ཚོ་དེ་ནས་མར་སྦེ་ལ་ཀུ་པེ་ཡར་མར་འགྲོ་དུས་ཙམ་པ་དེའི་ལམ་ཁ་དེ་འགྲོ་བསྡད་ཀྱི་ཡོད་དུས། གལ་སྲིད་མེ་ཊོ་དེ་ནེ་ལ་མང་ག་ལ་བར་དུ་སླེབས་པ་ཡིན་ན་ཨ་ནི་ས་ཆ་གོང་ལ་ཏོག་ཙམ་ཁྱད་པར་འགྲོ་མི་ཡོང་བསམ་བྱས་ད་ལྟ་ང་ཚོ་འདི་སྒུག་བསྡད་ཡོད་རེད། གལ་སྲིད་ཡང་ས་ཆ་འདི་མ་འོངས་པ་ཚོང་སྒྱུར་བྱེད་དགོས་ཡ་འདྲ་བོ་དེ་ཡིན་པ་ཡིན་ན་ཁོ་བཀའ་འཁྲོལ་ཞུས་བྱས་ཞུ་ཡོང་གི་རེད། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཤག་སྐབས་16་པའི་དང་པོ་ཡར་སླེབས་པའི་སྐབས་ལ་ཨ་ནི་བཀའ་སློབ་ཅིག་ག་རེ་ཕེབས་ཡོད་རེད་ཟེར་ན། ལྡི་ལི་བོད་ཁང་ནང་བཞིན་བྱས་ནས་རྒྱ་གར་གྱི་གྲོང་ཁྱེར་ཆེ་བ་ཚོ་ནང་ལོགས་ལ་ཨ་ནི་ཅིག་གི་ནང་ཆོས་རང་ངོ་མ་ཡིན་པ་བྱས་བྱས་ཨ་ནི་དབུ་མ་དང་ཚད་མ་གཙོ་བོ་བཞག་ནས་ཨ་ནི་བོད་རིགས་མ་ཡིན་པ་ཚོ་ལ་ཡ་ཅིག་སློབ་ཁྲིད་བྱེད་ཡ་དེ་འདྲའི་གི་མཐུན་རྐྱེན་དེ་འདྲའི་སྦྱར་ཐུབ་པ་ཡིན་ན་ཡག་པོ་འདུག་བྱས་ནས་དེ་བཀའ་གནང་ཡོད་རེད། ད་འདི་སྒང་ལ་ད་ལྟ་ང་ཚོ་ལམ་སང་གོམ་པ་རྒྱབ་ཐུབ་ཡོད་མ་རེད། ག་རེ་ཟེར་ན་གྲོང་ཁྱེར་ཆེན་པོ་དེ་འདྲའི་ནང་ལ་ས་ཆ་ཉོ་དགོས་ན་ས་ཆ་དཔེ་གོང་ཆེན་པོ་དང་། ད་ལྟ་བར་དུ་ཚོང་པ་ཆེན་པོ་ཚོ་ལ་འབྲེལ་བ་བྱེད་ཡ་དེ་འདྲ་བྱུང་མ་སོང་། མངའ་སྡེ་གཞུང་ལ་ཞུས་པ་ཡིན་ན་ནི་ས་ཆ་གཅིག་རག་ཡ་ལོ་མང་པོ་འགོར་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཐབས་ཤེས་གཅིག་འདི་སྦེང་ལོར་ཁུལ་ལ་གལ་སྲིད་ས་ཆ་འདི་ད་ལྟ་སྐུ་མདུན་གྱི་མཚན་ཐོག་ལ་ཡོད་རེད། དེ་ཐེབས་རྩའི་གི་མཚན་ཐོག་ལ་ཡོད་རེད། དེ་ཡིན་དུས་དེ་གལ་སྲིད་ཚོང་སྒྱུར་བྱས་བྱས་ཡང་དངུལ་ཏོག་ཙམ་ཡོང་གི་ཡོད་ན་དེ་འདྲའི་གི་ཡང་བསྟི་གནས་ཅིག་བཙུགས་ཡ་ལ་ཐུགས་སྨོན་གསོས་ས་རེད་མ་རེད། ད་དེ་ཚོ་ད་ལྟ་གྲོས་གཞི་གི་ངོ་བོ་ཐོག་ལ་རེད་མ་གཏོགས་ཡང་ཐག་ཆོད་པ་དེ་འདྲ་གང་ཡང་མེད། བཀའ་ཤག་ནང་ལོགས་ལ་ང་ཚོ་བཀའ་མོལ་དེ་འདྲ་བྱུང་སོང་། ད་ལྟའི་གནས་སྟངས་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་མེ་ཊོ་དེ་ཕར་མཐུད་ཚར་བ་ཡིན་ན་ཨ་ནི་ང་ཚོ་ཐག་གཅོད་ཞིག་བྱེད་དགོས་བསམ། ཨ་ནི་ས་ཆའི་གི་གནས་སྟངས་དང་ཡིག་ཆ་དང་དེ་གའི་ཚང་མ་ལ་ང་ཚོ་རྒྱུས་ལོན་བྱས་ཚར་བ་ཡིན་ཞེས་ཞུ་བ་ཡིན། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་ཟུར་བཀོལ་བསྡོམས་ཏེ་ས་ཡ་5,99855་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་369,202,975། སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འདི་ནང་རྩིས་འགོ་ག་པ་འདི་1.4་སྤྱི་ཚོགས་བདེ་དོན་ལས་གཞི་གི་འདི་ནང་ག་པ་འདི་ དང་བླངས་དཔྱ་དངུལ་དྲ་རྒྱའི་བརྒྱུད་འབུལ་རྒྱུའི་ལས་གཞི་ལབ་ཡ་དེ་ནང་ལ་2023་24་ལས་ད་ལྟ་དངུལ་འབོར་དེ་མར་ཆག་ཤག་སྤྱིར་བཏང་ཨ་ནི་ང་ཚོ་ག་ལབ་དགོས་རེད། དེ་དྲ་རྒྱའི་བརྒྱུད་ལ་འགྲོ་ཡ་དེ་ད་ཡར་རྒྱས་བཏང་ཡ་གི་དེ་བཀའ་མོལ་འདྲ་བོ་ཅིག་གསུངས་སོང་བསམ་སོང་། དཔལ་འབྱོར་བཀའ་བློན་ཐོག་ནས། ད་ཡང་ནི་དེ་དངུལ་འབོར་དེ་མར་ཉུང་རུ་འགྲོ་ཤག་ཡང་དེ་ལས་གཞི་དེ་ཡང་དེ་མུ་མཐུད་ཡ་མེད་པ་རེད་པས། ཡང་དེ་སྔ་ཡོད་བསྡད་རྒྱུ་དེ་གི་ག་རེ་ཞུ་དགོས་རེད། ད་དེ་ལས་གཞི་ཏག་ཏག་མ་འགྲོ་བའི་ཐོག་ནས་ཡང་ལས་གཞི་མཇུག་སྐྱེལ་ཡ་འདྲ་བོ་ཅིག་ཆེད་དུ་བཞག་རེད་པས། དེ་དངུལ་འབོར་དེ་ཉུང་འགྲོ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་འདི་འདུག་བོད་མིའི་ཆ་པ་འདི། བོད་མིའི་ཆེད་ལས་དང་བླངས་ཞབས་ཞུའི་ལས་གཞི་ལབ་དེ། འདིའི་ནང་ལ་ཡང་དངུལ་འབོར་དེ་མར་ཉུང་འགྲོ་ཤག་ཨ་ནི་དང་བླངས་བྱེད་མཁན་དེ་ཚོ་ཡང་ཅིག་ཚད་གཞི་འདྲ་བོ་ཅིག་མར་ཉུང་རུ་བཏང་པ་རེད་པས། ཨ་ནི་ཚོད་དཔག་འདི་བསྣམས་ཕེབས་ཡ་འདི་གི་ཡང་ད་ལྟ་ནས་ཅིག་འཛུལ་ཞུགས་བྱེད་མཁན་དེ་ཚོ་ལ་བལྟས་བྱས་ཚོད་དཔག་བཞག་པ་རེད་པས། དངུལ་འབོར་འདི་མར་ཉུང་འགྲོ་དགོས་ཡ་དེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་བླངས་དཔྱ་དངུལ་གྱི་མཉེན་ཆས་འདི་ལ་ཡང་ལེགས་བཅོས་ཅིག་བྱེད་ཡག་གི་བསམ་བློ་ཞིག་འཁོར་བ་རེད། ཁ་སང་སྔོན་མ་མཉེན་ཆས་བཟོས་ཡོད་པ་འདི་ལ་སྤྱི་བཏང་གི་ད་ལྟ་ཨ་རི་དང་ཊོ་རོན་ཊོ་དང་ནིའུ་ཡོག་བྱས། དེ་ནས་ཕལ་ཆེར་སོལ་ལེག་སི་ཊི་དེ་གང་མཉམ་ཡོད་བསམ་ཞིང་དེ་འདྲ་ཞིག་ནང་ལ་ད་ལྟ་དངོས་སུ་ལག་བསྟར་བྱེད་བཞིན་པ་དང་། ད་གྲོས་ཚོགས་འདི་ཚར་བའི་རྗེས་ལ་ཟླ་བ་གཅིག་གཉིས་ནང་ང་ཚོ་གོ་བསྡུར་བྱས་བྱས་རྒྱལ་སྤྱིའི་ནང་ལོགས་ལ་ལག་བསྟར་བྱེད་ཐུབ་ཡ་གི་གོ་སྐབས་ཅིག་ཕུལ་བཞག་ན་བསམ་སོང་། ཁ་ཤས་ཐག་རིང་པོ་ཞེ་པོ་བྱས། ཡང་བོད་རིགས་ཚོགས་པ་མེད་ས་དང་དེ་འདྲའི་ཡོད་མཁན་ཚོ་ལ་ཕན་ཐོགས་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད། ཡིན་ནའི་མཉེན་ཆས་ཁོ་རང་དང་པོ་བཟོ་དུས་ཙམ་པ་ལ་ང་ཚོ་ཁང་པ་དང་སྒོ་དང་ད་ཁང་པ་བཟོ་བ་དང་གཅིག་པ་རེད་བ། ཁང་པ་རྒྱག་པ་དང་གཅིག་པ་རེད། དེ་དུས་སྒོ་ག་ཚོད་བཏོན་དགོས་འདུག་སྒེའུ་ཁུང་ག་ཚོད་བཏོན་དགོས་འདུག་ཅ་ལག་བཞག་ས་ག་པར་བཞག་དགོས་འདུག་དེ་ཚོ་ཕར་ཚུར་སྒྲིག་པའི་སྐབས་དེ་ལ་ཏོག་ཙམ་ཅིག་ད་དུང་སྣོན་པ་གཅིག་གཉིས་ཤིག་བརྒྱབ་ཐུབ་ཡོད་ན། དཔེར་ན། དྲ་ཐོག་ནས་སྤྲད་དུས་ཙམ་པ་ལ་ད་དཔལ་འབྱོར་ལས་ཁུངས་ཡིན་ན་རེད། དོན་གཅོད་སོ་སོ་ཡིན་ན་ཁ་ཐུག་སླེབས་འགྲོ་གི་རེད་བ། ས་གནས་བོད་རིགས་ཚོགས་པ་འདི་གིས་མི་འདི་གིས་དྲ་ཐོག་ནས་སྤྲད་ཚར་ཡོད་མེད་ཧ་གོ་གི་མི་འདུག་བ། ད་མི་འདི་གི་ལག་ཁར་འགྲོ་ན་མ་གཏོགས་ངས་དྲ་ཐོག་ནས་ཕུལ་ཚར་ཡིན་ད། སྔོན་མ་ང་འདུག་བྱས་ནས་ག་རེ་ཟེར་རེད། སོ་སོ་རང་བསྐྱོད་བྱས་ཕུལ་གི་ཡོད། ད་ད་ལྟ་ངས་དྲ་ཐོག་ནས་ཕུལ་ཡོད་ཟེར་འདི་ནི་ཞུ་གི་མ་རེད་བ། དེ་ཡིན་དུས་གྲངས་ཐོ་འདི་ད་ཡ། དོན་གཅོད་ལས་ཁུངས་འདི་སླེབས། འདིའི་ལོ་མཇུག་འདི་ལ་དོན་གཅོད་ལས་ཁུངས་འདི་གིས་ད་ཁྱེད་རང་ཚོ་ས་གནས་ནས་དྲ་ཐོག་ཕུལ་མཁན་འདི་ག་ཞིག་བྱུང་སོང་ད་ལབ་ནས་མར་ཐོ་མ་བཏང་ན། ཨ་ནི་ས་གནས་ནས་དཔེར་ན་ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ང་ཚོ་ཕ་གིར་བཅར་བའི་སྐབས་ལ་ང་ཚོ་ས་གནས་ལ་མི་འདི་ག་ཞིག་ཡོད། དང་བླངས་དཔྱ་དངུལ་ཕུལ་མཁན་འདི་ག་ཞིག་ཡོད་ལབ་གྲངས་ཀ་འདི་ཡང་ཏག་ཏག་སྟོན་མ་ཐུབ་ཡ་གི་གནས་སྟངས་གཅིག་འདི་འདུག་གཉིས་པ་གཅིག་ཁ་སང་སྔོན་མ་ངས་གྲོས་ཚོགས་འདི་ནང་ལ་ཞུས་པ་ཡིན། ད་ཨ་རི་འདི་བ་ཡིན་ན་ང་ཚོ་ད་ལྟ་བོད་རིགས་ཚོགས་པ་ཚང་མ་ལོ་ཁེ་མེད་ཚོགས་པའི་ངོ་བོ་ཐོག་ནས་དེབ་སྐྱེལ་བྱས་བཞག་ཡོད་རེད། ཁེ་མེད་ཚོགས་པའི་དེབ་སྐྱེལ་བྱས་བཞག་ཡོད་དུས། དང་བླངས་དཔྱ་དངུལ་གྱི་དངུལ་འདི་ཁོང་ཚོ་ཡོང་འབབ་ཀྱི་བྱས། དེ་ནས་ཡང་དོན་གཅོད་ལས་ཁུངས་ལ་ཡར་ཕུལ་དགོས་ཀྱི་ཡོད་དུས་འདི་ཁོང་ཚོས་རོགས་སྐྱོར་བྱས་པའི་གི་ངོ་བོ་ཐོག་ནས་བཏོན་ཡོང་དུས། ཨ་ནི་ཡང་ཁྲལ་གྱི་ཆག་ཡང་དེ་འདྲའི་ཡོང་ཡ་གི་ཁེ་ཕན་དེ་འདྲ་ཡོད་པ་འདྲ། དེ་སྔོན་མ་པོར་ཊ་ལེན་ཌ་དེ་འདྲ་གསུངས་སོང་། དེ་ཡིན་དུས་ཙམ་པ་དེ་འདྲའི་གི་ལམ་ཁ་དེ་ང་ཚོ་བཟོ་ཐུབ་མི་འདུག་ད་དེ་འདྲའི་བཅོས་ཡ་འདྲ་བོ་ཅིག་ཐབས་ཤེས་ཡོད་ན་ཟེར་ནས། ད་འདི་ངས་ཁ་སང་ཞུ་བསྡད་ཡ་འདི་རེད། ད་ང་རང་ཚོ་མཉེན་ཆས་ག་རེ་བཟོ་གི་ཡོད་ན་བོད་པ་རང་གིས་བཟོ་ཐུབ་པ་ཡིན་ན་གཞུག་མ་བོད་པ་དེ་ཅིག་བཟོ་བཅོས་རྒྱག་དགོས་ན་སྐད་བཏང་ཆོག་ཆོག་འདྲ་བོ་ཅིག་ཡོད་རེད་བ། ད་ད་ལྟ་འདིའི་མཉེན་ཆས་འདི་ང་ཚོ་མུམ་བྷའི་ནས་བཟོས་ཤག་དེ་བྱེད་དུས་ད་སྔོན་མ་མཉེན་ཆས་བཟོ་མཁན་འདི་ལ་འབྲེལ་བ་བྱེད་ག་འགྲོ་དུས་ཡང་གོང་ཆེན་པོ་ཞེ་པོ་ལབ་ཡ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་འདི་ལ་མཉེན་ཆས་འདི་ལ་འགྱུར་བ་གཏང་དགོས་ཀྱི་ཡོད་ན་འབུམ་གསུམ་དང་ཁྲི་བདུན་ཞིག་གི་ནང་ལོགས་ལ་ཡ་ཅིག་བོད་པ་ཅིག་གིས་བྱེད་ཐུབ་ཀྱི་འདུག་ག་རེ་ཟེར་ན་སྔོན་མ་བཟོ་མཁན་འདི་གི་པཱས་ཝོར་ཚང་མ་ཉར་བསྡད་ཡོད་རེད་བ། དེ་ཚུར་མ་སྤྲད་པ་ཡིན་ན་ཨ་ནི་ཚང་མ་བཟོ་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ལྟ་དངུལ་འབོར་འདི་བཞག་བཞག་པ་རེད། མཉེན་ཆས་འདི་ཡར་རྒྱས་བཏང་ཡ་ལ་བཞག་བཞག་ཡོད་རེད། འདི་བཏང་དགོས་ཐུག་མ་ཐུག་འདི་ང་ཚོ་བཟོ་ཐུབ་ཀྱི་འདུག་མི་འདུག་ལྟ་ཡ་ཅིག་རེད་ཟེར་ནས་ཞུ་ཡ་ཡིན། གཞན་པ་འདི་དང་བླངས་ཁྱད་ལས་ཞབས་ཞུ་བ་འདི་ད་སྔོན་མ་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། ཐོག་མར་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་ལ། དེའི་ལས་དོན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་གང་ལ་དམིགས་པ་དེ་ག་རང་ཆེད་དུ་ཡོང་གི་མི་འདུག་བྱས་བྱས་ང་ཚོས་ཐག་གཅོད་ཅིག་བྱས་པ་རེད་དེ། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ད་དེ་མུ་མཐུད་དགོས་ཀྱི་འདུག་བྱས་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོས་སྐབས་དེ་དུས་ཞུས་ཡོད། ད་ལོ་རྗེས་མ་དང་བླངས་ཐོན་མཁན་ཚོ་ཡིན་ན་ད་ལྟ་ནས་ཐོ་སྤྲད་པ་ཡིན་ན་ཨ་ནི་ང་ཚོ་ལོ་རྗེས་མ་ག་ཚོད་ཡོང་གི་ཡོད་མེད་ཧ་གོ་གི་རེད། དེ་ལ་དཔག་པའི་གི་ཨ་ནི་མི་རེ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 ་ལ་ཡ་ད་ལྟ་ད་ལག་དངུལ་ཟེར་ནའི་རེད། ཁང་གླ་དོད་ཟེར་ནའི་རེད། སྒོར་མོ་6000་6000་སྤྲད་བསྡད་ཀྱི་ཡོད་པ་འདི་ཚད་ག་ཚོད་ཆགས་ཀྱི་ཡོད་མེད་འདི་ལ་གཞི་བཞག་བྱས་ད་ལྟ་འགྲོ་བ་རེད། ད་ད་ལྟ་འདི་ཡང་ལོ་རྗེས་མའི་ལ་ཡོང་མཁན་འདི་གས་འདི་སྤྱི་ཟླ་4་པའི་ཚེས་1་ནས་ཡོང་མཁན་གྱི་གྲངས་ཐོ་ཆ་ཚང་ཅིག་ཡོད་མེད་ད་ལྟ་ངས་ཤེས་མ་སོང་། དེ་ཡིན་དུས་ད་ལྟ་དངུལ་འབོར་འདི་ད་ད་ལྟ་ཡོད་བསྡད་པ་འདི་19་འདུག་ད་ལོ་ལོ་ལ་ཆ་བཞག་གི་ཡིན་ན། དེའི་ནང་ལོགས་ནས་ཕྱི་རྒྱལ་ནས་གཅིག་མ་གཏོགས་ཡོད་མ་རེད། གཞན་པ་ཚང་མ་ལོ་རྒྱ་གར་ནས་རེད་ཤག་ད་མ་འོངས་པ་ཕྱི་རྒྱལ་ནས་བོད་པ་དེ་ག་དེ་མཉམ་ཞུགས་བྱེད་ཡག་གི་ཆེད་དུ་ཡང་ང་ཚོ་ཁྱབ་བསྒྲགས་ཏོག་ཙམ་ཅིག་དོན་གཅོད་ལས་ཁུངས་བརྒྱུད་ནས་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ད་བཏང་ཡ་ད་བོད་རིགས་ཚོགས་པ་ཚང་མ་ལ་བཏང་ཡོད་རེད་དེ། ཡིན་ནའི་ ད་དུང་ནན་ཏན་བྱས་བྱས་བཏང་བྱས་ཨ་ནི་ཅིག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ཡང་དེ་རྡ་རམ་ས་ལ་ཡོང་ཟླ་བ་དྲུག་གསུམ་ལས་ཀ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ངོ་ཤེས་ཡ་དང་ལས་བྱེད་ངོ་ཤེས་པ་ཆགས་ཡ་དང་ཁ་ཤས་ལ་ཡང་སོ་སོ་གི་མི་ཚེ་རོགས་པ་ཐུབ་ཡ་དང་ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་ཡོང་དུས་ཙམ་པ་ཕན་ཐོགས་ཅིག་ཡོང་གི་ཡོད་དུས་ད་ལྟ་དེ་མ་འོངས་པ་ལོ་རྗེས་མའི་བཀའ་སྤྱི་དེ་གྲངས་ཀ་ངེས་ཅན་ཅིག་གཏན་འཁེལ་ཡོད་རེད་མ་རེད་དེ་ངས་གྲོས་ཚོགས་དེ་མ་གྲོལ་སྔོན་ནས་བྱུང་བ་ཡིན་ན་ད་རིང་རང་ཞུ་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་ཅིག་ཡོད། སོ་ཙག་ད་ལྟ་ཤོག་གྲངས་209་འདིའི་ནང་ལ་རྩིས་འགོ་ཨང་གསུམ་པ་དེ་གཅིག་བྱས། ཨ་ནི་དེ་ནས་དང་པོ་འདི་སྒང་ལ་དྲི་བ་ཡིན། གསུམ་པ་འདིའི་ནང་ལ་ད་ལྟ་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལས་འཆར་ཟེར་ཏེ། ད་སྔོན་རྩིས་ལ་གཟིགས་པ་ཡིན་ན་ཡར་འཕར་འཕར་འགྲོ་རྒྱུ་འདྲ་ཞིག་འདུག་བ། དེ་ད་རྟགས་བཟང་པོ་འདྲ་ཞིག་རེད་བསམ་གྱི་འདུག་ད་ཡིན་ན་ངའི་དྲི་བ་འདི། འདིའི་ནང་ལ་ད་རྩུབ་སྤྱོད་ལབ་དུས་ཕོ་མོ་གི་རྩུབ་སྤྱོད། ཕོ་གིས་མོ་ལ་རྩུབ་སྤྱོད་ཡོང་སྲིད་པ་རེད། མོ་གིས་ཕོ་ལ་རྩུབ་སྤྱོད་ཡོང་སྲིད་པ་ཞིག་རེད་བསམ་གྱི་འདུག་ད་ཁོ་བསམ་བློ་གི་གནས་སྟངས་དང་མང་པོ་ཞིག་ཡོད་རེད་བ། ཨ་ནི་ཕྱི་རྒྱལ་བསྡད་མཁན་དེ་ཚོ་ཧ་གོ་གི་རེད་ད་དེ། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་རིགས་ལས་འཆར་འདི་ནང་ལ་ཡོད་ན་ད་ཁོ་ཕོ་མོ་འདྲ་མཉམ་བལྟ་བ་ཡིན་ན་ཨ་ནི་ཕོ་གིས་མོ་ལ་རྩུབ་སྤྱོད་བྱས་པ་དང་མོ་གིས་ཕོ་ལ་རྩུབ་སྤྱོད་བྱས་པ་གཉིས་ཀ་ཚུད་འགྲོ་གི་མེད་འགྲོ་བསམ་པ་ཅིག་རེད། དེ་ནས་ད་ལྟ་དང་པོ་འདི། བུད་མེད་ཟླ་མཚན་དང་འབྲེལ་བའི་གོ་རྟོགས་ལས་འཆར་དེ་མར་ཆག་བསྡད་འདུག་བ། དེ་ནི་ད་དཀའ་ངལ་ཉུང་རུ་ཕྱིན་པ་ཡིན་ན་ཡང་འགྲོ་གྲོན་གྱི་ཐོག་ནས་མར་ཉུང་རུ་ཕྱིན་པ་ཡིན་ན་ལས་འཆར་ཞེ་དྲག་སྤེལ་དགོས་ཀྱི་མེད་པ་འདྲ་ཆགས་པ་ཡིན་ན་ག་འདྲ་ཡིན་ན་ཞེས་ཞུས། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བུད་མེད་མིང་ཁོ་རང་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་རེད། དེ་ཡིན་དུས་ཙམ་པ་བུད་མེད་ལ་རྩུབ་སྤྱོད་ག་རེ་བྱུང་བ་དེའི་འགན་གཙོ་བོ་དེ་འཁྱེར་གྱི་ཡོད་རེད་ཅེས་ཞུ་ཡ་ཡིན། བུ་ལ་རྩུབ་སྤྱོད་བྱུང་བ་ཡིན་ན་ཨ་ནི་རྒྱ་གར་པུ་ལིས་ལ་ཞུ་ས་ལམ་ཁ་དེ་ཡོད་པ་རེད་ཅེས་ནས་དེ་ཞུ་དགོས། ད་བུད་མེད་ལ་རྩུབ་སྤྱོད་བྱུང་བ་ཡིན་ན་དེ་དཀའ་ངལ་ཆེ་བ་འཕྲད་ཀྱི་ཡོད་པའི་སོང་ཙང་དེ་ལ་ཡང་ཕན་ཐོགས་ཡོང་ཡ་གི་ཆེད་དུ་འདི་བྱེད་ཀྱི་ཡོད་རེད། དེ་ནས་ད་ལྟ་རྩིས་འགོ་གཞན་པ་འདི་ལ་ལས་འཆར་ད་ལས་འཆར་ཆ་བགོས་བྱས་ནས་འགྲོ་གི་ཡོད་རེད། ད་བུད་མེད་ནུས་སྟོབས་ཚན་པ་གི་ལོ་རེ་རེའི་ནང་ལ་ལས་འཆར་ཆ་བགོས་བྱེད་དུས་ད་ལོ་ལས་འཆར་ཆ་བགོས་ནང་ལོགས་ལ་ག་ཚོད་ས་ཆ་ག་བ་ག་བ་ལ་འགྲོ་དགོས་ཀྱི་ཡོད་མེད་དེ་ཚོའི་གི་རྩིས་སྐོར་བྱས་ཞུས་བཞག་པ་རེད། ལོ་གཅིག་ལ་ཏོག་ཙམ་མང་ང་ཡོང་སྲིད་ཀྱི་རེད། ལོ་གཅིག་ལ་ཏོག་ཙམ་ཉུང་ང་ཡོང་སྲིད་ཀྱི་རེད་ཞུ་ཡ་ཡིན། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ག་རེ་རྩིས་འགོ་ཐོག་ལ་སོང་ཡ་རེད་པས། ཆ་འདི་མ་འགྲོ་རེད། འདི་ཆ་བཅང་ཡ་འདི་དཔེ་གོམས་གཤིས་ཅིག་འདུག་སྟེ། དང་པོ་ནས་ཆ་བཅང་ཡ་ཡིན་ན་དང་པོ་ནས་བཅང་ན་ཡག་པོ་འདུག་ཨ་ནི་དེ་ནས་ཅིག་སོ་སོས་འོང་ཚོད་དཔག་ཅིག་བྱེད་ཐུབ་ཀྱི་འདུག་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས་གསུང་རོགས་གནང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་ད་ལྟ་མར་གསལ་བཤད་གནང་བའི་ཐོག་ནས་ད་ལྟ་སྤྱི་ཚོགས་བདེ་དོན་ལས་གཞི་1.4་གི་ཀ་ཁ་ག་པ་འདི་ནང་དང་ན་དང་ལ་འདི་ད་ལྟ་འདི་ཡོད་བ་ལ་ཁ་ས་དང་བླངས་ཞབས་ཞུ་བ་འདི་སྐོར་ལ། འདི་ཕྱི་རྒྱལ་རང་ལ་དམིགས་པ་འདྲ་བོ་ཅིག་གསུང་གི་འདུག་ལ། འདི་སྔོན་མ་འདི་ཡིན་འདི་རང་ཆགས་ཀྱི་འདུག་ངས་ག་རེ་ཞུ་རྒྱུ་ལབ་ན་རེད་བ། འདི་རྒྱ་གར་ནང་ནས་གི་ཡང་བོད་མི་སྒྲིག་འཛུགས་ལ་ཁ་འཐོར་འདི་ཚོ་གི་ཕལ་ཆེར་རྒྱ་གར་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་མཁྱེན་རྟོགས་འདི་གནད་འགག་རེད་བསམ་གྱི་འདུག་འདི་ལས་ཡང་ངོ་ཤེས་ཤིག་གནང་རོགས་གནང་ཞུ་ཡ་དང་། འདི་ནས་ང་པ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བྱེ་བྲག་པའི་ནུས་ཤུགས་གོང་སྤེལ་ལས་གཞི་ལབ་ཞིག་འདུག་བ་ལ། དབྱིན་ཇི་ནང་ལ་ག་ཚོད་ཤོག་གུ་ནང་ལ་Individual Development Plan ལབ་བཞག་འདི་གི་ངོ་བོ་འདི་ག་འདྲ་ར་ཅིག་ཡིན་ན། འདི་བཀའ་འདྲི་ཞུ་ཡ་ཅིག་ཡིན། ཐུགས་རྗེ་གནང་། ལགས་སོ། ལགས། ལན་འདེབས་བརྗོད་འདི་གསན་ན་ཡག་པོ་འདུག་བ། ད་གིན་དང་པོ་དེ་གསལ་པོ་ཞེ་པོ་གསུངས་སོང་། མི་ད་ལྟ་དང་བླངས་19་ཡོད། 19་ནང་ནས་གཅིག་ཕྱི་རྒྱལ་རེད། དེ་གཞན་པའི་ཚང་མ་རྒྱ་གར་རེད། མ་འོངས་པ་ཕྱི་རྒྱལ་ལ་ཡོང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་གསུངས་སོང་། དང་བླངས་དེ་རེད་བ། དང་བླངས་ མ་རེད། ངེད་ཀྱིས་ག་རེ་ཞུ་རྒྱུ་ལབ་ན་རེད་བ། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། འདི་རྒྱ་གར་འདི་གལ་ཆེན་པོ་རེད། ད་ལྟ་ཕྱི་རྒྱལ་ཕྱོགས་ཅིག་ལ་དམིགས་པའི་ཐོག་ནས་ཡང་19་འདི་ཚང་མ་18་ཚང་མ་རྒྱ་གར་རེད་ཤག་ལབ་དུས་ཡང་རྒྱ་གར་གྱི་འདི་ཚོ་ལ་ག་ལབ་དགོས་རེད། ཏོག་ཙམ་ཅིག་མ་དམིགས་པ་བཟོ་འདྲ་ཅིག་ཆགས་ཀྱི་འདུག་རྒྱ་གར་ལ་དམིགས་དགོས་རེད་བསམ་གྱི་ཡོད། ན་གཞོན་འདི་ཚོ་ལ། ལགས་ཐུགས་རྗེ་གནང་། ལགས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གལ་ཆེ་ཆུང་ད་གཉིས་ཀ་གལ་ཆེན་པོ་རེད། ཚང་མ་གལ་ཆེན་པོ་རེད། ཡིན་ནའི་རྒྱ་གར་ལ་ཡ་བོད་མིའི་སྒྲིག་འཛུགས་དང་དེ་ཚོར་འབྲེལ་བ་བྱེད་ཡ་དང་གོ་སྐབས་དེ་ཚོ་མང་ང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་ལ་ཡོད་མཁན་ཚོ་ཐག་རིང་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་གོ་སྐབས་ཏོག་ཙམ་མང་དུ་ལེན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་འདི་ཞུས་ཡིན་མ་གཏོགས། ད་ལྟ་ཡོད་བསྡད་ཡ་འདི་19་ནང་ལོགས་ནས་18་རྒྱ་གར་ནས་རེད་ཤག་གཅིག་ཕྱི་རྒྱལ་ནས་རེད། བར་ལམ་གཅིག་ནས་གཉིས་ཡོད་རེད། དང་བླངས་ ད་གཉིས་ནང་ནས་གཅིག་ཕར་ཕྱིན་ཚར་ནས་ད་ཁ་སང་ང་ཚོ་གྲངས་ཀ་བརྩི་བའི་སྐབས་དེ་རེད། ད་ད་ལྟ་སྐབས་ལ་ཡིན་པ་ཡིན་ན་ཕྱི་རྒྱལ་དེ་ཕར་ལོག་ཚར་ཡོད་པ་ཡོད། དེ་ཡིན་དུས་རྒྱ་གར་ནས་གཅིག་པུ་ཆགས་བསྡད་ཡོད་རེད། ད་གཉིས་ཀ་ནས་འདྲ་མཉམ་འདྲ་བོ་ཅིག་བྱུང་ཐུབ་པ་འདྲ་བོ་བྱས་ན་ཕྱོགས་གཅིག་ནས་མང་པོ་བྱས་ཕྱོགས་གཅིག་ནས་མང་པོ་མ་ཡིན་པ་བྱས་ནས་གང་ལ་དམིགས་པ་དེ་གཞི་བཟུང་བྱས་ནས་བྱུང་ཐུབ་ན་བྱས་ནས། འདི་ཞུས་པ་ཡིན། ད་ལྟ་ངས་རྩིས་འགོ་འདི་ལམ་སང་ཅིག་རྙེད་མ་སོང་། རྩིས་འགོ་འདི་ད་ལྟ་Individual Development Plan ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡ་ད་གལ་སྲིད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འབུམ་དྲུག་དང་ཁྲི་བརྒྱད་མ་གཏོགས་ཡོད་མ་རེད། དེའི་ནང་ལ་རྒྱབ་ལྗོངས་ཨང་ཀི་བདུན་པ་དེ། རྒྱབ་ལྗོངས་ཨང་ཀི་བདུན་པ་དེའི་ནང་ལོགས་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ད་སྲི་ཞུ་ལས་བྱེད་པ་བྱེ་བྲག་ད་ལྟ་དེ་ལས་ཀ་བྱེད་བཞིན་པ་བྱས། ཨ་ནི་ཡང་སོ་སོའི་གི་ད་ལྟ་ལས་ཀ་བྱེད་བཞིན་པའི་སྒང་ལ་ཡ་དཔེར་ན་ཟླ་བ་གཅིག་གཉིས་ཀྱི་སློབ་སྦྱོང་བྱེད་ཡ་དེ་འདྲ་ཡོད་པ། དེ་སློབ་སྦྱོང་དེ་བྱས་པ་ཡིན་ན་ངའི་ལས་ཀ་ལ་ཕན་ས་རེད་ཟེར་ཡ་གི། ལས་ཀ་བྱེད་ཡ་ལ་ཡ་ཕན་ས་རེད་ཟེར་ཡ་དེ་འདྲའི་གི་སློབ་སྦྱོང་འགྲོ་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། གང་ཟག་བྱེ་བྲག་པ་ད་ལས་བྱེད་ཀྱི་དེ་འདྲའི་གི་བཏང་ཡག་ཆེད་དུ་རེད་ཞེས་ཞུ་ཡ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། ཚོགས་གཙོ་མཆོག་གཅིག་ཚེག་བཞི་གི་ག་བ་དེ་འདི་སྒང་ལ་ཡ་ལན་འདེབས་ཀྱི་སྒང་ལ་དང་བླངས་དཔྱ་དངུལ་དྲ་རྒྱའི་བརྒྱུད་ཕུལ་རྒྱུའི་ལས་གཞི་འདི་སྒང་ལ་ལན་འདེབས་ཀྱི་སྒང་ལ་འདི་གསུངས་སོང་བ། ད་དྲ་རྒྱ་འདི་བྱེད་ཚུལ་པ་སི་ཝར་ཌི་འདི་ཁོ་རང་ཉར་བསྡད་ཡོད་དུས་སྒང་ལ་གསུང་གི་འདུག་ར། ང་ཚོ་དྲ་རྒྱ་སྒང་ལ་ས་ཆ་ཉོས་ནས་ཕྱག་ལས་ཤིག་གནང་བ་ཡིན་ན་ཨ་ནི་ཚང་མ་ཚར་བ་དང་ཨ་ནི་པ་སི་ཝར་ཌི་ཚང་མ་རྩིས་སྤྲད་དགོས་ཀྱི་ཡོད་ར། ཨ་ནི་འོ་འདི་ཚོགས་ག་རེ་སྲིད་སྐྱོང་མཆོག་གིས་འདི་འདྲ་གསུངས་འདི་ག་རེ་ཡིན་ན་ཞིག་ཞུ་བསམ་སོང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་ད་འདི་པྲོ་གྲམ་ཌི་ཛའིན་བྱས་ཏེ་མཉེན་ཆས་བཟོས་པའི་སྐབས་ལ་ད་འདི་ནང་ལོགས་ལ་ཀོ་ཌིང་དང་མང་པོ་ཅིག་བྱེད་དགོས་རེད་བ། འདི་ཁོ་ཚོ་བཟོ་མཁན་དེ་ལ་མ་གཏོགས་ཡོད་མ་རེད། དེ་གི་དཀའ་ངལ་ཐོག་ནས་གཞན་པ་བེད་སྤྱོད་བཏང་ཡག་པ་སི་ཝར་ཌི་དེ་ཚོ་ཚང་མ་ང་ཚོ་ཡོད་ཡོད་པ་རེད་བ། དེ་སུ་ལ་ཡ་ཨེག་སེ་སི་སྤྲད་དགོས་ཀྱི་ཡོད་དང་མེད་ཟེར་ཡ་ཚོ་ཡོད་ཡོད་པ་རེད། ཡིན་ནའི་ཨེབ་ཁོ་རང་བཟོ་དུས་ཙམ་པ་ལ་ད་འདི་གི་བཟོ་མཁན་དེ་གི་མི་དེ་གི་ཇུས་སྒྲིག་སྟངས་དང་བཟོ་སྟངས་ཤོར་བ་དེ་གི་ཆ་ཚང་ཅིག་མེད་པ་ཡིན་ན་ང་ཚོ་དེ་ནས་བཟོ་ཐུབ་ཀྱི་ཡོད་མ་རེད་ད། མི་གཞན་པ་ཅིག་ལ་རྩིས་སྤྲད་པ་ཡིན་ན་བཟོ་ཐུབ་ཀྱི་ཡོད་མ་རེད། དེའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ཞུ་ཡ། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་369 2029175་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཚོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ལས་བྱེད་གསོ་ཚོང་གི་དམིགས་བསལ་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོལ་ཚང་གི་དམིགས་བསལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་3,569,527། སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བྱེད་གསོལ་ཚང་ད་ལྟ་གང་ལྟར་སྤྱི་ཐབ་ཀྱི་སྔོན་རྩིས་དང་འབྲེལ་བའི་བསམ་ཚུལ་ཐུགས་སྣང་གཞེན་སྐུལ་ཅིག་ཞུ་འདོད་བྱུང་སོང་། ད་ལྟ་རྩ་བའི་ཆ་ནས་ང་ཚོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་རླབས་ཆེན་གྱི་དགོངས་པ་ལ་བརྟེན་ནས་བཙན་བྱོལ་ནང་ལ་སློབ་གྲྭ་ཁག་རེད། ཨ་ནི་གྲྭ་ས་སེ་འབྲས་དགེ་གསུམ་གཙོ་བོར་བྱས་པའི་རིས་སུ་མ་ཆད་པའི་དགོན་སྡེ་གྲྭ་ཚང་། དེ་ནས་སྤྱི་ཐབ་ཡོད་ཚད་ཀོ་སློབ་གྲྭ་ཁག་རེད། ནང་ནས་ནི་ཤ་མེད་ཀྱི་ཞལ་ལག་དྲང་གི་ཡོད་རེད། སྤྱི་ཐབ་ཡིན་པའི་ཤོག་གུ། བྱེད་དུས་ཙམ་པ་ལ་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་སྤྱི་ཐབ་དེ་བོད་པའི་སྤྱི་ཚོགས་ཀྱི་ཁ་མིག་ཡར་ལྟ་བྱེད་ས་བྱུང་དུས་ཙམ་པ་ལ། དེ་རིང་ཕན་ཆད་ལ་གསོལ་ཟས་དེ་ཤ་མེད་ཀྱི་ཞལ་ལག་ཡག་པོ་ཞེ་པོ་ཅིག་བཟོ་གནང་གི་འདུག་ཨ་ནི་མ་འོངས་པ་ཡིན་ན་འདི་ད་ག་རང་གནས་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་གི་འདུག་ག་ཟེར་ན་ཡང་དེ་ན་ཤ་བཏང་པ་ཡིན་ན་ཞལ་ལག་ཐེངས་མ་ཐེངས་གཅིག་དང་ལུག་ཁ་ཤས་ཤིག་སྲོག་བཅད་དགོས་རེད་བ། ང་ཚོ་ཁ་མིག་ཡར་ལྟ་བྱེད་ས་ཡིན་དུས་ཙམ་པ་ལ། སོ་སོ་དེའི་ཐོག་ལ་ངས་བྱས་ན་ཞལ་ལག་ཐུན་གཅིག་ལ་ཤ་མེད་རང་གི་བཏང་དང་། དགོན་སྡེ་ཁག་ལ་སློབ་གྲྭ་ཁག་ད་རང་གནང་གི་ཡོད་དུས་ཙམ་ང་ཚོ་དམིགས་བསལ་གྱི་དེ་ལ་དེ་དམིགས་བསལ་གྱི་དེ་ཐོག་ལ་ཤ་མེད་རང་གནས་ཐུབ་ན་ཡག་པོ་འདུག་ཐུགས་སྣང་གཞེན་སྐུལ་ཚུལ་དུ་ཞུ་བ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཁ་སང་ཞུས་པ་ནང་བཞིན་རེད། དང་པོ་འདི་སྤྱི་ཐབ་འགན་འཛིན་དང་སྲིད་སྐྱོང་བར་གོ་བརྡ་མ་འཕྲོད་པ་རེད། གཉིས་ནས་ཁོ་རང་གི་གོ་བ་ལེན་ཡ་དེ་ཁག་མི་འདུག་ག་རེ་ཟེར་ན་ང་ཚོ་སྤྱི་ཐབ་སྒོ་ཕྱེ་བའི་སྐབས་དེ་ས་ག་ཟླ་བ་སྐབས་དེ་འཁེལ་བསྡད་ཡོད་རེད། དེ་ཡིན་ཙམ་པ་ཤ་བཏང་མ་དགོས་ཡ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ས་ག་ཟླ་བ་སྐབས་ལ་ཤ་བཏང་མ་དགོས་ན་ཟེར་དེ་ཕལ་ཆེར་ད་ཆ་ཚང་ཤ་བཏང་མ་དགོས་ཡ་འདྲ་བོ་ཞིག་གོ་བྱས་ད་ལྟ་བར་དུ་འདུག་ཕྱིན་ཕྱིན་པ་རེད། ཡིན་ན་ཡང་རྩ་བ་ཉིད་ནས་ཤ་མ་བཏང་བ་དེ་འདྲས་མ་རེད་ཟེར་ནས་ཞུ་ཡ་ཡིན། བར་ལམ་དེ་བ་ལ་ཡ། ཐུག་པ་ནང་ལོགས་ལ་ཡ། ཨ་ནི་བྱ་ཤ་བཏང་བ་དེ་འདྲས་བྱུང་ཡོད་རེད། ད་འདི་ད་རིང་གི་ཕལ་ཆེར་རྣམ་པ་ཚོས་ཤེས་ཡོད་ཀྱི་རེད། དེ་ཡིན་དུས་ད་ད་ལྟ་དཀར་སྐྱོང་རང་སྒང་ལ་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་འདི་ང་ཚོ་ཞིབ་བསྡུར་ཅིག་བྱས་བྱས་ད་ག་རེ་དགའ་ས་རེད། ཡང་དཀར་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བ། རྒྱལ་བ་རིན་པོ་ཆེའི་དགོངས་པ་གནང་བ་དགོངས་པ་ཡོད་པ་ནང་བཞིན་བྱས་ནས་ཡང་སྒྲིག་འཛུགས་དང་དགོན་སྡེ་ཁག་དེ་གའི་ཚང་མ་ལོ་གཞན་པ་ལ་ང་ཚོ་ཅིག་ཞུས་པ་ནང་བཞིན་ཨ་ནི་ཁོ་ཟས་བཅུད་ལྡན་པ་བྱུང་བ་འདྲ་བོ་བྱས་ན་ཨ་ནི་སྔ་དགོང་གཉིས་ད་སྔ་ཞོགས་ཀས་ད་གསོལ་རུམ་ཞེ་དྲག་མཆོད་དགོས་ཀྱི་མ་རེད་དེ་དགོང་དག་གསོལ་རུམ་མཆོད་བཞག་པ་ཡིན་ན་ཨོ་ཙི་མེད་འགྲོ་བསམ་བསམ་འདྲ། ལས་བྱེད་གསོ་ཚོང་གི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་3,506,527་དེ་སྤྱི་མོས་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་དང་བཅས་པའི་སྔོན་རྩིས་ཚང་མ་གཏན་འབེབས་ཞུས་ཟིན་པ་ཡིན་ལ། ཟུར་བཀོལ་དུ་བས་གོང་དང་། འོར་འདུག་ལས་བྱེད་སྤྱི་ཚོགས་ཚོགས་མི། ཆད་པ་ཆབ་སྲིད་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་བྱེད་གསོ་ཚོང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོལ་ཚང་གི་རྒྱུན་གྲོན་ཟུར་བཀོལ་གྱི་སྔོན་རྩིས་འདི་ས་ཡ་7,404,223། སྔོན་རྩིས་འཆར་རྩིས་ཚོད་དཔག་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལས་བྱེད་གསོ་ཚོང་གི་ཟུར་བཀོལ་སྔོན་རྩིས་ཀྱི་བསྡོམས་ཏེ་ས་ཡ་7,404,223་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ཕལ་ཆེར་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་དང་བཅས་པའི་གི་སྔོན་རྩིས་གཏན་འབེབས་ཞུས་ཟིན་པ་ཡིན། དེ་ནས་ཁ་ཚོ་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་སྔོན་རྩིས་གཏན་འབེབས་བྱས་ཡ་ལྷག་དེ་རེད། དེ་རྣམ་པ་ཚོ་ཡར་ཕེབས་རོགས་གནང་། ཤོག་གྲངས་གསུམ་པ་ནང་ལོགས་ལ་རེད། ཚོགས་དྲུང་ལས་ཁུངས་ཀྱི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་37,808,427་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་གངས་རི་ལགས་ཆོས་རིག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཨ་ནི་དམིགས་བསལ་བཀའ་འཁྲོལ་དེ་ས་ཡ་65,361,564། ཚོགས་ཆུང་ངོས་ནས་གཅོག་འཆར་གང་ཡང་མི་འདུག། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་གྱི་ཡོད། ཨ་ནི་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་ཀྱི་རྩིས་ཤོག་སྒང་མར་ལྟ་ཡོང་དུས་ཙམ་པ། ཨ་ནི་བླ་ཆེན་རྣམ་པ་དང་ཨ་ནི་ལས་ཟུར་རྣམ་པ་ལ། མཁན་ལས་ཟུར་རྣམ་པ་ལ་མཚན་ཐོ་ཕུལ་ཡ་དང་། ཨ་ནི་གྲྭ་བཙུན་རྣམ་པ་ལ་དེ་ནས་སློབ་ཡོན་ཕུལ་ཡ་དང་ཆོས་རྒྱགས་ཕུལ་ཡ། དེ་ག་ནང་བཞིན་གྱི་དགོན་པ་ཉམས་གསོ་བྱེད་ཡ་དང་ཨ་ནི་གསར་རྒྱག་བྱེད་ཡ། དེ་ཚོ་སྔོན་མ་ནང་བཞིན་དེ་ནང་ལ་འདུག། དེ་ལ་ཨ་ནི་མུ་མཐུད་ནས་ཡོད་པ་དེ་ལ་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་དང་འཕྲོས་ནས་ད་གནད་དོན་གཅིག་ཞུ་ཡ་འདོད་པ་བྱུང་། གནད་དོན་དེ་ག་རེ་ཡིན་ཟེར་བ་ཡིན་ན། དེ་སྔོན་ཨ་ནི་གནས་ཆུང་སྐུ་རྟེན་གྱི་ང་རང་ཚོ་དཔལ་ལྡན་ཆོས་རིག་བཀའ་བློན་ལ་གསེར་གྱི་ཚིག་སྐོགས་སྤྲད་རེད་ཟེར་ཡ་གི་འདྲ་པར་གྱི་དྲ་རྒྱ་བརྒྱུད་ལམ་ནང་ལ་མཐོང་སོང་། རྩ་བའི་སོ་སོ་འདྲ་བོ་ཡིན་ན་ཐོག་མ་མཐོང་ཡོང་དུས་གསེར་གྱི་ཚིག་སྐོགས་ཅིག་སྤྲད་པ་ཡིན་ན་ཡང་ཨ་ནི་བརྒྱུད་ལམ་གྱི་ནང་ལོགས་ལ་མ་མཐོང་ན་བསམ་ཡ་གི་དེ་འདྲའི་གི་བསམ་བློ་འཁོར་བྱུང་། ཡིན་ན་ཡང་ད་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་བྱས་ནས་མང་པོ་ཞིག་གི་དེ་སྒང་ལ་ཅིག་དོ་སྣང་སླེབས་ཡོད་རེད། ད་ཨ་ནི་ལབ་གླེང་ཡང་མང་པོ་ཞིག་བྱུང་འདུག་བསམ་གྱི་འདུག། ཨ་ནི་ད་སྤྱིར་བཏང་ང་རང་ཚོ་ལྷ་དང་སྲུང་མ་ཟེར་ཡ་དེ། ང་རང་ཚོ་བོད་ཀྱི་རིག་གཞུང་གི་ནང་ལོགས་ལ་ཨ་ནི་ཆ་ཤས་ཆེན་པོ་ག་ལ་གང་འཚམ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མི་རབས་མང་པོ་ལ་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་འདུ་ཤེས་དང་ཨ་ནི་བག་ཆགས་ཀྱི་ནང་ལོགས་ལ་ཨ་ནི་ཡིད་ཆེས་དང་དད་མོས་བྱེད་ས་གི་ཡུལ་ཞིག་ཆགས་བསྡད་ཡོད་རེད། སོ་སོ་འདི་ལངས་བསྡད་ཡོད་པའི་གི་གང་ཟག་ལ་ཆ་མཚོན་པ་ཡིན་ན་ཡང་། ཨ་ནི་ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་ལ་གུས་བརྩི་དང་། ཨ་ནི་ང་རང་ཚོ་བོད་ཀྱི་རིག་གཞུང་གི་ནང་ལོགས་ནས་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་དེ་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་ཆབ་སྲིད་དེ་ཧ་ཅང་གི་འཁྲུག་ཆ་དོད་པོ་ཡིན་ཡ་གི་དུས་སྐབས་དེ་ལ། ཨ་ནི་བཙན་བྱོལ་གྱི་ཆབ་སྲིད་ནང་ལོགས་ལ་འཛུལ་ནས་དང་། རྦད་དེ་ཕྱོགས་སུ་ལྷུང་ནས་དང་། ཨ་ནི་ གསེར་གྱི་ཚིགས་སྐོར་སྤྲད་ཡ་འདྲ་བོ་དང་། གང་ལྟར་འདྲ་མི་འདྲ་བྱས་བསྡད་ཡ་དེ་ཚོ་ཆ་ཚང་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་དེ་གི་ང་རང་ཚོ་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐད་ལ་ཧ་ཅང་གི་དོ་ཕོག་ཆེན་པོ་འགྲོ་གི་འདུག་བསམ་གྱི་འདུག་ལྷག་པར་དུ་གནང་ལུགས་གནང་སྟངས་དེ་གི་རྐྱེན་བཟོ་ནས་ད་ང་རང་ཚོ་གི་གཞོན་སྐྱེས་ནི་དེང་དུས་ཀྱི་ཤེས་ཡོན་ཡོད་མཁན་མང་པོ་ཅིག་གི་བསམ་བློ་ལ། ཨ་ནི་ང་རང་ཚོ་ཕ་མེས་ཡང་མེས་ནས་བརྒྱུད་ནས་ཡོང་བའི་གི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ལ་ཨ་ནི་ཞེན་པ་ལོག་ཡ་དང་། ཨ་ནི་ལྟ་སྟངས་སྡུག་རུ་འགྲོ་ཡ་གི་ཉེན་ཁ་བཟོ་གི་འདུག་ད་ཟེར་ནས་དེ་འདྲས་ཀྱི་བཞག་གི་འདུག་པ་བྱུང་། ཨ་ནི་སྤྱིར་བཏང་ད་གསེར་གྱི་ཚིགས་སྐོར་ཡིན་ན་རེད། དངུལ་གྱི་ཚིགས་སྐོར་ཡིན་ན་རེད། ཟངས་ཀྱི་ཚིགས་སྐོར་ཡིན་ན་རེད། ལྕགས་ཀྱི་ཚིགས་སྐོར་ཡིན་ན་རེད། གང་ལྟར་དེང་དུས་ཀྱི་ད་ཅིག་གཞོན་སྐྱེས་མང་པོ་ཅིག་གི་བསམ་བློ་ལ། ཨ་ནི་མང་ཆེ་བ་ང་རང་ཚོ་ཚིགས་སྐོར་སྤྲད་ཡ་དེ། ཨ་ནི་ན་གཞོན་ཕོ་མོ་བར་ལོགས་ལ་གཉེན་རྟགས་བརྒྱབ་སྟེ་ཚིགས་སྐོར་སྤྲད་ཡ་དང་། ཨ་ནི་ཆང་ས་བརྒྱབ་སྟེ་གི་ཚིགས་སྐོར་སྤྲད་ཡ་གི་ལམ་དང་ལུགས་སྲོལ་ཡོད་རེད། དེ་བྱས་ཏེ་ད་ངས་རྡོག་རྡོག་ག་རེ་ཞུ་གི་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ། ང་རང་ཚོ་ཕ་མེས་ཡང་མེས་ནས་བརྒྱུད་ནས་ཡོང་བའི་གི་རིག་གཞུང་དེ་ལ་ཞེན་པ་མ་ལོག་པ་བཟོ་ཡག་གི་ཆེད་དུ་དང་། ཨ་ནི་ང་རང་ཚོ་རྩ་དོན་འཐབ་རྩོད་ལ་དོ་ཕོག་མ་འགྲོ་ཡ་བཟོ་ཡག་གི་ཆེད་དུ། དེ་བཟོ་ཡག་གི་ཆེད་དུ་ཨ་ནི་ལྷ་དེ་ལྷ་བསྡད་ས་ལ་བསྡད་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་ཟེར་ནས་བརྒྱུད་ལམ་དེ་ཐོག་ནས་ཞུ་ཡག་གི་འདོད་པ་བྱུང་། དེ་ཡང་ང་རང་ལྷག་བསམ་རྣམ་དག་གི་ཞུ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། ལས་རིམ་རྣམ་གཞག་ཞུ་ན་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལྷ་ཆོས་སྐྱོང་སྲུང་མ་སུ་ལ་ཡ་ཡིད་ཆེས་བྱེད་དང་མ་བྱེད་དེ་ཚོ་སོ་སོ་འདོད་པ་རེད། ལྷ་མང་པོ་ཡོད་རེད། ཆོས་སྐྱོང་དང་སྲུང་མ་དང་འདྲ་མང་པོ་ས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 ོ་ཆོས་ལུགས་དང་འདྲ་མི་འདྲ་ཡོད་རེད། དེ་འདྲའི་སྐབས་ལ་ཡ་ནི་ཆོས་སྐྱོང་ཆེན་པོ་ལ་ཡ་ད་ང་ཚོ་རབ་དང་རིམ་པ་བྱས་ནས་དུས་ཚོད་ཅིག་བྱས་ནས་དེ་འདྲའི་གི་མཐོང་ཆུང་དམའ་འབེབས་བྱས་ཚུལ་དང་། ལྷག་དོན་དུ་རག་གི་ཚིགས་སྐོར་ལྕགས་ཀྱི་ཚིགས་སྐོར་ག་རེ་ཚིགས་སྐོར་སྤྲད་དགོས་ན་ཟེར་མཁན་བཟོ་འདྲ། འདི་ཆང་ས་རྒྱབ་དུས་ག་ལ་སྤྲད་དགོས་རེད་ཟེར་མཁན་བཟོ་འདྲ། དེ་འདྲའི་གི་དཔེ་ཚིག་ཐ་ཤལ་ཐ་ཤལ་དེ་འདྲའི་ད་གོ་བླ་མ་ལ་ཕྱིན་མ་ཆོས་སྐྱོང་སྲུང་མ་དང་ཚང་མ་ལ་ཡ་གནས་དུས་ཚོད་ཚིག་གི་འདི་བྱས་པ་དེ་ཚོ་རྩ་བ་ཉིད་འགྲིག་གི་མི་འདུག་ཟེར། དེ་སོང་ཙང་དེ་ཚོའི་ཐོག་ལ་ཡ་ཨ་ནི་ལྷག་དོན་དུ་གནས་ཆུང་ཆོས་སྐྱོང་དེ་བོད་རྒྱལ་ཁབ་ཆེན་པོ་གི་སྲུང་མ་དམར་ནག་གཉིས་ཟེར་ནས་ཁོ་ལོ་རྒྱུས་ནང་ཡོད་བསྡད་པ་ཅིག་རེད། སོ་སོ་སྒེར་གྱི་ལྷ་ཆོས་སྐྱོང་སུ་བསྟེན་དགོས་ན་སོ་སོ་འདོད་པ་རེད་དེ། དེ་འདྲ་གི་གནས་ཆུང་ཆོས་སྐྱོང་དེ་བོད་རྒྱལ་ཁབ་ཀྱི་ཆོས་སྐྱོང་དམར་ནག་གཉིས་ཟེར་ནས་འདུག་སེ་བརྩིས་བསྡད་རྒྱུ་དེ་ལ་དེ་འདྲའི་གི་འཐབ་རྩོད་ཚང་མ་བོད་མི་རིགས་ཡོངས་ལ་ཡ་དང་དེ་རྒྱལ་ཁབ་ལ་ཡ་མི་ཤ་ཞེན་ཡོད་མཁན་ཚང་མ་ལ་ཡ་རྨ་ཁ་བཟོ་ཡ་གི་བཀའ་མོལ་གནང་མ་བསྡད་རོགས་གྱིས། དེ་འདྲའི་གནང་དུས་ཚང་མ་ཁ་སང་ཁ་ཉིན་གྱི་སྐྱབས་མགོན་རིན་པོ་ཆེ་ལ་གནས་དུས་ཚོད་རྩིས་བྱས། ད་རེས་ལྷ་ཆོས་སྐྱོང་ལ་གནས་དུས་བྱས། དེ་འདྲའི་འདྲ་བོ་བྱས་པ་ཡིན་ན་དངོས་གནས་ང་ཚོ་མ་འཆམ་པའི་སའང་གནས་དུས་ལྷག་ཡ་དེ་ཚོ་དེ་འདྲ་ནས་ལྷག་གི་འདུག་དེ་ཚོ་ལ་ཚོགས་མི་ཚང་མས་ཀྱི་དགོངས་པ་བཞེས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་དགོངས་པ་བཞེས་རོགས་གནང་། ད་དེ་བཀའ་མོལ་གསུང་སྟངས་དེ་ཚིག་དེ་ཐལ་ཆ་ཅན་དེ་མ་གནང་ན་ཡག་པོ་རེད་བསམ་གི་འདུག་དེ་འོང་ཅིག་ལྷུང་ཚེ་གསུང་དགོས་པ་ཡིན་ན་གནས་ཚུལ་ཅིག་རེད་མ་གཏོགས། ད་ཚིག་ཐལ་ཆ་ཅན་འདྲ་བོ་དེ་འདྲའི་འོང་ཟུར་ཟ་དང་དེ་སྐུར་འདེབས་ཀྱི་རྣམ་པ་འདྲ་ཆགས་མི་སྲིད་པ་མ་རེད་བ། དེ་ཡིན་དུས་དེ་ཚོའི་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད་ད། དེ་ཁོ་ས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 ོ་གི་སྒེར་གྱི་ཁོ་རང་ཚོ་ཅིག་ཡིད་ཆེས་དང་དེ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདི་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་རྒྱ་ཐོ་ཕུན་པ་རྡོ་རྗེ་ལགས་འཕྲོས་ཏེ་མཇུག་བསྡུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསམ་གཏན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་འདི་བཤད་གྲྭ་དེ་རྒྱག་ནས་སྐད་ཀྱི་སྒྲ་ཕྱི་ལོགས་མང་པོ་བཟོས་བཞག་ཁ་ཅིག་ཟེར་ལོ་འདི་སྒོ་ཕྱེ་ན་ཕྱི་ལོགས་སྐད་ང་ཚོ་གོ་ནས་ན་སྐད་ཆ་བཤད་གོ་གཅིག་མི་འདུག་སྒོ་ཕྱེ་བཞག་འདི། དེ་སྒོ་དེ་རྒྱག་གནང་རོགས་གནང་། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས་འཕྲོས་ཏེ་གསུང་རོགས་གནང་། ད་མཇུག་བསྡུ་རུ་དུས་ཚོད་རྫོགས་འགྲོ་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་ནས་མཇུག་བསྡུ་ཆོག་པ་གྱིས། སྤྱིར་བཏང་ང་རང་ཚོ་འཛམ་བུ་གླིང་གི་བྱུང་རབས་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་གང་ཟག་བྱེ་བྲག་པ་གི་ལྷ་དང་འདྲེ་གི་སྡོམ་པ་བྱུང་ནས་ད་ཨ་ནི་ཉམ་ཆུང་མི་མང་ལ་ཨ་ནི་འཐབ་རྩོད་གཏོང་བཞག་དང་བཤུ་གཞོག་གཏོང་བཞག་དང་གཉའ་གནོན་གཏོང་བཞག་གི་གནས་སྟངས་མང་པོ་བྱུང་མྱོང་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ཡང་། དེ་ཞུ་ནོ་རྒྱ་གདོང་ཕུར་པ་རྡོ་རྗེ་ལགས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཕྱག་བྲིས་བཀའ་མོལ་གནང་མཁན་འདི་ཆོས་ལ་དད་པ་མེད་པར་ཡོད་མ་རེད། དམར་ཤོག་ལྟ་བ་ཡོད་རེད་ཟེར་མཁན་གྱི་ཧྥ་རན་སི་ན་ཁོ་རང་གི་གྲོགས་པོ་རྙིང་པ་ཕ་ཡུལ་གཅིག་པ་དེ་འདྲ་ལབ་སོང་། ཕལ་ཆེར་དེ་ནང་ར་འཕྲོད་སོང་། དེ་འདྲ་སོང་ཙང་ཁྱེད་རང་ཆོས་ལ་དད་པ་མེད་ན་དེ་གལ་ཆེ་གི་མ་རེད། བོད་རྒྱལ་ཁབ་ཆོས་ལྡན་རྒྱལ་ཁབ། ལྷག་པར་དུ་ང་ཚོ་བོད་རྒྱལ་ཁབ་ལ་སྲུང་མ་དམར་ནག་གཉིས་ཡོད་རེད། དེ་འདྲ་སོང་ཙང་དེ་ལ་ཟུར་ཟ་དང་མཐོང་ཆུང་མཚམས་འཇོག་བྱས་ན་ཡག་གི་རེད་ཟེར་དེ་ཞུ་ཡོད། ད་ཞུ་ནོར་ན་ད་ལས་རིམ་མར་འགྲོ་དེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གཙོ་བོ་ངས་དང་པོ་ལས་རིམ་དེ་ཚོགས་གཙོ་ལ་ཡིན། ཕྱག་སྦྲེལ་ཤོད་ཐེངས་གཅིག་ལ་ཡ་དམར་ཤོག་ཚོགས་པ་རེད་ཟེར་ཏེ་ཉེན་ཁ་ཆེན་པོ་རེད་ད། དོན་འདི་ཐད་རྒྱ་ཆེན་མི་མང་གིས་ཡིད་ཆེས་བློས་གཏད་བྱས་ནས་བསྐོས་པའི་མི་གཅིག་ལ་དམར་ཤོག་ཚོགས་པ་རེད་ཟེར་ཡ་དེ། ཐ་ཚིག་ག་འདྲ་ཟེར་ནས་བསྒྲགས་དགོས་རེད། དེ་ཚོགས་གཙོས་སྟངས་འཛིན་བྱེད་དགོས་ཀྱི་མ་རེད་པས། དམར་ཤོག་ཚོགས་པ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དམར་ཤོག་ཚོགས་པ་ཟེར་དེ་རྩེད་མོ་རྩེ་ས་རེད་པས། འོ་དེ་ག་འདྲ་རེད། ནང་བཞིན་ནི་དེ་དཀྲུག་དེ་ངན་ཅིག་རེད་ཤག་རྣམ་པ་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ནོར་ད་ཞུ་ནོར་ད། ད་ལས་རིམ་རྣམ་གཞག་ད་ལས་རིམ་འགྲོ་དེར་ད་ལས་རིམ་ཞུ་དགོས་མི་འདུག་བ། ད་ལྟ་མ་མཇུག་བསྡུ་རུ་ཟིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚབས་ཆེན་པོ་རེད་ད་ཐག་གཅོད་བྱེད་སྟངས། བསམ་ཞིབ་བྱས་ན་ཡག་གི་རེད་ཟེར་ཚོགས་གཙོ་ལ་དབང་ཆ་ཆ་ཚང་ཕུལ་བཞག་ཡོད་རེད། དེ་བཀའ་མོལ་སོང་ན་འགྲིག་གི་མ་རེད་ཟེར་ཡ་དབང་ཆ་ཡོད་རེད་ད། བོད་རྒྱལ་ཁབ་ཆེན་པོ་གི་སྲུང་མ་དམར་ནག་གཉིས་ལ་བཤད་པ་ཡིན་པ་ན་རྒྱལ་ཁབ་ཆེན་པོ་ལ་མཐོང་ཆུང་འགྲོ་གི་ཡོད་རེད་ད། ཚོགས་གཙོས་ཚིག་ཐལ་ཆ་ཅན་དེ་བེད་སྤྱོད་མ་བཏང་རོགས་ཟེར་ཞུས་པ་ཡིན། དེ་འགྲིག་གི་འདུག་མི་འདུག་ཨ་ནི། དེ་ལ་ལྷག་ཚོགས་གཙོས་ག་རེ་ཞུ་དགོས་རེད་ད། རྣམ་པ་ཚོ་གསུང་ཚར་དུས་མི་རྒན་འཐེན་ཡ་མི་འདུག་ཨ་ནི། གསུང་ཚར་བ་དང་ཚར་འགྲོ་གི་འདུག་དེའི་རྗེས་ལ་ལས་རིམ་རྣམ་གཞག་སླེབས་དགོས་རེད། གསུང་ཚར་རེད་ད། དེ་ནི་དགོངས་པ་ཚང་མ་དགོངས་པ་བཞེས་རོགས་གནང་། ད་ལས་རིམ་རྣམ་གཞག་ཡིན་གཅིག་མིན་འགྲོ་དགོས་འདུག་བས། ད་ཚོགས་གཙོ་ལས་རིམ་རྣམ་གཞག་བསྟན་དགོས་ལབ་རེད་མ་གཏོགས་ཕར་ཚུར་རྐྱང་རྐྱང་རྣམ་པ་ཚོ་ཟུར་ཟ་འདྲ་གནང་བསྡད་ཀྱི་འདུག་བ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་དེ་ཁྱད་མཚར་ཅིག་ལ་ཁྲིད་འགྲོ་སོང་། དེ་འདྲ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་ནི། ལྷ་གིས་མི་སྲུང་གི་རེད། མི་གིས་ལྷ་སྲུང་གི་རེད་ལས་དེ་ཐག་ཅིག་བཅད་བཞག་ན་ནི་ལས་རིམ་འགྲོ་ཤོར་ན་འགྲིག་ས་རེད། སྤྱི་འཐུས་རྒྱ་ཐོག་ཕུར་པ་རྡོ་རྗེ་ལགས་མཇུག་བསྡུ་རོགས་གནང་ད། གོ་སྐབས་མཐའ་མ་ད་མཇུག་བསྡུ་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཆོས་ལ་དད་པ་བྱེད་མི་བྱེད་ཟེར་ཡ་དེ་གང་ཟག་སྒེར་གྱི་ཐོབ་ཐང་ཞིག་རེད། ནི་ད་གིན་གོང་དུ་ལས་རིམ་རྣམ་གཞག་དོན་གཉེར་གྱི་ཕྱག་སྦྲེལ་གཉིས་ཆ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར་མཁན་གྱི་གང་ཟག་ཆགས་བསྡད་ཡོད་རེད། གུང་ཁྲན་ཏང་འོག་ལ་བསྡད་ཀྱི་ཡིན་ཟེར་མཁན་གང་ཟག་ཆགས་བསྡད་ཡོད་རེད། ཟུར་ཟ་མ་གནང་རོགས་གནང་། མཇུག་བསྡུ་རོགས་གནང་། བྱས་ཙང་ངས་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་གི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཡང་། ཨ་ནི་ང་རང་ཚོ་ཆོས་དང་སྲིད་གཉིས་ཆ་གི་བདག་པོ་བྱས་མྱོང་མཁན་རྒྱལ་བ་སྐུ་ཕྲེང་13པ། མཐའ་མ་དེ་ལ་ཨ་ནི་སྐུ་ག་འདྲ་ཟིག་འདས་གྲོངས་ཕྱིན་པ་རེད། ལགས་འོང་། ད་དུས་ཚོད་རྫོགས་སོང་། དེ་ཚོ་སྒང་ནས་ལོ་རྒྱུས་རྒྱུ་ཆ་གི་ནང་ལོགས་ན་ཨ་ནི་ཁྲ་ལམ་མེ་ལྟ་ཡ་ཡོད་རེད། ལགས་འོང་། དུས་ཚོད་རྫོགས་སོང་། དེ་ག་རང་ཡིན། ལས་རིམ་རྣམ་གཞག་སྟོང་པ་ཡིན། དུས་ཚོད་རྫོགས་སོང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་ལས་ཁུངས་དང་འབྲེལ་བའི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡ་ཡོད། ད་དེ་འདི་ཆོས་རིག་ལས་ཁུངས་དང་འབྲེལ་བའི་ད་ཆོས་རིག་ལས་ཁུངས་ཡིན་ན་ང་རང་ཚོ་ལྷན་ཁང་ཆེན་པོ་གཅིག་རེད། དེ་དང་འབྲེལ་བའི་ཨ་ནི་ད་ང་རང་ཚོ་སྟབས་ཡག་ཤོས་ཟེར་ན་འདྲ། གང་ལྟར་དགོན་སྡེ་ཁག་མང་པོ་ཅིག་ཡོད། ད་ཡིན་ནའང་དེ་ཚོ་ལ་ང་རང་ཚོ་ཕར་ཅིག་མཐུན་རྐྱེན་འགྲོ་བཞག་མ་དགོས་ཡ། རྩིས་འགོ་འཁུར་མ་དགོས་ཡ། མ་ཟད་ཨ་ནི་དགོན་སྡེ་ཁག་གིས་ཡང་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བོད་ཀྱི་སྤྱི་ཚོགས་ཁྱོན་ཡོངས་ལ་ད་ཆོས་དང་ཆབ་སྲིད་དཔལ་འབྱོར་ག་རེ་སྒང་ལ་ཡིན་ན་ག་དུས་ཡིན་ན་རྒྱབ་སྐྱོར་རམ་འདེགས་དེ་ཚད་མཐོན་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། མཁྱེན་དགོས་ཡང་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་དེ་དང་འབྲེལ་བའི་ཨ་ནི་དགོན་སྡེ་ཁག་ཚང་མ་དང་དགོན་སྡེ་ཁག་གི་འགན་འཛིན་རྣམ་པ་ཚོ་ཡང་ནི་དེའི་སྒང་ལ་དམིགས་བསལ་སྔར་ལས་ལྷག་པ་ཅིག་གནང་དགོས་ཡ། དེའི་སྒང་ལ་རེ་སྐུལ་དང་ཨ་ནི་སྐྱེས་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་འོ་དེ་ཞུ་འདོད་བྱུང་། དེ་དང་མཉམ་པོ་ལ་ཡང་ཨ་ནི་ད་བོད་གཞུང་ཟློས་གར་ཁང་དེ་ཡིན་ན་ཡང་ཁ་སང་དེ་རིང་གི་འགན་འཛིན་དེ་ལ་བསམ་བློ་བཏང་བ་ཡིན་ན་ཡང་ད་ཁོ་རང་གི་གང་ཐུབ་ཐུབ་ཅིག་གི་ཡར་རྒྱས་ཀྱི་རྣམ་པ་མང་པོ་ཅིག་བཏང་གི་འདུག་དེ་ཚོ་ལ་ཡང་བསྔགས་བརྗོད་ཞུ་ཡས་ཡིན། ད་དེ་ལ་དཔེ་མཚོན་ཁ་ཤས་ཡོད། ད་ཡང་དུས་ཚོད་ཀྱི་ཆ་ནས་མང་པོ་མི་ཤེས་ཀྱི་མེད། ད་ཟློས་གར་བོད་ཀྱི་ཟློས་གར་འདི་ལ་བསམ་བློ་བཏང་བ་ཡིན་ན་དཔེ་ང་རང་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཟློས་གར་ཁང་ད་ཁ་སང་དེ་རིང་གི་ད་ཟློས་གར་ཁང་ལ་བསམ་བློ་བཏང་བ་ཡིན་ན་ད་གཞོན་སྐྱེས་ཕོ་མོ་ཡང་ནི་མང་པོ་ཅིག་འདུག་ཁོ་རང་ཚོ་ཡང་ནི་ལྷག་བསམ་རྣམ་དག་གིས་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་ཡུལ་གྲུ་གོམས་གཤིས་ལ་སོགས་པ་ཐམས་ཅད་པོ་ཡ་ལ་ཡང་བདག་པོ་ཅིག་བརྒྱབ། ཁོ་རང་ཚོ་ཅིག་ག་རེ་ཟེར་དགོས་ན་འཚོ་བ་དེ་ལ་ཡང་ནི་ཅིག་འདོད་རྔམ་འགྲོ་མ་བྱས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདིའི་སྒང་ལ་བསམ་བློ་བཏང་ཡོང་དགོས་དུས་དེ་ཚོ་ལ་ཡང་མཐུན་རྐྱེན་སྤྲད་མཁན་ཡང་ཡོད་རེད་ལ། མཐུན་རྐྱེན་གང་མང་མང་ཅིག་ད་དུང་ཡང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་ད་ལྟ་ཡོད་པ་མ་ཡིན་པ་དཔེར་ན་ཟློས་གར་ཟུར་པ་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་ཡང་ས་ཆ་ག་བ་ཕྱིན་པ་ཡིན་ན་ཡང་ ཁོ་རང་ཚོའི་ནུས་པ་གི་འདང་ཚད་དང་ནུས་པ་གི་ལྕོགས་ཚོད་ཀྱིས་ད་ས་ཆ་འདྲ་མིན་ཡུལ་ལུང་འདྲ་མིན་གྱི་ནང་ལ་ཡང་ཕེབས་ནས་ཨ་ནི་སྡོད་གུར་གསར་དུ་བཙུགས་པ་ལ་སོགས་པ་ལ་སོགས་པ་གི་ཕྱག་ལས་མང་པོ་ཅིག་གནང་གི་འདུག་དེ་ཚོ་ལ་ཡང་ནི་ཐུགས་རྗེ་ཆེ་དང་ཨ་ནི་བསྔགས་བརྗོད་ཞུ་གི་ཡིན། དེ་དང་མཉམ་པོ་ལ་ད་ང་རང་ཚོ་ཞུ་དགོས་ཡ་གལ་ཆེན་པོ་གཅིག་དེ། སྟོན་པའི་འཁྲུངས་སྐར་དེ་ང་རང་ཚོ་གནས་བརྟན་སྡེ་པ་དང་ཨ་ནི་མཉམ་འབྲེལ་གྱི་སྒོ་ནས་ང་ཚོས་སྲུང་བརྩི་དེ་ཞུ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་ཡིན་ན་འདྲ་གི་མདོར་ན། སྟོན་པ་ཐུགས་རྗེ་ཅན་གྱི་ཨ་ནི་བསྟན་པ་འདིའི་བརྒྱུད་པ་སྣ་ཚོགས་ཅིག་ཡོད་ད་དེ་དག་ཐམས་ཅད་པོ་མཉམ་གཅིག་ཏུ་ཨ་ནི་འཁྲུངས་སྐར་ཞུ་མི་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་བརྒྱུད་ནང་བསྟན་འདིའི་སྟོན་པའི་འཁྲུངས་སྐར་དེ་ལ་བསམ་བློ་བཏང་བ་ཡིན་ན་གཞན་ད་རྒྱལ་སྤྱི་གི་ངོས་འཛིན་ཡོད་པའི་སྟོན་པའི་འཁྲུངས་སྐར་དང་མཉམ་དུ་ཨ་ནི་སྟོན་པའི་འཁྲུངས་སྐར་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་བསྟན་པ་གཅིག་འདི་ལ་ཡང་ནི་ཅིག་ག་རེ་ཟེར་དགོས་རེད། ནང་བསྟན་འདིའི་ནུས་ཤུགས་དང་ནང་བསྟན་འདིའི་ཅིག་ག་རེ་ཟེར་དགོས་རེད། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་སྤེལ་ཐུབ་པ་ཡིན་ན་ནང་བསྟན་གྱི་ནུས་པ་དེ་འཛམ་བུ་གླིང་སྒང་ལ་ཁྱབ་ཀྱི་རེད་བསམ་རྒྱུ་དེ་ཅིག་ག་རེ་ཟེར་དགོས་སེམས་ཚོར་དུ་ག་དུས་ཡིན་ན་ཡོད། དེ་ཡིན་དུས་ད་ང་རང་ཚོ་དེ་དང་མཉམ་པོ་ལ་ཞུ་མི་ཐུབ་ཡ་གི་གནས་སྟངས་དེ་ག་རེ་ཆགས་འདུག་ལབ་པ་ཡིན་ན། ང་ཚོ་ད་ག་རེ་ཟེར་དགོས་བོད་ཀྱི་ཨ་ནི་ཟླ་བ་ངོས་འཛིན་དེའི་སྒང་ནས་བྱུང་གི་ཡོད་མ་རེད། དེ་ཡིན་དུས་ཁ་སང་ང་རང་ཚོ་བོད་ཟླ་དང་པོ་གཉིས་པ་ཟེར་མང་པོ་ཞིག་ཞུ་གི་ཡོད། ད་དེ་ཡང་ནི་སྔོན་མ་གི་ལོ་རྒྱུས་དང་བསམ་བློ་བཏང་བ་ཟེར་དགོས་ན་འདྲ་འདུག་དཔེར་ན་སྔོན་མ་ད་བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ལྟ་བུ་ལ་བསམ་བློ་བཏང་བ་ན་དེ་ཧོར་ཟླ་དང་པོ་ཧོར་ཟླ་གཉིས་པ་ཧོར་ཟླ་གསུམ་པ་ལབ་གི་མ་གཏོགས་བོད་ཟླ་དང་པོ་བོད་ཟླ་གཉིས་པ་ཟེར་འགྲོ་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁ་སང་དེ་རིང་ང་ཚོ་ད་ང་ཚོ་ས་ག་ཟླ་བ་ཟེར་བོད་ཟླ་བཞི་པ་དེ། ང་ཚོ་སྔོན་ལ་འགྲོ་ནས་ཨ་ནི་བོད་ཟླ་གསུམ་པའི་ཚེས་15་དེ་འཛམ་གླིང་རྒྱལ་སྤྱི་གི་སྟོན་པའི་འཁྲུངས་སྐར་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་དེ་ལ་ཡང་བསམ་བློ་བཏང་ན་བསམ་བློ་བཏང་ཡག་གི་ཁོར་ཡུག་ཟིག་ཏན་ཏན་ཡོད་རེད་བསམ་གི་འདུག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་བོད་ཀྱི་ལོ་རྒྱུས་དང་བསྡུར་རེས་བྱས་ཡོང་བ་ཡིན་ན་བོད་ཀྱི་ག་ཟེར་དགོས་རེད། ད་བོད་ཟླ་དང་པོ་ལབ་དགོས་རེད། དེ་ཡང་ན་དེ་ཙང་གི་ཧོར་ཟླ་ཟེར་དགོས་ན་འདྲ་གི་དེ་12་པའི་ནང་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ངོས་འཛིན་དང་སྲུང་བརྩི་ཡག་པོ་ཟིག་བྱེད་ཐུབ་པ་ཡིན་ན་ཏན་ཏན་གི་འཛམ་གླིང་རྒྱལ་སྤྱི་གི་སྟོན་པའི་འཁྲུངས་སྐར་དང་མཉམ་དུ་ང་རང་ཚོ་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། དེ་ཡང་ནི་སྔོན་སོང་གི་ལོ་རྒྱུས་ཀྱི་སྟེང་ལ་ཡང་ནི་དྲི་བ་དྲིས་ལན་བྱེད་པའི་གནས་སྐབས་ན་བོད་ཀྱི་ག་རེ་ཟེར་དགོས་རེད། ལོ་འགོ་དེ་ག་རེ་རེད་ཟེར་དུས་སྐར་མ་རྒྱལ་ལ་དྲིས་ཟེར་དང་གུ་རུ་རིན་པོ་ཆེ་གི་ཨ་ནི་གཞི་ལན་གི་དེ་འདྲ་ནང་ན་ཡོད། ཡིན་དུས་དེ་ཚོ་ཡང་ང་རང་ཚོ་ད་ལྟ་ང་ཚོ་འདི་ནས་ཐག་ཆོད་དགོས་ན་དཀའ་ལས་ཁག་པོ་རེད། ང་ཚོ་ཆོག་གི་མ་རེད། ད་ཡིན་ན་ཡང་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་སེམས་ལ་ཉར་ནས་མ་འོངས་པ་ན་ང་རང་ཚོ་བླ་ཆེན་ཚོགས་འདུ་ཡོད་པ་ཡིན་ན་འདྲ་དོ། དེ་ག་ནང་བཞིན་ཉམས་ཞིབ་པ་དེ་འདྲ་གི་ག་རེ་ཟེར་དགོས་རེད། ཚོགས་འདུ་ཡོད་པ་ཡིན་ན་འདྲ་དོ། དེ་ལ་སོགས་པའི་སྒོ་ལ་ང་རང་ཚོ་སེམས་ལ་ཉར་ནས་དེ་ལ་ཞིབ་འཇུག་ཞིག་བྱས་ནས་འདི་འདྲ་ཅིག་གཏན་ལ་ཕེབས་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་འདུག་དེ་ཡིན་དུས་ང་རང་ཚོ་ལ་འདི་ལ་ཡང་ནི་ད་ང་རང་ཚོ་ཅིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་སྒྲིག་འཛུགས་ཅིག་ཡོད་རེད། བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་པ་ཡིན་ཟེར་དགོས་དེ་ང་རང་ཚོ་ཕྱོགས་མང་པོ་ཅིག་གི་སྣེ་ཁྲིད་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཟེར། རེད་མ་གཏོགས་ང་རང་ཚོ་དེང་སང་མང་པོ་ཅིག་དེ་བོད་ནང་གི་དང་པོ་འགོ་ཁྲིད་ནས་ང་ཚོ་དེའི། དུས་ཚོད་རྫོགས་སོང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཆ་ཤས་ཤིག་ལེན་ན་བསམ་སོང་། དོན་ཚན་དང་པོ་དེ་ད་ཁ་སང་སྔོན་མའི་དངུལ་རྩིས་སྐབས་ལ་ཡང་དྲི་བ་ཞུས་པ་ཡིན། ད་འདི་ད་ལྟ་མཇུག་སྐྱོང་དྲི་བ་འདྲ་ཅིག་ཡིན། ད་ལྟ་བོད་ནས་ད་གདན་ས་ཆེན་པོ་གསུམ་གཙོས་པའི་གི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་ད་ལྟ་གཞན་པ་ནང་ལ་ཏོག་ཙམ་ཡོང་གི་ཡོད་ས་རེད། ད་ལྟ་བོད་ནས་ཚུར་དངུལ་དེ་འདྲས་བཏང་བྱས་འདི་བརྒྱུད་ལམ་འདི་ཏག་ཏག་མེད་པའི་ཐོག་ནས་ད་ལྟ་ཨ་ནི་མ་གིའི་གདན་ས་ནང་ལ་ཡོད་བསྡད་མཁན་གྱི་གྲྭ་པ་མང་པོ་ཞེ་པོ་ཅིག་གིས་དངུལ་ཁང་འདི་བཀག་བཞག་པའི་གི་དཀའ་ངལ་ཅིག་ད་ཧ་ལམ་ད་ལོ་གཉིས་ལྷག་ཞིག་འདུག་ཕྱིན་བསྡད་འདུག་ཨ་ནི་ཁ་སང་སྔ་མའི་གྲོས་ཚོགས་ནང་ལ་འདུག་ཞུས་པ་ཡིན། འདི་ཡིན་འདི་ག་ནི་ཡ། སོ་སོ་སྒེར་ལ་ཡ་གང་ལྟར་ཡང་ངས་འདི་འདྲའི་འབྲེལ་བ་བྱས་ནས་རོགས་པ་བྱེད་རོགས་བྱེད་འདི་འདྲའི་ཞུ་མཁན་འདི་འདྲ་འདུག་ཨ་ནི་ཡང་ཁ་ཤས་ཁ་ཤས་རིགས་ཁ་ཤས་ཡང་མངའ་སྡེ་དང་འབྲེལ་བ་ཡོད་པའི་འདི་འདྲའི་ཐོག་ལ་ཡང་རོགས་པ་བྱས་ནས་ཕན་ཐོགས་པ་བྱུང་སོང་། ཡིན་ན་ཡང་ད་ལྟ་འདི་མང་པོ་ཅིག་ཆགས་བསྡད་དུས་ག་ནི་ཡ་ཨ་ནི་ངས་ཁོ་རང་ཚོར་ལམ་སྟོན་ཞུས་ནས་ཁྱོད་རང་ཚོ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཡ་ཨ་ནི་ལྷོ་སྤྱི་ལས་ཁུངས་བརྒྱུད་ནས་ཡ་ཨ་ནི་ལྡི་ལི་དོན་གཅོད་ལ་ཞུ་དགོས་ན་ཡ་གང་ལྟར་བཀའ་ཤག་ལ་ཞུ་དགོས་ན་འདི་འདྲ་ཅིག་ཞུས་བྱས་ཐབས་ལམ་ཅིག་འཚོལ་ན་ཡག་པ་ཡོད་རེད། མི་རེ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 ་ཕྱིན་དོ་བདག་གི་འགྲོ་བསྡད་པ་ཡིན་ན་དཀའ་ངལ་སེལ་མ་རེད། ག་རེ་ཟེར་ན་འདི་ན་དཀའ་ངལ་འཕྲད་བསྡད་མཁན་འདི་གྲྭ་རྒྱུན་གང་ལ་གང་འཚམ་ཞིག་འདུག་འོ་འདི་ཡིན་འདི་ག་འདིའི་ཐོག་ལ་ཡ་ད་ཧ་ལམ་ད་ལོ་གཉིས་ལྷག་འགྲོ་བསྡད་ཀྱི་འདུག་ཨ་ནི་གྲྭ་རྒྱུན་ཚོ་ལ་ཡ་མ་གིའི་དངུལ་སྟོན་མ་ཐུབ་བྱས་ཨ་ནི་སོ་སོ་སོའི་གི་ད་ལྟ་ཅིག་དགེ་བཤེས་གཏོང་སྒོ་བཏང་ཡ་རེད། འདི་འདྲས་ཀྱི་ཐོག་ལ་ཡ་དཀའ་ངལ་འཕྲད་བྱས་ཨ་ནི་ཁོང་ཚོ་ལ་ཡ་འདི་དཀའ་ངལ་ཚབས་ཆེན་པོ་ཞིག་འཕྲད་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། གཉིས་པ་འདི་ལ་ཡ་ད་ལྟ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་ད་ འཕྲོད་བསྟེན་གྱི་འབྲེལ་བ་ཡོད་པ་དེ་རེད། རྩ་བའི་ད་ལྟ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་བཀའ་སློབ་ཕེབས་ནས་བློ་ཕམ་བྱུང་ཡ་གཅིག་ལ་ཡ་དཔེ་ཁྲིད་དགེ་རྒན་མང་པོ་ཅིག་གང་ལྟར་དུས་མིན་གྱི་དགོངས་པ་རྫོགས་པ་ལ་བརྟེན་བྱས་ཨ་ནི་འཕྲོད་བསྟེན་ལ་ཡ་དུས་དུས་གང་བཀའ་སློབ་ཅིག་ཕེབས་ཡོད་རེད། དེ་འདི་ག་ནས་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་ཟས་བཅུད་ཀྱི་ཐོག་ནས་ཡ་མ་འགྲིག་པ་དང་། ད་ག་ནང་བཞིན་གྱི་ཅིག་ཟས་སྤྱོད་ཀྱི་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་ཅིག་གནས་རིམས་སྔོན་འགོག་ཐོག་ལ་ཡ་གང་ལྟར་ཡག་པོ་ཅིག་མེད་པ་ལ་བརྟེན་ནས་འདི་འདྲའི་གི་གནས་ཚུལ་བྱུང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བློ་ཕམ་ཡ་གནས་ཚུལ་བྱུང་ཡོད། འདི་ག་ནས་ཡ་འདི་འདྲའི་ཐོག་ལ་ཡ་ད་ཅིག་ས་གནས་ས་ཐོག་ལ་ཡ་འདི་ནི་མ་ལམ་སྟོན་གྱི་ཐོག་ནས་ཨ་ནི་ཅིག་ས་གནས་འགོ་འཛིན་ཚོ་ལ་ཡ་ད་ཅིག་རྩ་བའི་དགོན་སྡེ་གྲྭ་ཚང་ཁག་ལ་ཡ་སོ་སོ་སོ་ལ་ཡ་འཕྲོད་བསྟེན་གྱི་གང་ལྟར་ཚོགས་ཆུང་ཞིག་དང་འཕྲོད་བསྟེན་སྨན་ཁང་ཅིག་ཡོད་པ་འདྲ་བོ་ཅིག་རེད། ཡིན་ན་དེའི་ཐོག་ལ་ཡ་འཕར་མ་ཨ་ནི་ཅིག་སྒྲིག་འཛུགས་ངོས་ནས་ཡ་ཁོ་རང་ཚོ་ལ་ཡ་ཅིག་རོགས་པ་འདྲ་བོ་བྱེད་ཐུབ་པ་ཡིན་ན་ཨ་ནི་འདི་ཡང་ཅིག་ཁོ་རང་བཞིན་གྱིས་ཅིག་ས་གནས་འགོ་འཛིན་གྱི་དུས་ནས་དུས་སུ་འདི་འདྲའི་ཅིག་རྩད་གཅོད་གནང་བ་ཡིན་ན་ཡང་ཕན་ཐོགས་ཡོང་མི་ཡོང་བསམ་བྱས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་དོན་ཚན་གསུམ་པ་འདི་ལ་ཡ་ཁ་སང་མ་གིར་ད་ཅིག་སོ་སོ་གཞིས་ཆགས་ལ་བསྡད་པའི་སྐབས་ལ་ཡ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་དྲ་ཐོག་དང་དེ་ག་ནང་བཞིན་གྱི་དབྱར་དུས་ཀྱི་ཨ་ནི་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་ཞིག་སྤྲད་བསྡད་ཀྱི་འདུག་ད་སློབ་སྦྱོང་ཟེར་ན་བོད་པའི་གི་ད་གང་ལྟར་ཆོས་དང་རིག་གཞུང་རེད། སྐད་ཡིག་རེད། དེ་འདྲའི་ཐོག་ལ་ཡ་ཨ་ནི་དྲ་ཐོག་ཐོག་ནས་སློབ་སྦྱོང་ཅིག་སྤྲད་ཀྱི་འདུག་དངོས་སུ་ཡང་ཕྱི་རྒྱལ་ནས་ཚུར་གང་ལྟར་ཕྲུ་གུ་ལོ་6་ནས་19་བར་ལ་ཡོད་བསྡད་མཁན་གྱི་འདི་འདྲའི་གི་ཐོག་ལ་ཡ་སློབ་སྦྱོང་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ག་ནང་བཞིན་བོད་པའི་གི་སྤྱི་ཚོགས་ཀྱི་ཉམས་མྱོང་དོན་དག་ལ་ཡ་ཁོང་ཚོ་སློབ་ཁྲིད་ཅིག་བྱེད་ཀྱི་འདུག་ཨ་ནི་འདིའི་མཛད་སྒོ་ཐོག་ལ་ཡ་སོ་སོས་བཅར་རྒྱུ་བྱུང་དུས་དེ་གས་ཞུས་པ་ཡིན། འདིའི་གང་ལྟར་ད་ལྟ་ཅིག་ཕྱི་རྒྱལ་ལ་ཡོད་བསྡད་མཁན་བོད་པ་ཅིག་གཞོན་སྐྱེས་མང་པོ་ཅིག་ལ་ཡ་ཕ་གིར་དངོས་སུ་ཡོང་ཉི་མ་20་ཙམ་ཅིག་བསྡད། འདིའི་ནང་ལོགས་ལ་ཡ་བོད་པའི་ཆོས་རིག་གཞུང་གང་ཅིའི་ཐོག་ནས་ཡ་ཁོང་ཚོས་ཀྱི་སློབ་གསོ་ཆེན་པོ་ཞིག་སྤྲད་ནས་ཧ་ལས་པའི་གང་ལྟར་ཕན་ཐོགས་ཆེན་པོ་ཞིག་དང་ཡག་པོ་བྱུང་བསྡད་ཀྱི་འདུག་ཨ་ནི་སློབ་ཕྲུག་ཁོ་རང་ཚོ་ཡིན་ན་དང་པོ་ཡོང་དུས་ག་ནས་བོད་ཡིག་ད་ཅིག་ཐ་རི་ཐོ་རི་མ་དེ་གཞུག་གུ་སླེབས་དུས་ག་ནས་བོད་ཡིག་གི་ག་རེ་ཟེར་བོད་སྐད་ཡིག་ཐོག་ལ་ཡ་ཅིག་གང་ལ་གང་འཚམ་ཅིག་ཤེས་བསྡད་མཁན་གྱི་དེ་འདྲའི་གི་ཚོར་བ་བྱུང་སོང་། དེ་ཡིན་དུས་ག་ནས་ཨ་ནི་དེ་ཚོའི་ཐོག་ལ་ད་རེས་སྡིངས་ཆ་འདིའི་བརྒྱུད་ནས་ཡ་ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་ཡིན། དེ་ནས་བཞི་པ་དེ་ལ་ཡ་ང་རང་ཚོ་ཆོས་དང་རིག་གཞུང་ནང་ལོགས་ལ་ཡ་ད་སྔས་མ་ཡ་སྐྱབས་མགོན་རིན་པོ་ཆེ་དུས་ནས་དུས་སུ་བཀའ་སློབ་ཕེབས་ཡོད་རེད། ལྷ་མོ་གི་འཁྲབ་གཞུང་འདི་ཆགས་ཡོད་རེད། བྱེད་དུས་ག་ནས་ཡ་ཁ་སང་སྦེལ་ཀོབ་མ་གིའི་ལོ་གསར་གྱི་རྒྱབ་ལ་ཡ་ལྷ་མོའི་འཁྲབ་གཞུང་ཅིག་ལ་ཡ་མགྲོན་ཤོག་སླེབས་སོང་། དེ་དུས་ཕྱིན་པ་ཡིན། ཕ་གིའི་ནང་ལ་ཡ་ལྷ་མོའི་འཁྲབ་བསྡད་མཁན་ནང་ལོགས་ལ་ཡ་རྒན་གོག་ད་མང་ཆེ་བ་འདྲ་བོ་ཅིག་རྒན་གོག་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད་ཟེར་ནས་སེམས་ཤུགས་ཁོ་རང་ཐོག་ནས་ཡ་ཁོ་རང་ཚོ་འཁྲབ་བསྡད་རེད་མ་གཏོགས་འདིའི་ནང་ལོགས་ལ་ཡ་ཅིག་ཁོ་རང་ཚོ་དཀའ་ངལ་རིམ་པ་ཐེབས་པ་ཡིན་ན་ད་དུང་ཨུ་ཚུགས་འདྲ་བོ་བརྒྱབ་ནས་ལྷ་མོའི་གི་རིག་གཞུང་འདི་ཚོ་ཉི་མ་གསུམ་བཞི་ཅིག་འཁྲབ་བྱས་འདི་འདྲའི་གཟིགས་འབུལ་བྱས་བསྡད་ཀྱི་འདུག་དེ་ཚོའི་སྒང་ནས་ཡ་དེ་ཚོའི་གི་ཐོག་ནས་ཡ་ཨ་ནི་ཅིག་གཞོན་སྐྱེས་འདི་འདྲའི་གང་མང་མང་ཅིག་མཉམ་ཞུགས་བྱེད་ཐུབ་ཡ་གི་ཨ་ནི་ཅིག་ས་གནས་འགོ་འཛིན་བྱས་ནས་ཡ་མི་མང་ནང་ལ་ཡ་འབོད་སྐུལ་ཅིག་བྱེད་ཐུབ་ཀྱི་རེད་ཟེར་བྱས་འདི་ཅིག་ཞུ་ཡ་ཡིན། དེ་དང་ཆ་མཚོན་དུ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་ཞུས་སོང་། དཔེར་ན་ཀེ་ན་ཌ་འདྲ་བོ་མཚོན་པ་ཡིན་ན་ཀེ་ན་ཌ་ལ་ཡ་ལྷ་མོའི་གི་རིག་གཞུང་འཁྲབ་གཞུང་དེ་འདྲའི་ག་རེ་ཟེར་དགོས་རེད། ཚོགས་པ་གསར་པ་ཅིག་བཙུགས་བྱས་འདི་ནང་ལ་ཤུགས་ཆེ་ཡ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ནས་ཧ་ལས་པའི་གང་ལྟར་ཡག་པོ་ཞིག་འདུག་ཁ་སང་བརྙན་ཐུང་ནང་ལ་མཐོང་སོང་། འདི་ཡིན་དུས་ག་ནས་ཡ་དེ་ཚོ་ཁྲོད་ཀ་དེ་ལ་ཡ་ཡང་ཅིག་ཆོས་རིག་ལས་ཁུངས་ངོས་ནས་ཅིག་ལེགས་གསོལ་བསྔགས་བརྗོད་ཀྱི་ཕྱག་བྲིས་གནང་ཡ་ཡིན་པ་ན་རེད། དེ་འདྲའི་གི་ཐོག་ལ་ཡ་ཁོ་རང་ཚོ་ལ་སེམས་ཤུགས་འཕར་མ་གི་སྐྱེ་ཡ་དོན་དག་ལ་ཡ་དེ་འདྲ་ཞུས་ན་བསམ་སོང་། དེ་དང་ཆབས་ཅིག་ཏུ་ཁ་སང་མ་གིར་སྦེང་ལོར་ཡོད་པའི་སྐབས་ལ་ཡ་ང་རང་ཚོ་རྒྱ་གར་ད་ཅིག་ཚོང་པ་ཆེན་པོ་ཅིག་རེད། ཁོ་རང་གི་སྐུ་ཟླ་འདི་གིས་2001་ལོ་ལ་ཡ་བླ་མ་མ་ཎི་སྐོར་ལ་ཡ་བརྙན་ཐུང་ཅིག་བཟོས་ཤག་ད་བླ་མ་མ་ཎི་གི་བླ་མ་མ་ཎི་ཟེར་ཡ་དེ་ད་ང་རང་ཚོ་ད་ལྟའི་ཆ་ལ་ཡ་དབྱིན་ཇི་སྐད་དུ་མ་སོང་ན་dying culture་ཆགས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ཧ་ལམ་མེད་པ་བཟོ་འདྲ་ཅིག་རེད་ཤག་བྱས་དུས་ག་ནས་ཁོ་རང་གིས་2001་ནང་ལོགས་ལ་ཡ་འདི་གི་བརྙན་ཐུང་ཅིག་བཟོས་ཏེ་བརྙན་ཐུང་འདི་ཁ་སང་ང་ཚོ་ལ་བསྟན་སོང་། བྱས་དུས་ག་ནས་ཡ་དེ་ཚོ་གྲས་ཀ་འདི་ད་ག་རེ་ཟེར་དགོས་རེད། དངོས་གནས་རང་བཞིན་གྱི་ད་ལོ་600་700་ཡོད་བསྡད་པའི་གི་ང་རང་ཚོ་རིག་གཞུང་རྩ་ཆེན་པོ་འདི་ད་ལྟའི་ཆ་ལ་ཡ་མེད་པ་ཆགས་ཧ་ཅང་གི་བློ་ཕམ་པོ་ཅིག་རེད། ཨ་ནི་མ་འོངས་པ་ལ་ཡ་དེ་འདྲའི་ཐོག་ལ་ཡ་ཅིག་ང་རང་ཚོ་ཆོས་རིག་ལས་ཁུངས་ངོས་ནས་དོ་སྣང་སྤྲད་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ཡ་ལས་འཆར་སྤེལ་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ཚོགས་གཙོ་མཆོག་ཤ་ཏོག་ཏོག་ཙམ་འཕྲུལ་ཆས་དང་པོ་བྱས་ནས་གཉིད་མ་ཁུག་ཡ་ཕན་ཐོགས་ཆེ་ས་རེད་དེ་གྲྭ་ཆག་ཚང་ཡ་ལ་ཕན་ས་རེད་སོང་ཙང་དྲན་གྱི་འདུག་དེ་ཡིན་དུས་རྩིས་འགོ་རང་དུ་ཐད་ནས་ད་ད་རེས་གང་ལ་ཞུ་འདོད་པ་ཁ་ཤས་ཞུ་ཚར་སོང་། དེ་ཡིན་དུས་དེ་ནས་མི་གཅིག་དེ་ག་རེ་ཞུས་རེད་ཟེར་ན་རྩིས་འགོ་བརྒྱད་པ་དེ་ད་དཔེ་ཁྲིད་དགེ་རྒན་དང་དེ་ཚོ་ལ་མཚོན་འདོད་དེ་རེད། དེ་ཚོ་ལ་སྔོན་མ་ལ་ངེད་ཀྱིས་ཤུགས་ཆེན་པོ་ཞུས་ཡིན། དེ་ཚོ་འཕྲོད་བསྟེན་སྐོར་རེད། དེ་ཚོ་ལ་བརྟག་དཔྱད་གནང་རོགས་གནང་ཟེར་ཡིན། སྐབས་དེ་དུས་ད་དཔལ་འབྱོར་བཀའ་ཟུར་དཔལ་ལྡན་སྲིད་སྐྱོང་ཟེར་གནང་དུས་སྐབས་དེ་དུས་འཕྲོད་བསྟེན་བཀའ་བློན་ཟེར་ནས་དེ་གི་ཞལ་བཞེས་གནང་སོང་། དེ་ནས་དེའི་ཐད་ལ་ད་ལྟའི་ཆ་ལ་དགོན་པ་གྲྭ་ཚང་ལ་དཔེ་ཁྲིད་དགེ་རྒན་དེ་ཚོ་ལ་འཕྲོད་བསྟེན་སྐོར་ལ་ཟབ་སྦྱོང་ན་དཔེ་ཐོགས་སོང་དཔེ་ཐོགས་མ་སོང་ཞེས་གཅིག་དང་། དེ་ནས་དཔེ་ཁྲིད་དགེ་རྒན་དེ་ལ་མཚོན་འདེགས་བཟོ་འདྲ་བོ་ཞིག་ཡོད་རེད། ད་ལས་ཚོགས་སྔ་རྗེས་ཀྱི་ཚུལ་དེ་ད་ལྟ་གྲྭ་ཚང་ཁག་ཁ་ཤས་དང་བཤད་གྲྭ་ཁག་ཁ་ཤས་ལ་རག་མེད་འཇོག་འདུག་ཐེངས་གཅིག་སླེབས་ནས་དེ་ནས་ཆད་སོང་ལབ་མཁན་འདུག་དེ་ཚོ་གནད་དོན་ག་རེ་ཆགས་རེད་ཟེར་གཅིག་ཞུ་ཡ་ཡིན། ད་ ད་ག་ནང་བཞིན་གྱི་ད་དེ་ནས་པའི་དགོན་པ་ཉམས་གསོ་དང་གསར་རྒྱག་ཚགས་རྩིས་ལ་འདི་དེ་ལ་ས་ཡ་9་ཙམ་བཞག་བཞག་འདུག་ད་དེ་ཚོ་མ་དགོན་པ་ཉམས་གསོ་བྱས་དགོན་པའི་གི་མཚན་ཐོ་ཡོད་དེ་མེད་ཡོད་ན་དགོན་པའི་མཚན་ཐོ་ཞིག་གནང་རོགས་གནང་། དགོན་པའི་མཚན་ཐོ་མེད་ན་དེ་རིང་འདི་རིང་མི་ཞུ་ཡ་ལ་ཆོས་བརྒྱུད་སོ་སོ་གི་ཉམས་གསོ་བྱས་ན་འདི་ན་ཀ་ས་ཡ་8་ཟིན་འདུག་སོ་སོ་སྙན་ཞུ་རྒྱག་ན་ཡག་པོ་ཡོད་རེད་ཞུ་ཡ་གཅིག་ཡིན། ད་ནང་བཞིན་གྱི་དེ་ནས་མི་ད་ཟློས་གར་ཚོགས་པ་རེད། ཟློས་གར་ཚོགས་པ་ལ་ས་ཡ་31་ལྷག་ཙམ་བཞག་བཞག་འདུག་ཟློས་གར་ཚོགས་པ་གསར་རྒྱག་བཟོ་ཉམས་གསོ་བྱས་ནས་ལོ་ཕལ་ཆེར་ལོ་མ་འཁོར་ཟེར་ན་འགྲིག་གོ་རེད། འགྲོ་ཡོང་ན་ལོ་1་ལྷག་འགྲོ་ཡོང་མ་རེད། གསར་རྒྱག་བྱས་ནས་ད་དེ་འདྲ་ས་ཡ་31་ལངས་ཏེ་རྒྱུ་མཚན་ག་རེ་བྱས་ནས་བཞག་གི་རེད། ག་བ་འོ་ན་ཟློས་གར་གསར་པ་ཞིག་རྒྱག་རེད་པས་ཅི་རེད་ཟེར་ཏེ་དྲི་བ་གཅིག་ཡིན། དེ་གོ་ལོ་རྩིས་འགོ་12་དེ་རེད། ད་སྤྱིར་བཏང་དེ་དེབ་པར་སྐྲུན་བཟོ་ཡ་དེ་ངས་སྔོན་མ་ཆོས་རིག་བཀའ་བློན་ལ་ཞུས་མྱོང་། གང་ཡིན་ཟེར་ན་སྐབས་དེ་དུས་ཆོས་བརྒྱུད་ཆེན་པོ་ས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 ོ་གི་དེ་ནས་ག་རེ་ཟེར་ན་ཆོས་འབྱུང་སྙིང་བསྡུས་རེད་དང་ལྟ་གྲུབ་སྙིང་བསྡུས་རེད། དེ་ཚོ་ཕྱོགས་སྒྲིག་བྱས་ཐོག་ན་ཡག་པོ་འདུག་དེ་ཚོ་ཡོང་པ་དབྱིན་ཇིར་བསྒྱུར་ཐོག་ན་མ་འོངས་པ་དེ་ནས་ཕྱི་རྒྱལ་དེ་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་ཡག་པོ་ཡོད་ས་རེད་ལ་དེ་འབད་བརྩོན་བྱེད་ཀྱི་ཡིན་གསུངས་སོང་། དེ་ལ་པར་སྐྲུན་བྱས་ཡོང་གོ་ག་ལ་གང་ཚ་བཞག་འདུག་དེ་ད་ལོ་དེ་ཕྱོགས་སྒྲིག་བྱས་ན་པར་སྐྲུན་བཟོ་ཡག་གི་འཆར་གཞི་རེད་པས་མ་རེད་པས་ཟེར་གཅིག་ཡིན། གཞན་པ་དེ་ཚོ་ད་ཟུར་བཀོལ་ནང་འདུག་ཟུར་བཀོལ་ཆ་ཤས་ལེན་གི་ཡིན། དེ་དང་མཉམ་དུ་བཤད་འདོད་པ་གཅིག་དེ་ག་རེ་བྱུང་ཟེར་ན། ད་ཁ་སང་སྐུ་ངོ་གཅིག་གིས་དེ་ནི་ལྷ་ཡིན་ཐང་ཆད་པ་འདྲེ་ཁོ་ཐག་ཆད་པ་བྱེད་དགོས་རེད་གསུངས་སོང་། དེ་ངས་100%་ངོས་འཛིན་བྱེད་ཀྱི་ཡོད། ལྷ་ཡིད་ཆེས་པ་བྱས་པ་དང་འདྲེ་ཁོ་ཐག་ཆད་དགོས་དེ་དཔེ་གལ་ཆེན་པོ་རེད། སྔོན་མ་ལ་ཡང་ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆད་པ་བྱས་པ་རེད། འབྱུང་པོ། དོགས་ཟོན་འབྱུང་པོ་ཁྱེད་ག་ལ་ཡིན། ཨོཾ་ཨཱཿཧཱུྃ་ཁྱེད་བསྡད་ཅིག་ཟེར་ངོས་འཛིན་ཡོད་རེད། ཡིན་ན་ཡང་བཀའ་སྤྱི་གཉིས་ཆ་གི་སྐབས་དེ་དུས་ཀྱི་ངོས་འཛིན་བྱེད་ཐུབ་ཡོད་མ་རེད། མ་འོངས་པ་ཡང་དེ་དང་དེ་རིང་ནང་བཞིན་གྱི་དེ་ནས་ལྷ་ཡིད་ཆེས་པ་འདྲེ་ཁོ་ཐག་ཆད་པ་ཡིན་ན་བཀའ་སྤྱི་གཉིས་ཀྱི་ལག་ལེན་ཆོས་རིག་བཀའ་བློན་གྱི་ལྟ་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད་ཟེར་དེ་ངས་ཞུ་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་པ་དེ་གའི་དེ་ལ་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྷ་ཆོས་སྐྱོང་སྲུང་མ་དང་དེ་སྐོར་དེ་གསུངས་པ་རེད། དེ་སྔོན་ལས་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ཡིན་ནའི་འདི་ལ་ལན་གང་ཡང་ཞུས་མེད། ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་མོ་ཆགས་ཀྱི་ཡོད་རེད། དཔལ་ལྡན་ལྷ་མོ་ཆགས་ཀྱི་ཡོད་རེད། སོ་སོ་གང་ཟག་སྒེར་གྱི་ངོས་ནས་ག་རེ་ངོས་ལེན་གནང་དང་མ་གནང་དང་དེ་ཚོ་གནས་ཚུལ་ཁ་ཁ་རེད། སོ་སོ་ཆོས་ལ་ཡིད་ཆེས་གནང་མ་གནང་གི་སོ་སོ་ཁ་ཁ་རེད། དེ་སོ་སོ་གང་ཟག་སྒེར་གྱི་འདོད་པ་རེད། སི་པི་རི་ཅུ་ཨ་ལི་ཊི་ཟེར་ཡ་དེ་མི་རེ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 ་གི་འདོད་པ་རེད་མ་གཏོགས་གཅིག་གིས་སུ་གཅིག་གིས་བཙན་བཀའ་བཏང་ནས་འགྲོ་ས་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་ཁས་ལེན་མཁན་གཅིག་དང་ཡིད་ཆེས་བྱེད་མཁན་གཅིག་གི་སེམས་ལ་མ་ཕོག་ཡ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གྲོས་ཚོགས་འདི་ནང་ལ་བཀའ་མོལ་གསུང་བའི་སྐབས་ལ། ག་ཟེར་ང་ཚོ་ཆོས་ལ་ཁས་ལེན་མཁན་ཡོང་སྲིད་ཀྱི་རེད། ཆོས་ལ་ཁས་མི་ལེན་མཁན་ཡོང་སྲིད་ཀྱི་རེད། ཆོས་ལུགས་སྣ་ཚོགས་ཡོང་སྲིད་ཀྱི་རེད། ཆོས་བརྒྱུད་གཅིག་ནང་ལོགས་ནས་ཆོས་ལུགས་གཅིག་ནང་ལོགས་ནས་ང་ཚོ་ཆོས་བརྒྱུད་མི་འདྲ་ཡོང་གི་ཡོད་རེད། ནས་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་ཡིན་ནའི་ཡང་སྒྲུབ་ཐབས་མ་འདྲ་མ་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཁས་ལེན་མཁན་གཅིག་གི་སེམས་ལ་དོ་ཕོག་མ་འགྲོ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོའི་སྒེར་གྱི་བསམ་ཚུལ་ཡོད་ཆོག་གི་རེད། དེ་ཡོད་ཆོག་གི་མ་རེད་སུ་གཅིག་ཞུ་གི་ཡོད་མ་རེད། ཡིན་ནའི་ད་ལྟ་དེ་སྤྱི་པའི་སྡིངས་ཆ་ཅིག་རེད། དཔེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཆོས་ལུགས་གཅིག་ལ་དམའ་འབེབས་དང་དེ་འདྲ་བཏང་པ་ཡིན་ན། ཨ་ནི་དེ་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་ཚོགས་འཁྲུག་གཞི་ཆགས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཡ་དེ་འདྲས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ནའི་དེ་འདྲ་ཆགས་ཀྱི་ཡོད་རེད། ད་འདི་ད་རིང་གསུང་གྲུབ་པ་འདི་གསུང་གྲུབ་པ་རེད། མ་འོངས་པ་ལྷ་ཆོས་སྐྱོང་སྲུང་མ་སྐོར་འདི་ཚོ་ཞེ་དྲག་མ་གསུངས་ན་ང་ཚོ་དེའི་གནས་སྟངས་འདི་གསལ་པོ་བྱས་ནས་ང་རང་ཚོས་ཞེ་པོ་ཞེ་པོ་ཤེས་ཀྱི་མ་རེད་པ། ད་ང་ཚོ་སྡོང་གྲོགས་བཟོ་ཡ། ངས་ག་དུས་ཡིན་ན་ཞུ་བསྡད་ཡ་དེ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་ཆུང་ཆོས་རྒྱལ་ཆེན་མོ་འདི་ལ། ཁ་སང་དཔེར་ན་ཚེས་10་གཟབ་གསོལ་ཉིན་མོ་དེ་ལ་བཀའ་གནང་གི་འདུག་བ། ང་གནས་ཆུང་དང་པོ་ཐུག་ཡ་དེ་གྲི་གུ་ཐང་ལ་རེད་ད། དེ་དུས་ང་ལོ་40་50་མ་གཏོགས་མ་རེད། ཡིན་པ་ཡིན་ནའི་དེ་དུས་ང་སྤུ་གུ་རེད་དེ་ང་ཞེད་སྣང་གང་ཡང་སྐྱེས་མ་བྱུང་ཨ། སྔས་མ་གྲོགས་པོ་རྙིང་པ་ཅིག་ཐུག་པ་ནང་བཞིན་བྱས་བྱས་འདུག་བྱུང་སོང་ཨ་ཟེར་ནས་དེ་འདྲའི་བཀའ་གནང་གི་ཡོད་པ་དང་། ཨ་ནི་ཁ་ཚ་དགོས་གཏུགས་ལ་ཡ་ཁྱེད་རང་བཀའ་དྲིན་ཆེན་པོ་ཡིན་ད་ཟེར་ནས་དེ་བཀའ་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་ཚད་མཐོ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ང་འདྲ་བོ་ཅིག་གི་འཇིག་རྟེན་ཕལ་པ་ཅིག་གིས་དེའི་སྒང་ལ་ཡ་བཤད་ནུས་ཡ་དང་དེ་འདྲས་གང་ཡང་ཡོད་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་ཚོ་ག་རེ་དགོངས་པ་འདུག་དེ་ཚོ་གཙོ་བོ་བྱས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡ་ཐག་གཅོད་ཐུབ་ཡ་དང་དེ་འདྲས་ཀྱི་གནས་བབ་དེ་འདྲས་གང་ཡང་ཡོད་མ་རེད། ད་ང་ལ་ཡ་ གང་སྦྱིན་པ་འདི་ཁོ་སྡོང་གྲོགས་ཀྱི་ངོ་བོ་རང་གི་ཚུལ་དུ་ཞུས་པ་རེད། སུས་བཀྲམ་ཡོད། ག་རེ་བཀྲམ་ཡོད། དེ་ཚོ་ངས་ཤེས་ཀྱི་མེད། ངས་ཀྱིས་ནི་པར་བརྒྱབ་བྱས་བཀྲམ་རྒྱུ་མ་བྱུང་། གང་ལྟར་འདི་གནང་བ་རེད། འདི་གནང་བ་འདི་སོ་སོ་ལ་ཡ་ལས་འགན་སྒྲུབ་པའི་སྐབས་ལ་བར་ཆད་དེ་འདྲ་མི་ཡོང་ཡག་གི་ཨ་ནི་སྡོང་གྲོགས་གནང་བ་ཅིག་ལ་ཡ་ངོས་འཛིན་ཞུས་བྱས། ཨ་ནི་བཀའ་ལུང་ནང་ལ་ག་རེ་ཕེབས་པ་གཞིར་བཟུང་བྱས་བྱས་འགྲོ་བསྡད་ཀྱི་ཡོད། སོ་སོ་ཡིན་པ་ཡིན་ནའི་ཡིད་ཆེས་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕར་ཚུར་འགྲོ་དུས་ཙམ་པ་ལ་དཔུང་རོགས་ཅིག་ཡོད་བསམ་ནས་མཉམ་དུ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད། ད་དེ་སོ་སོའི་གི་ལྟ་སྟངས་རེད། ཁོ་ཡིད་ཆེས་བྱེད་མཁན་གཅིག་གིས་བྱས་པ་རེད། ཡིད་ཆེས་མ་བྱེད་མཁན་གཅིག་གིས་མ་བྱས་པ་རེད། ཡིན་ནའི་འདིའི་གནས་སྟངས་ཀྱི་དབང་བྱས་བྱས་ཨ་ནི་སྲིད་སྐྱོང་ལ་ཡ་དཀྲི་སྐོར་གནང་བའི་རྒྱུ་མཚན་ལ་བརྟེན་ནས་གཞོན་སྐྱེས་ཚོ་གི་སེམས་ཤུགས་ཆག་འགྲོ་ཡ་དང་དེ་འདྲའི་གནས་སྟངས་ཆགས་དགོས་ཡ་ཁོ་ར་ཡོད་མ་རེད། གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་སོའི་བསམ་བློ་རེ་རེ་ཡོད་རེད། ཆོས་ལ་ཁས་ལེན་གྱི་ཡོད་ན་ནི་ཡོད་པའི་གི་གནས་སྟངས་ཀྱི་འོག་ནས་བསམ་བློ་ཞིག་བཏང་གི་རེད། ཆོས་ལ་ཁས་ལེན་གྱི་མེད་ན་མེད་པའི་གི་གནས་སྟངས་འོག་ནས། ཡང་མིན་ན་ཆོས་ལུགས་གཞན་པ་ཅིག་ལ་ཡ་ཁས་ལེན་གྱི་ཡོད་ན་དེའི་གི་གནས་སྟངས་ལ་དཔག་པའི་གི་སོ་སོ་སོའི་བསམ་བློ་བཏང་ནས་འགྲོ་གི་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁས་ལེན་མཁན་དང་མི་ལེན་མཁན་ཕན་ཚུན་གྱི་ཡིན་ནའི་འདྲ་འདུག་ཨ་ནི་གང་ལྟར་ནང་ཁུལ་གྱི་ཡིན་པ་ཡིན་ནའི་དེ་གི་འཁོན་འཛིན་གྱི་རྣམ་པ་མ་འགྲོ་ཡ་ཅིག་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར། འདི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཆགས་ཀྱི་ཡོད་པ་དེའི་ཐོག་ནས་ད་སྤྱི་ཡོངས་ནས་དེ་འདྲ་རེ་ཞུས་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལོ་རྒྱུས་ཀྱི་གནས་བབ་ལ་འགྲེལ་བཤད་རྒྱབ་སྟངས་མ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ཚང་མ་ལོ་དེ་སྤུངས་བསྡད་པ་ཡིན་ན། ད་ང་ཚོ་ང་རང་ཚོ་གི་ནང་ཁུལ་གྱི་རྙོག་དྲ་རྐྱང་རྐྱང་ཅིག་སྒང་ལ་རྩོད་བསྡད་ཀྱི་ཡིན་པས། བོད་སྤྱི་པའི་འཐབ་རྩོད་སྒང་ལ་ཡ་འབད་བརྩོན་ཅིག་བྱེད་ཀྱི་ཡིན་པས་ཟེར་ཡག་གི་གནས་སྟངས་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་སོང་ཙང་དེ་ཚོའི་གནད་དོན་ཐོག་ལ་ཡ་ད་མ་འོངས་པ་འབོད་སྐུལ་རང་ཡིན། བཀའ་བཏང་ཡ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཁྲིག་དེ་གསུང་མི་དགོས་བྱུང་བ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ཆེ་མཐོང་དང་ཁོར་ཡུག་དང་ཚང་མ་ལོ་ལ་ཕན་ས་རེད་ཟེར་ནས། དེ་གཅིག་ཞུ་ཡས་དང་། ཨ་ནི་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་དགོན་སྡེ་ཁག་གི་སྐོར་ནས་གསུངས་པ་རེད། དེ་ང་ཚང་མ་ལ་ངོས་ལེན་ཡོད་རེད། ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་འོག་ལ་དགོན་སྡེ་ཁག་292ཡོད་རེད། ད་འདི་ནང་ད་ལྟ་འདིའི་རྩིས་འགོ་ནང་ལ་ཐེབས་བསྡད་པའི་གི་དགོན་པ་ཁག་ཅིག་གིས་ད་ཉམས་གསོ་གི་ཐོག་ལ་ང་ཚོ་རོགས་སྐྱོར་ཕྲན་བུ་ཕྲན་བུ་བྱེད་དགོས་ཡ་དང་། ད་ལྟ་དཔེ་ཁྲིད་དགེ་རྒན་གྱི་མཚན་དོད་དང་། ད་དེ་འདྲའི་མཚན་དོད་ཕུལ་ཡ་དེ་འདྲའི་གི་མ་གཏོགས་ཅིག་གི་གཞན་པ་བོད་མི་སྒྲིག་འཛུགས་ཀྱི་རྒྱ་ཆེ་ས་ནས་བྱེད་ཐུབ་ཀྱི་ཡོད་མ་རེད། དགོན་པ་སོ་སོ་སོ་རང་རང་ག་རང་གསོ་གནང་ནས་བླ་མ་དང་མཁན་པོ་དང་ཕྱག་མཛོད་དང་ད་སུ་ཆགས་ཀྱི་ཡོད་པ་ཡིན་ན་ཚང་མ་ལོག་གི་སྐུ་ལས་བསྐྱོན་བྱས་འདི་གནང་གི་ཡོད་པ་འདི་རྗེས་སུ་ཡི་རང་རེད་མ་གཏོགས་དགོན་སྡེ་ཁག་ཚང་མ་ལོག་བོད་མི་སྒྲིག་འཛུགས་ཀྱི་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། དགོན་སྡེ་ཆེན་པོ་ནང་ལོགས་ལ་གྲྭ་པ་3000 4000 5000དེ་འདྲ་ཡོད་རེད། ཉི་མ་རེ་རེ་རེ་གི་ཟས་ཟ་ཡ་གཅིག་པོ་ལ་ཡ་ག་ཚོད་འགྲོ་གི་རེད། ན་བཟའ་ལ་ག་ཚོད་འགྲོ་གི་རེད། ད་དེ་ཚོ་ཚང་མ་བརྩིས་པ་ཡིན་ན་འགྲོ་སོང་དཔེ་མི་སྲིད་ཆེན་པོ་རེད། དེ་ཡིན་པས་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ། ལྷག་པར་དུ་དགོན་སྡེ་ཁག་འགན་འཁྱེར་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། རྣམ་པ་ཚོ་གིས་བོད་པའི་གི་ད་གལ་ཆེ་ཤོས་ཀྱི་ནང་ཆོས་འདི་ཨ་ནི་རྒྱུན་མཐུད་ནས་དེ་དང་འབྲེལ་ནས་རིག་གཞུང་གི་རྒྱུན་མཐུད་ནས་བསྣམས་ཐུབ་པ་ཙམ་དུ་མ་ཡིན་པའི་གི་རང་ཁ་རང་གསོ་ཐོག་ནས་གནང་ཐུབ་པ་འདི་གཟི་བརྗིད་རེད་ཞེས་ནས་ཞུ་ཡ་ཅིག་ཡིན། དེ་ནས་ཟློས་གར་གྱི་སྐོར་དེ་གསུངས་པ་རེད། ཟློས་གར་སྐོར་དེ་གལ་ཆེན་པོ་ཡིན་པ་དེ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་མོས་མཐུན་ཞུ་གི་ཡོད། གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་མཐུན་རྐྱེན་ཞེ་པོ་ཅིག་ཡོད་མ་རེད། ད་ཉེ་ཆར་རང་ང་ཚོ་ཕོགས་ཏོག་ཙམ་ཅིག་འགན་འཛིན་ལྷན་ཚོགས་ལ་ཡར་སྤར་བ་རེད། དཔལ་འབྱོར་གནས་སྟངས་དང་འབྲེལ་ནས་ཟློས་གར་ལ་ཡར་ཕོགས་ཏོག་ཙམ་ཅིག་སྤར་བ་རེད་མ་གཏོགས་གཞན་པ་དང་བསྡུར་བ་ཡིན་ན་གནས་སྟངས་ཞན་པོ་རེད། དེ་ཡིན་ནའི་གཞོན་སྐྱེས་མང་པོ་ཅིག་གིས་འདི་ལ་ཡར་ཐུགས་ཁུར་བཞེས་བྱས་ཡར་ཡོང་བཞག་པ་དང་། ཨ་ནི་ཟློས་གར་ཟུར་པ་ཚོ་ཡིན་པ་ཡིན་ནའི་ད་ད་ལྟ་ས་གནས་ག་བ་ལ་བཞུགས་ཡོད་པ་ཡིན་ནའི་ཚང་མ་ལོག་སོ་སོ་སོའི་གི་རྩལ་སྦྱངས་བཞག་པ་འདི་བེད་སྤྱོད་བཏང་བྱས་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་ཡག་གི་ནུས་པ་སྤུངས་ཡག་འདི་བྱས་གནང་བཞུགས་ཀྱི་འདུག་དེ་ཡིན་དུས་ཚང་མ་དེ་ཚོ་ཚང་མ་ལ་ད་འདི་ད་ལྟ་ང་ཚོ་ཟློས་གར་གསུང་གི་ཡོད་པའི་སྐབས་ལ་དེ་རེད་མ་གཏོགས་ཅིག་གི་རིག་གནས་དང་གཞན་པ་སྒང་ལ་ཕྱག་ལས་གནང་མཁན་ཚང་མ་ལོག་གིས་འབད་བརྩོན་གནང་བཞུགས་ཀྱི་འདུག་ཞེས་ནས་བཀུར་འོས་སྤྱི་འཐུས་གསུངས་པ་ལ་ཡང་མོས་མཐུན་ཞུ་གི་ཡོད། ད་དེ་ནས་ད་ལྟ་བཀའ་མོལ་གཅིག་འདི་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་རེད། ད་འདིའི་སྐོར་དེ་ལྡེ་ར་ལྡུན་ཁུལ་ནས་ད་ཕལ་ཆེར་ཟླ་བ་བདུན་བརྒྱད་ཅིག་ཕྱིན་པ་ཡོད་བསམ་ཞིག་དེ་འདྲའི་ཅིག་ནི་སྔོན་ལ་དེའི་སྐོར་དེ་གསུང་མཁན་ཅིག་བྱུང་སོང་། དེ་བྱས་ནས་ད་ང་ཚོ་ང་རང་ཚོ་ས་ག་ཟླ་བ་དེ་སྲུང་བརྩི་ཅིག་ཞུ་གི་ཡོད་རེད། ད་དེ་འགྱུར་བ་ཚུགས་རྒྱལ་སྤྱི་དང་མཐུན་པ་ཅིག་བཟོ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་རྩིས་སྐོར་སྟངས་དང་དེ་འདྲའི་མང་པོ་ཞིག་གསུངས་སོང་། ད་ཡང་ངས་དེའི་སྐོར་ལ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ལམ་སྟོན་འདི་ཡང་ད་དགོངས་ཚུལ་འདི་ ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ཚོགས་འདུ་འཚོགས་པའི་སྐབས་ལ་འཁྱེར་གྱི་ཡིན་ན་འདྲ་འདུག་ག་འདྲ་ཅིག་འཁྱེར་དགོས་ཀྱི་འདུག་ནས། ད་འདི་ང་ཚོས་དེ་བ་རྩད་གཅོད་བྱེད་དགོས་ཡ་ཅིག་བྱས་ནས་དེ་འདྲའི་ཐབས་ཤེས་འདྲ་བོ་ཅིག་འདུག་མི་འདུག་ག་འདྲ་རེད་འདུག་ཨ་ནི་ཡང་ང་རང་ཚོ་ས་ག་ཟླ་བ་སྲུང་བརྩི་ཞུ་ཡ་དེ་མུ་མཐུད་ནས་བྱས་པ་ཡིན་པ་ཡིན་ནའི་རྒྱལ་སྤྱིའི་གི་སྟོན་པའི་གི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུ་ཡ་དེ་ལས་ཡང་ང་ཚོ་རྣམ་འགྱུར་བསྟན་སྟངས་ཅིག་མཉམ་ཞུགས་ཀྱི་རྣམ་འགྱུར་ཅིག་བསྟན་པ་ཡིན་ན་ག་འདྲ་རེ་ཅིག་ཡོང་གི་ཡོད་ན། ད་དེ་མང་པོ་ཅིག་ནས་བསམ་བཏང་དགོས་ཡ་རེད་ཤག་དེ་ང་ཡང་དེ་ཚོའི་ཐོག་ལ་ཡང་མཁས་པ་མིན་པས་སོང་ཙང་ཨ་ནི་ཅིག་བཀའ་འདྲི་ཞུ་དགོས་ས་དང་དགོངས་སྐོར་ཞུ་དགོས་ས་དེ་འདྲ་ཞུས་བྱས། ཨ་ནི་མ་འོངས་པ་ཡང་བླ་ཆེན་ཚོགས་འདུ་དེ་འདྲ་ལ་འཁྱེར་ཡོང་དགོས་ཀྱི་འདུག་པས། ཡང་མིན་ན་ཚོགས་ཆུང་ཟུར་འཛུགས་བྱེད་དགོས་ཀྱི་འདུག་པས། ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་བསམ་ཞིབ་བྱེད་ཀྱི་ཡིན་ཞེས་སེམས་ནང་ལ་བཞག་རོགས་བྱེད་ཟེར་གསུངས་པ་རེད། སེམས་ནང་ལ་བཞག་གི་ཡིན། ཨ་ནི་བསམ་བློ་བཏང་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གདན་ས་ཆེན་པོ་འགའ་ཤས་ནང་ལ་རེད། ད་ཕལ་ཆེར་ཆོས་སྡེ་གཞན་པ་ནང་ལ་དེ་འདྲ་ཡོང་གི་མེད་འགྲོ། དགེ་བཤེས་གཏོང་སྒོ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་བོད་ནས་དངུལ་བཏང་ཞུ་དུས་ཙམ་པ་དེའི་དཀའ་ངལ་ཅིག་འཕྲད་བྱས་གང་ལྟར་ད་ལོ་ཁ་ཤས་ཕྱིན་པ་རེད། ད་ལྟ་བཀའ་ཤག་སྐབས་16་མ་སླེབས་སྔོན་ནས་གནས་ཚུལ་དེ་ཡོད་བསྡད་པ་ཅིག་རེད། འདིའི་བརྒྱུད་རིམ་འདིའི་ཐོག་ནས་ད་ཐོག་མ་ཐོག་མ་ཡར་སླེབས་པའི་སྐབས་ལ་ཞུ་མཁན་བྱུང་སོང་། སྐབས་དེ་དུས་ང་ཚོ་འབྲེལ་ཡོད་ལ་ཡར་ཞུ་དགོས་ཡ་དེ་ཞུས་པ་རེད་མ་གཏོགས་ཅིག་ད་འདིའི་རྗེས་ལ་ཡར་དམིགས་སུ་བཀར་བྱས་ག་རེ་ཟེར་དགོས་རེད། ད་ལྟ་མུ་མཐུད་ནས་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་ཟེར་ནས་གསུང་མཁན་མ་བྱུང་བ་དང་། ཨ་ནི་ཡང་གནས་ཡུལ་གཞུང་གི་འབྲེལ་ཡོད་ཚན་པ་ཁོ་ཚོས་ཀྱིས་དེ་ལ་ཡང་རྒྱུ་དང་རྐྱེན་དང་དཔང་རྟགས་དང་ད་ལྟ་བར་དུ་ཞིབ་འཇུག་བྱས་བཞག་པའི་གི་གནས་སྟངས་ག་འདྲ་ཆགས་ཡོད་མེད་ཁག་ཅིག་ཡང་ཁྲིམས་འགལ་རང་ཆགས་བསྡད་ཡོད་པ་ཡིན་ན། ཆགས་ཡོད་ན་ཟེར་གྱི་ཡོད། ད་ཡོད་ན་ཡང་རྒྱ་གཞུང་གི་ལས་དོན་བྱེད་བྱ་བྱེད་སྟངས་གཅིག་ཐོག་ནས་འགྲོ་གི་རེད། ཁྲིམས་འགལ་ཆགས་མེད་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ང་ཚོ་ཞུ་ས་གི་ལམ་ཁ་གཅིག་ཡོད་ཀྱི་རེད། ད་ལྟ་ཡིན་པ་ཡིན་ནའི་མང་པོ་ཡོད་རེད་གསུངས་སོང་། ཨ་ནི་ག་ཚོད་ཡོད་རེད། དེ་ཚོ་འབྲེལ་ཡོད་ཚོས་བཀུར་འོས་སྤྱི་འཐུས་ས་གནས་མི་ནས་ཕེབས་ཀྱི་ཡོད་དུས་ཙམ་པ་ལ་ཡང་ཁོ་རང་ཚོའི་ངོས་ནས་ཡ་བདེ་སྲུང་ལ་སྙན་ཞུ་རྒྱག་གི་ཡིན་ནའི་འདྲ་འདུག་གང་ལྟར་ཡ་སྙན་ཞུ་ག་བ་བདེ་སྲུང་ལ་སྙན་ཞུ་རྒྱག་པ་ཡིན་ན་ཨ་ནི་ང་ཚོའི་ངོས་ནས་བདེ་སྲུང་ནས་ལྟ་ཆོག་གི་རེད་ཟེར་ནས། དེ་ཞུ་ཡ་ཡིན། གཉིས་པ་དེ། དགོན་སྡེ་གྲྭ་ཚང་གི་འཕྲོད་བསྟེན་གྱི་སྐོར་དེ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་གནང་ཡོད་རེད། ཁ་སང་ང་ཚོ་འཕྲོད་བསྟེན་འགན་འཛིན་ལྷན་ཚོགས་ཚོགས་པ་རེད། དེའི་སྔོན་ལ་ཚོགས་དེ་ཀ་དེ་འཕྲོད་བསྟེན་ལ་ཞུས་ཡོད། ད་ང་ཚོ་འཕྲོད་བསྟེན་གྱི་མི་མང་ལ་གདོང་པ་བསྟན་ཡ་དེ་ཨེམ་ཆི་དང་སྨན་ཞབས་པ་ཚོ་རེད། ད་དེ་ཚོའི་གི་ནད་པ་ཚོ་ལ་ཡ་ཅིག་འབྲེལ་བ་བྱེད་སྟངས་བཀའ་མོལ་གནང་སྟངས་དེ་ཚོའི་ཐོག་ལ་ཡར་རྒྱས་གཏང་དགོས་ཀྱི་འདུག་ང་ཚོའི་ལས་དོན་སྒྲུབ་ཡས་དེ་ཚགས་ཚུད་བཟོ་དགོས་ཀྱི་འདུག་འཕྲོད་བསྟེན་དྲུང་ཆེ་སྐོར་ར་བརྒྱབ་བྱས་དེ་ཚོའི་སྒང་ལ་སྒྲིག་འཛུགས་འགྲོ་སྟངས་ཚོ་ཡག་ཏུ་བཟོ་དགོས། དེ་དང་མཉམ་དུ་ཨ་ནི་དགོན་སྡེ་ཆེ་ཁག་ཡོད་སའི་གི་ས་ཆ་དང་ང་ཚོ་འཕྲོད་བསྟེན་གྱི་ལས་བྱེད་ག་ཚོད་ཡོད་པ་དེ་གའི་ཚང་མ་ལ་བལྟས། དགོན་སྡེ་སོ་སོ་སོའི་གི་མཐུན་རྐྱེན་ག་རེ་ག་རེ་འདུག་སྨན་ཁང་གི་འདིའི་སྒང་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་སྦྱར་ཐུབ་ཡ། ལྷག་པར་དུ་ད་ལྟ་འདི་ནང་ལ་གསུངས་བསྡད་ཡ་དཔེ་ཁྲིད་དགེ་རྒན་དང་དགེ་འདུན་པ་སྐུ་བགྲེས་པ་དེ་ཚོ་ཕྲན་ཁ་སྨན་ཁང་ལ་ཕེབས་ཡ་དཀའ་ངལ་ཆགས་ཀྱི་ཡོད་པ་དེ་ཚོ་ཁྲག་ཤེད་དང་གཅིན་སྙི་ལྟ་ཡ་དེ་ཚོ་ཕྲན་ཁ་དེ་ང་ཚོ་རང་མར་ཕྱིན་བྱས། དེ་ཞབས་ཕྱི་སྒྲུབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བྱས་བྱས། དེ་བྱས་ཡོང་དུས་ཨ་ནི་རིམ་པས་ཀྱིས་ད་ལྟ་ས་གནས་སོ་སོ་སོ་ལ་ཡ། ད་ཞོགས་ཀས་ནད་པ་ལྟ་དགོས་ཡ་དང་ཉིན་གུང་རྒྱབ་ལ་དུས་ཁོམ་འདྲ་བོ་ཡོད་པ་ཡིན་ན་དགོན་སྡེ་ཁག་ལ་མར་སྐོར་ར་བརྒྱབ་བྱས། ཨ་ནི་དགེ་འདུན་པ་རྒན་པ་ཚོས་ཀྱི་འཕྲོད་བསྟེན་གྱི་སྐོར་ལ་བརྟག་ཞིབ་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་འབད་འབུངས་བྱེད་ཡ་གི་བང་ཅིག་སྒྲིག་བསྡད་ཀྱི་ཡོད་ཕྱིན་ད་ལྟ། གནང་སྟེ་ད་ག་རེ་ཟེར་ན་ང་ཚོ་ས་གནས་སོ་སོ་སོ་ལ་གནས་སྟངས་མང་པོ་ཅིག་ལྟ་དགོས་ཀྱི་འདུག་དཔེར་ན་གཞིས་ཆགས་ཆེ་ཁག་འདྲ་བོ་དེ་འདྲ་ཡིན་ན་དགོན་སྡེ་སོ་སོ་སོ་ལ་སྨན་ཁང་རེ་རེ་ཡོད་རེད། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། ད་མང་པོ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་ཕར་ཚུར་གོ་བསྡུར་བྱུང་གི་མེད་དུས་སུས་སུས་ག་རེ་བྱེད་ཀྱི་ཡོད་པ་དེ་མ་ཤེས་པ་བྱས། སུས་ཀྱི་མཐུན་རྐྱེན་ག་རེ་སྦྱར་གྱི་ཡོད་པ་དེ་ཚོ་མ་ཤེས་པ་བྱས་བྱས། ད་རིང་དཔལ་ལྡན་ག་རེ་ཟེར་དཔལ་འབྱོར་འཕྲོད་བསྟེན་དྲུང་ཆེ་ས་གནས་ལ་སྐོར་སྐྱོད་ཕྱིན་པའི་སྐབས་ལ་འབྲེལ་ཡོད་ཚང་མ་མཉམ་དུ་གཅིག་མཇལ་ན། སྨན་ཁང་ཡོད་མཁན་གྱི་ས་གནས་གཅིག་ནང་སྨན་ཁང་བཞི་ལྔ་དེ་འདྲ་ཡོད་པ་ཚང་མ་མཇལ་བྱས་ཕར་ཚུར་བསམ་ཞིབ་བྱས་གོ་བསྡུར་ཅིག་བྱས་ནས་ཨ་ནི་མ་འོངས་པ་ང་ཚོ་ཡང་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ལེགས་བཅོས་ལེགས་པའི་ཕྱོགས་ཀྱི་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་དེ་ཚོ་སྒང་ལ་བསམ་བློ་ཞིག་བཏང་ཐུབ་ན་ཟེར་ནས་མངགས་བཞག་ཡོད། དེ་ནས་སེ་ར་བྱེས་ཀྱི་དྲ་ཐོག་ནས་ད་ལྟ་དབྱར་དུས་སློབ་སྦྱོང་སྤྲད་ཀྱི་འདུག་གསུང་ཡ་དེ་ཡག་པོ་རེད། ཨ་ནི་གལ་སྲིད་ཡང་དེ་ཚོ་དྲན་ག་ལ། དེ་ཚོའི་ལས་གཞི་དེ་ཚོ་ནང་ལ་ཡང་བོད་མིའི་སྒྲིག་འཛུགས་ནས་གསལ་བསྒྲགས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཡང་ང་ཚོ་ལས་གཞི་དེ་འདྲ་ཞིག་སྤེལ་གྱི་ཡོད། ཡང་རྒྱལ་སྤྱིའི་ནང་ལོགས་ལ་ཡང་དོན་གཅོད་ཁག་གིས་བོད་དོན་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ནས་གསལ་བསྒྲགས་སྤེལ་རོགས་བྱེད་ཟེར་བ་དེ་ང་ཚོ་སྤེལ་ཐུབ་ཡ་ཅིག་རེད་ཟེར་ནས་དེ་ཞུ་དགོས་བསམ་སོང་། དེ་ནས་ད་ལྷ་མོའི་འཁྲབ་གཞུང་སྐོར་དེ། ད་ཚང་མ་དཀའ་ངལ་ད་ག་རང་རེད། ད་གང་ལྟར་གཞོན་སྐྱེས་ཚོ་གིས་དོ་སྣང་བྱེད། སྤྱི་བཏང་གི་ད་ལྟ་ཁ་སང་ཞུས་པ་ནང་བཞིན་བྱས་ནས་ལྷག་དཀར་དེ་ཚོའི་ནང་ལོགས་ལ་དཔེ་མི་སྲིད་དོ་སྣང་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལྷག་དཀར་ལ་གཞས་ཞབས་བྲོ་འཁྲབ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ལྷ་མོའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་མ་ཐུབ་ཡ་མེད་པའི་བཟོ་འདྲ་ཅིག་རེད། ད་ཡིན་ནའི་ད་ལྟ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ས་གནས་འགོ་འཛིན་གྱི་བརྒྱུད་ནས་གཞོན་སྐྱེས་མང་ང་ཞིག་མཉམ་ཞུགས་བྱེད་ཡ་ལ་འབད་བརྩོན་བྱེད་ཐུབ་ཀྱི་རེད་མ་རེད་གསུང་ཡ་དེ་ང་ཚོ་ཞུ་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། ད་དངོས་སུ་ག་ཚོད་ཞུ་གི་ཡོད་མེད་ཟེར་ཡ་དེ་གཞོན་སྐྱེས་སོ་སོའི་གི་དོ་དབྱིངས་ལས་ རག་ལས་ཀྱི་ཡོད་རེད་ཟེར་ནས། ཨ་ནི་ད་ལྟ་གནང་བསྡད་མཁན་འདི་ག་འདི་ལ་ཡ་བསྔགས་བརྗོད་ཞུ་གི་ཡོད་རེད་ཟེར་ཡ་དེ། ད་ལྟ་བར་དུ་ད་ཞོ་སྟོན་ལོ་རྟག་པར་ཚོགས་ཀྱི་ཡོད་རེད། ད་རྒྱ་གར་ནང་ལ་ཡོད་མཁན་དང་བལ་ཡུལ་ནང་ཡོད་མཁན་ཚོ་ཕེབས་ཐུབ་ཀྱི་ཡོད་རེད། ཨ་རི་ནས་ད་ལྟ་གཅིག་མ་གཏོགས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཁོང་ཚོ་ཆ་ཚང་བ་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། ད་ཐག་རིང་པོ་ཡིན་པས་སོང་ཙང་། ཁོང་ཚོ་ད་ལྟ་ཕེབས་བསྡད་པ་འདི་ག་འདི་ག་མཉམ་ཞུགས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། འདིའི་སྒང་ལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་ཡག་ཐག་ཆོད་ཅིག་ཞུ་གི་ཡོད། ཞོ་སྟོན་སྒང་ལ་འགྲོ་སོང་ཆེན་པོ་འགྲོ་གི་འདུག་འདི་གའི་ཚང་མ་ལོ་ད་ལྟ་ཨ་རི་གཞུང་གི་རོགས་དངུལ་གྱི་ཐོག་ནས་ང་ཚོ་རྒྱབ་གཉེར་བྱས་བྱས་ཞོ་སྟོན་སྲུང་བརྩི་ཞུ་ཡ་དེ་ང་ཚོ་ད་ལྟ་མུ་མཐུད་ནས་རོགས་པ་བྱེད་བསྡད་ཀྱི་ཡོད། ལོ་ནས་ལོ་གོང་ནས་ཡར་འཕར་འགྲོ་གི་འདུག་ཁོ་མི་མང་ང་མཉམ་ཞུགས་བྱས་འགྲོ་སོང་མང་ང་འགྲོ་གི་ཡོད་དུས་ཙམ་པ་ལ་འཕར་འགྲོ་གི་འདུག་ཡིན་ནའི་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་བརྟེན་ནས་འདི་འདྲ་ཅིག་བྱེད་བསྡད་ཀྱི་ཡོད། ད་མ་འོངས་པ་ཡང་ལྷ་མོའི་ཚོགས་པ་འདི་གའི་ཚང་མ་ལོ་ལ་ཕྱག་འཁྱེར་ཕུལ་ཡས་ཅིག་ཕལ་ཆེར་ཟློས་གར་ནས་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ཁོ་ཕྱག་འཁྱེར་སུས་ཕུལ་བ་ཡིན་ན་ཟློས་གར་རང་ནས་ཕུལ་ཐུབ་པ་ཡིན་ན་ཁོ་སྒྱུ་རྩལ་ཅིག་དང་འབྲེལ་བ་ཡོད་པའི་སོང་ཙང་ཨ་ནི་མཐོང་དེ་ཡག་པོ་ཡོང་གི་རེད་བསམ་ནས། གལ་སྲིད་ཡང་ས་གནས་ལ་དེ་འདྲ་ཕུལ་གྱི་མེད་པ་ཡིན་ན་ང་ཚོ་ལེགས་གསོལ་བསྔགས་བརྗོད་དེ་འདྲ་ཞུ་ཡས་ལ་ཁྱད་པར་གང་ཡང་མི་འདུག་ཟེར་ནས་དེ་ཞུ་ཡས་དང་། ད་ལྟ་བླ་མ་མ་ཎི་སྐོར་དེ་གསུངས་པ་རེད། ད་བླ་མ་མ་ཎི་དཔེར་ན་ང་རང་ཆ་བཞག་གི་ཡིན་ནའི་2000ལོ་དེ་བ་ལ་ད་ལྟ་ཨ་རི་ལ་ཡ་འགྲེམས་སྟོན་བྱས་པའི་སྐབས་དེ་ཨ་ནི་དེ་དུས་བླ་མ་མ་ཎི་ཅིག་ཕེབས་ཡོད་རེད། དེ་དུས་ཁོ་རང་བདེ་སྐྱིད་གླིང་ནས་རེད། ད་ད་ལྟ་ཁོ་རང་བཞུགས་ཡོད་མེད་ཤེས་ཀྱི་མི་འདུག་སྐབས་དེ་དུས་ནས་ད་བླ་མ་མ་ཎི་ཁོ་རང་མ་གཏོགས་ལྷག་ཡོད་མ་རེད་ཟེར་ཡ་སྐད་ཆ་དེ་འདྲ་གོ་གི་འདུག་ཡང་གཞན་པ་ལ་ས་ཆ་གཅིག་གཉིས་ལ་ཡོད་སྲིད་ཀྱི་རེད། ད་ཡིན་ནའི་བླ་མ་མ་ཎི་གི་ག་རེ་ཟེར་དགོས་རེད། འགྲོ་སྟངས་འདི་ཁོ་བསླབ་ནས་ཤེས་ཡ་ཅིག་ཡིན་ན་མེད་ན། ད་གླིང་གི་སྒྲུང་ཀློག་མཁན་ནང་བཞིན་ཅིག་ཡང་ཅིག་འབྲེལ་བ་ཅིག་དགོས་ཀྱི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་ག་རེ་ཟེར་ན་བླ་མ་མ་ཎི་འདི་ག་འདི་ཡི་གེ་ཚིག་གཅིག་ཤེས་ཀྱི་མེད་པ་ཡིན་ནའི་ཐང་ག་ཡོངས་རྫོགས་འགྲེལ་བཤད་རྒྱབ་ཐུབ་མཁན་གྱི་གནས་སྟངས་དེ་ནས་ཁོ་ལས་དབང་གི་ཡིན་ནའི་རེད། ག་རེ་ཡིན་ན་ཅིག་དེ་འདྲའི་གི་གནས་སྟངས་ཡང་ཁོ་དམིགས་བསལ་གྱི་ཁྱད་ཆོས་ཅིག་འདུག་དེ་ཡིན་དུས་ད་དེ་ཚོ་ཕྲན་ཁ་དེ་ཡང་གསོ་སྐྱོང་བྱས་ནས་ཡོང་ཡ་ཅིག་ཡིན་ནའང་མིན་ནའང་རང་བཞིན་གྱི་ཡོང་དགོས་ཡ་ཅིག་ཡིན་ན་ག་འདྲ་ཡིན་ན་དེ་ཤེས་ཀྱི་མེད། དེ་ཚོ་ཕྲན་ཁ་སྐད་ཆ་དྲིས་པའི་ཐོག་ནས་ཡང་མ་འོངས་པ་སླར་གསོ་བྱེད་ཡ་གི་དེ་འདྲའི་དང་འདུན་པ་ཡོད་པ་དང་གང་ཟག་བྱེ་བྲག་པ་དེ་འདྲའི་དེ་ཚོའི་སྒང་ལ་དོ་སྣང་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་རོགས་བྱེད་དགོས་ཡ་དེ་འདྲ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་དཔེ་ཁྲིད་དགེ་རྒན་དང་འབྲེལ་བའི་ཐོག་ནས་ཨ་ནི་འཕྲོད་བསྟེན་གྱི་འདི་ཚོ་སྒང་ལ་ལྟ་གི་ཡོད་རེད་མ་རེད་གསུངས། ད་གིན་ངས་ལན་འདི་མཐུད་པ་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་མཚན་བསྟོད་ད་ལྟའང་ཐོབ་ཀྱི་མེད་པ་ཐེངས་གཅིག་མ་ཐོབ་མ་སོང་ཟེར་ཡ་དེ་འདི་ང་ཚོ་སྔོན་རྩིས་ནང་ལ་ག་རེ་ཡོད་པ་འདི་སྤྱི་ཟླ་3པའི་ཚེས་31ནང་ལོགས་ལ་བགོ་སྤྲོད་ཟིན་པ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྔོན་རྩིས་ནང་གང་ཡོད་པ་དེ་སྤྱི་ཟླ་3པའི་31ནང་ལོགས་ལ་བགོ་སྤྲོད་ཟིན་ཚར་བ་བྱེད་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། ཁོ་སྔོན་རྩིས་ནང་ལ་མེད་པ་ཡིན་ན་ནི་ཐོབ་ཡ་ཡོད་མ་རེད་པ། སྔོན་རྩིས་ནང་ལ་ཡོད་པ་དེ་ག་དེ་བགོ་སྤྲོད་ཟིན་པ་བྱེད་ཀྱི་རེད་ཟེར་ནས། དེ་ཨ་ནི་ཉམས་གསོ་བྱེད་ཡ་གི་ཐོ་གཞུང་འདི་ཟུར་འཛར་ནང་ལ་ཡོད་པ་རེད། དེ་ནང་ལ་དགོན་པ་སུ་སུ་ས་ཆ་ག་བ་ག་བ་ནས་ཞུས་ཡོད་རེད། ད་ལོ་ང་ཚོ་འབུམ་5ཅིག་ཚད་འདྲ་བོ་ཅིག་བཞག་ན་མ་གཏོགས་ཡང་ཉམས་གསོ་དང་དེ་འདྲའི་སྒང་ལ་མང་པོ་ཞེ་པོ་བཞག་པ་ཡིན་ན་ཡང་དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ཞུས་ཡོང་བ་ཡིན་ན་ཡང་ང་ཚོ་གཏོང་མི་མེད་བྱས་དཀའ་ངལ་འཕྲད་ཡ་གི་ཉེན་ཁ་འདུག་ཕྱིན། ད་ལྟ་ཡོད་བསྡད་པ་དེ་ཟུར་འཛར་ནང་ལ་ཡོད་རེད་ཟེར་ནས། དེ་གཅིག་དང་ཟློས་གར་ཚོགས་པ་ལ་འཛུགས་སྐྲུན་གྱི་ལས་གཞི་ནང་ལ་ཡང་ས་ཡ་31འདུག་བྱས་ནས་བཞག་བཞག་ད་ཟློས་གར་ཚོགས་པ་གསར་པ་རྒྱག་ཡ་རེད་པས་ག་རེ་རེད་ཟེར་ནས། ད་ས་ཡ་31ལ་དེ་ཚ་བར་འདུག་ལྟ་ན་ཆེན་པོ་འདྲ་བོ་ཅིག་ཡོད་རེད། འབུམ་310རེད། ད་དེང་སང་ཁང་པ་ཅིག་རྒྱག་དགོས་བྱུང་ནས་འབུམ་300 400 500འདུག་བྱས་ནས་འགྲོ་གི་འདུག་ད་ལྟ་ཡི་གེ་ལ་ཟླ་ཉིན་ནས་འཆར་གཞི་བསྒྲིགས། ཟླ་ཉིན་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཟིན་པ་ཅིག་རེད། ཡིན་པ་ཡིན་ནའི་དེ་དངུལ་ཆ་ཚང་ཐབས་ཤེས་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་བར་དེ་འཇར་མན་རོགས་ཚོགས་GATལས་ཁོང་ཚོ་རོགས་པ་ཞུས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་དེ་སྔོན་ལ་སྔོན་རྩིས་བཞག་པ་དེ་གི་མ་འདང་ནས་འཇར་མན་རོགས་ཚོགས་ནས་ཞུ་དུས། ད་འཇར་མན་རོགས་ཚོགས་ཁོ་རང་ཚོས་ཀྱི་ཁང་པ་རྒྱག་མཁན་གྱི་ཨིན་ཇི་ནི་ཡར་ཡན་ཆད་ནས་ཚུར་བཏང་ཡོང་བྱས། ཨ་ནི་དེ་ཚོ་བརྟག་ཞིབ་བྱེད་ཡ་དང་དེ་ཚོ་ལ་འགོར་བ་རེད། ད་ད་ལྟ་མངའ་སྡེ་ལས་ཁུངས་ནས་ཨ་ནི་བཀའ་འཁྲོལ་རག་ནས་མུ་ནི་སི་པ་ལི་ཊི་ནས་བཀའ་འཁྲོལ་རག་བྱས། ད་2024ནང་ལོགས་ལ་རྒྱག་ཡ་གི་བང་སྒྲིག་དུས། ཡང་བསྐྱར་ཁ་སང་སྔོན་མ་ང་ཚོ་བཀའ་འཁྲོལ་འདི་སྒང་ལ་ད་དུང་GATགི་རོགས་པ་བྱས་བཞག་པའི་འདི་སྒང་ད་དུང་འབུམ་90འདང་གི་མི་འདུག་ཟེར་ལབ། ད་ད་ལྟ་ང་ཚོ་སྣེམ་བྱས། ཨ་ནི་འབུམ་310ཆགས་ཡ་འདི་ཡ་གི་ཟློས་གར་གྱི་བུའི་སྡོད་ཁང་འདི་ད་རྙིང་པ་ཞེ་པོ་ཆགས་བྱས། ཆུ་ཚར་ཆུང་ཆུང་ཞེ་པོ་ཅིག་བྱས། གནས་སྟངས་སྐྱོ་པོ་ཞེ་པོ་ཅིག་འདི་མར་ཆ་ཚང་ཅིག་གཏོར་བྱས། ཨ་ནི་བུ་མོའི་སྡོད་ཁང་དེ་སྔོན་མ་བཀའ་ཤག་སྐབས་སྔོན་མའི་སྐབས་ལ་བཟོས་ཟིན་ཤག་དེ་ཡིན་དུས་བུའི་སྡོད་ཁང་དེ་བཟོ་ཡ་གི་ཆེད་དུ་རེད། ཨ་ནི་མ་འོངས་པ་ད་དུང་ཟློས་གར་ལ་ཏོག་ཙམ་རོགས་པ་བྱེད་དགོས་ཡ་གནས་སྟངས་ཆགས་ས་རེད། ཁང་པའི་གི་མཐུན་རྐྱེན་གྱི་འོག་ནས་ཚོགས་ཁང་དང་དེ་ཚོ་ད་ལྟ་བརྒྱབ་བཞག་པ་དེ་ཚོའི་ཡང་ཅིག་རྒྱབ་སྟངས་འགྲིག་མི་འདུག་ཅིག་མི་འདུག་ད་དུང་འབུམ་200ཞིག་འགྲོ་ས་རེད། བཟོ་བཅོས་རྒྱག་དགོས་ན་ཕལ་ཆེར་ད་ཚོགས་ཁང་ནང་ལ་བཞུགས་མཁན་རྒྱབ་བསྡད་པ་ཡིན་པ་ཡིན་ན་ཕལ་ཆེར་དཀའ་ངལ་དེ་གཟིགས་ཀྱི་ཡོད་ས་རེད། ཡ་སྡིངས་ཆ་ཡ་གཟིགས་ཡ་ལ་དེ་རྐུབ་བཀྱག་འདི་ཚོ་སྒྲིག་སྟངས་དང་འདི་ཚོ་ཐོག་མ་ནས་འཆར་གཞི་ཚད་དང་ལྡན་པ་ཅིག་བྱུང་མེད་པའི་གི་གནས་སྟངས་ཅིག་འགྲེལ་བཤད་རྒྱག་ཡོང་གི་འདུག་ད་འདི་ང་ཚོ་གིས་དེ་ནས་ག་ཚོད་རོགས་པ་བྱེད་ཐུབ་ཀྱི་འདུག་ཨ་ནི་ལྟ་གི་ལྟ་གི་བྱས་དངོས་ཡོད་གནས་སྟངས་དང་མཐུན་པ་བྱས་ནས་འགྲོ་ཡ་ཡིན་ཟེར་ནས་ དེ་ཞུ་ཡ་ཡིན། དེ་ནས་དཔེ་དེབ་པར་སྐྲུན་ནང་ལོགས་ལ་ད་ཨིན་ཇི་ནང་ལ་བསྒྱུར་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན། དེ་ཚོ་བསྒྱུར་ཡོད་རེད་མ་རེད། ད་རིང་པར་སྐྲུན་ནང་ལ་ཡོད་རེད་ཡོད་མ་རེད་ཟེར་ནས་གསུངས་སོང་། ད་ལྟ་འདི་ཉམས་ཞིབ་བྱས་པའི་གི་ད་པར་སྐྲུན་ཚོ་བྱས་མ་གཏོགས་ཨིན་ཇི་ནང་ལ་བྱུང་ཡོད་མེད་ཤེས་མ་སོང་། ཨིན་ཇི་ནང་ལ་བསྒྱུར་གྱི་ཡོད་མེད་ཀྱི་སྐད་ཆ་དྲིས་ཀྱི་ཡིན། ཟློས་གར་ལ་སྐད་ཆ་དྲིས་བྱས་ཨིན་ཇི་ནང་ལ་བསྒྱུར་གྱི་ཡོད་པ་ཡིན་ན་མ་འོངས་པ་པར་སྐྲུན་ནང་ལ་རང་བཞིན་གྱིས་སླེབས་ཡོང་ཡ་ཡིན་པ་རེད་བྱས་ནས་གསུངས་པ་རེད། ད་འདི་ལྷ་ཡིད་ཆེས་དང་འདྲེ་ཁོ་ཐག་ཆོད་པ་བྱས་ཏེ་ད་དེ་ཚོ་སྒང་ལ་ང་དམིགས་བསལ་གང་ཞུ་ཡ་གང་མེད། སོ་སོ་སོས་གཞན་པ་ལ་ག་ཚོད་ཡིད་ཆེས་བྱེད་ཀྱི་ཡོད་རེད། གཞན་པ་གིས་ཚུར་ཡིད་ཆེས་ག་ཚོད་བྱེད་ཀྱི་ཡོད་རེད། ད་མི་དང་ལྷ་གི་འབྲེལ་བ་གཅིག་པ་གཅིག་པ་འདྲ་བོ་ཅིག་རེད། དེ་ཡིན་དུས་ལྷ་ལ་ཕར་འབྲེལ་བ་བྱེད་པ་ཡིན་ན་ལྷ་གིས་སྡོང་གྲོགས་གནང་ཡ་ཚོད་ཀྱི་ཡོང་གི་ཡོད་རེད། ཨ་ནི་ལྷ་ལ་ཡིད་ཆེས་མེད་པ་ཡིན་ན་ཁོ་འབྲེལ་བ་ཁོ་རང་ཡོང་དགོས་ཡ་སྐད་ཆ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་གནད་དོན་འདི་སྒང་ལ་ད་ང་ཚོ་མ་འོངས་པ་ཞེ་དྲག་ཞུ་མ་དགོས་བྱུང་ན་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་གོང་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་ཡང་ངས་ཆོས་རིག་གི་ལས་བསྡོམས་དང་འབྲེལ་བྱས་བྱས་ཁ་ཤས་ཤིག་གསལ་བཤད་ཞུས་ན་བསམ་སོང་། དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན། ད་ང་ལ་མཚོན་ན་དཔེ་དཀའ་ཆེན་དོན་ཆེན་ཡིན་ཞུ་ཡ་ཡིན། སྤྱི་འཐུས་ཚོགས་ཐེངས་དྲུག་པའི་ཆོས་རིག་གི་ལས་བསྡོམས་ཀྱི་ཐོག་ལ། བཀུར་འོས་སྤྱི་འཐུས་གཅིག་གིས་ངའི་ཐོག་ལ་གཞི་མེད་ཀྱི་སྐྱོན་འཛུགས་བྱས་ཡོད་རེད། སྙོན་འཛུགས་བྱས་ཡོད་རེད། སྐབས་དེ་དུས་ཚོགས་གཙོ་དབུ་བཞུགས་ཀྱི་སྟེང་ནས་གྲོས་ཚོགས་ར་བ་འདིའི་ནང་ནས། མ་བྱས་ན་བྱས་ཤིག་དང་བྱས་ན་མ་བྱས་དང་ལབ་བྱས་ཀྱི་གསལ་བཤད་ད་གང་ལྟར་སྙོན་འཛུགས་བྱས་ཡོད་རེད། དེའི་རིགས་དེ་ང་ཚོ་ཡིན་གཅིག་མིན་གཅིག་དཔལ་ལྡན་ཚོགས་གཙོ་གཙང་མ་བཟོ་དགོས་རེད་མ་གཏོགས། དཔལ་ལྡན་མ་རེད་དེ། བཀུར་འོས་སྤྱི་འཐུས་མཆོག་སྤྱི་འཐུས་སྒེར་གྱི་གསལ་བཤད་ཡིན་ན་དེ་གོ་སྐབས་གཞན་པ་ཅིག་ལེན་ཆོག་གི་རེད། འདི་ད་ལྟ་འདི་ཆོས་རིག་ལས་ཁུངས་ལས་བསྡོམས་རང་དང་འབྲེལ་བའི་ཐོག་ནས་གསུང་དགོས་རེད། ལགས་སོ། དཔལ་ལྡན་ཚོགས་གཙོ་ངས་འདི་ཡིན། ང་ལ་སྔོན་མ་ཚུར་སྙོན་འཛུགས་བྱེད་དུས་ཆོས་རིག་ལས་ཁུངས་ལས་བསྡོམས་ནང་ལ་འབྲེལ་མེད་ཀྱི་སྙོན་འཛུགས་བྱས་པ་རེད། སྤྱི་འཐུས་སྒེར་གྱི་གསལ་བཤད་ཡིན་ན་གོ་སྐབས་གཞན་པ་ལེན་གྱི་རེད་ཟེར་ཞུ་བ་ཡིན། ད་ལྟ་འདི་ཆོས་རིག་ལས་ཁུངས་ལས་བསྡོམས་རང་དང་འབྲེལ་བའི་ཐོག་ནས་ན་གསུང་གནང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་གང་ཞུ་བ་དེ་ལ་ག་རེ་ཟ། ལགས་སོ་ཞུ་བ་ཡིན་ཏེ། སྔོན་མ་ང་ལ་ཆོས་རིག་གི་ལས་བསྡོམས་ནང་ནས་གཞི་མེད་སྙོན་འཛུགས་བྱེད་དུས་ད་ག་རང་བཞག་བཞག་རེད། ད་ཚང་མ་ཞུས་ཅིག་ཞུས་བཞག་རེད། ཚང་མ་ཚར་ལ་གཞུག་ནས་ཚོགས་གཙོ་གིས་སྟངས་འཛིན་གནང་བ་རེད། དེ་གཅིག་དུས་དེ་རིང་ངས་འདི་ག་རེ་ཞུ་གི་ཡོད་ལབ་ན། སྒེར་གྱི་དོན་དག་མ་རེད། སྤྱི་འཐུས་ཀྱི་མཚན་ཉིད་ལ་གནོད་ཀྱི་འདུག་རེད་བ། ང་གྲྭ་བ་ཟིན་པའི་ཕྱིར་ནི་དགེ་འདུན་པའི་ཚུལ་ཁྲིམས་ལ་གནོད་ཀྱི་འདུག་དགེ་འདུན་པ་སྤྱི་དང་། གྲོས་ཚོགས་ར་བ་འདིའི་མཚན་ཉིད་ཀྱི་ཆེད་དུ་དེ་རིང་ངས་དེ་གསལ་བཤད་ཞུས་པ་ཡིན་ན་ངས་དེ་ལན་རྒྱབ་གི་མ་རེད། དེ་ལན་རྒྱག་གི་རིན་ཐང་མི་འདུག་དེ་གསལ་བཤད་བྱེད་དགོས་པ་དེ། འདི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། ད་ནམ་སྐུ་ངོ་བཀུར་འོས་སྤྱི་འཐུས་གཅིག་བཏང་ན་ཞོལ་མ་དེ་གཏོང་དགོས་ཆགས་ཀྱི་རེད་འོང་། བཏང་ན་འགྲིག་ག་རེད། ཚོགས་གཙོས་སྟངས་འཛིན་བྱེད་ཐུབ་ཀྱི་མི་འདུག་དེ་འདི་དེ་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཚོགས་གཙོ་སྔོན་མ་ང་ལས་བསྡོམས་ནང་ནས་འབྲེལ་བ་བྱེད་དུས་ད་ག་རང་གསལ་བཤད་ཞུ་བ་ཡིན་ན་གོ་སྐབས་གཞན་པ་ལེན་ནས་ཞུ་ས་ཡོད་རེད་ཟེར་ནས་དེ་ཞུ་བ་ཡིན། ལགས་སོ། ཡ་ད་ག་རང་ལགས་སོ་ཞུ་བ་ཡིན། དེ་དེ་ག་རང་གནང་རོགས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་དངུལ་རྩིས་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། དེ་ནས་ཆོས་རིག་ལས་ཁུངས་དེ་ད་ང་རང་ཚོ་གི་བོད་པ་གི་བཙན་བྱོལ་ནང་ལོགས་ལ་ད་ཆོས་དང་རིག་གཞུང་གི་ཐོག་ལ་ཡ། ཨ་ནི་ཐད་ཀར་གི་མིང་ཡོད་མཁན་དང་ཐད་ཀར་གི་ལས་ཀ་བྱེད་མཁན་དེ་ཆོས་རིག་ལྷན་ཁང་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ལྟ་བར་དུ་ལ་ད་འཇོན་ཚད་དཔག་ཚད་ཀྱི་གང་གང་ས་ཡག་པོ་གནང་ཡོད་རེད། མ་འོངས་པ་ཡིན་ན་འདི་ཚོ་མུ་མཐུད་ནས་ཨ་ནི་ཆོས་དང་རིག་གཞུང་ཐོག་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལས་འགན་ཡང་ཆགས་ཡོད་རེད་ཟེར་ཞུ་ཡ་གཅིག་དེ་ཡིན། ད་དང་པོ་འདི་ལ་ང་ཚོ་ད་རིག་གཞུང་འདི་ཚོའི་སྐོར་རེད། ད་འདིའི་ཆ་ལ་རིག་གཞུང་སྐོར་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདི་འདྲ་གི་ཐོག་ནས་ཧ་ལས་པ་གི་ཅིག་དྲ་ཐོག་འཛིན་གྲྭ་ཚོགས་ཡ་ལ་སོགས་པ་འདི་འདྲ་གི་མང་པོ་ཞིག་གནང་གི་འདུག་དཔེར་ན་ཨ་མི་རི་ཀ་ཁུལ་ཡིན་ན་ད་ལྟ་ས་སྐྱ་བརྩེ་ཆེན་ཚོགས་པ་རེད། དེ་ནི་ད་ནང་གི་རྒྱ་གར་ནང་ལོགས་ལ་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་རེད། ད་ནང་བཞིན་གི་ད་འདི་དང་འདི་ལ་སོགས་པ་གི་འདི་འདྲ་རིག་གཞུང་ཟབ་ཁྲིད་བྱེད་ཡ་གི་ལས་འགུལ་སྤེལ་མཁན་མང་པོ་འདུག་འདི་ཚོ་ལ་ཡིན་ན་ཡང་མ་འོངས་པ་ཆོས་རིག་ལས་ཁུངས་ངོས་ནས་ཅིག་ལས་བཟོ་ཆ་ཆེན་འདྲ་བོ་དང་ཅིག་ཡང་ཅིག་ངོ་སོ་འདྲ་བོ་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་ཞུ་ཡ་གཅིག་འདི་ཡིན། འདི་ཙམ་དུ་མ་ཟད་ད་སྤྱིར་བཏང་ད་ང་ཚོ་རིག་གཞུང་ཆོས་དང་རིག་གཞུང་གི་ཐོག་ལ་རྒྱུན་འཛིན་བྱེད་མཁན་གཙོ་བོ་འདི་དགོན་སྡེ་གྲྭ་ཚང་རེད། ད་ཡིན་ན་ཡང་མི་སྐྱ་གི་ནང་ལོགས་ཡིན་ན་ཡང་དངོས་གནས་ཧ་ལས་པ་གོ་རྟོགས་ཡག་པོ་ཡོད་མཁན་འདི་འདྲ་ཐོན་གྱི་འདུག་ངས་ཉེ་ཆར་དེ་བ་འདི་འདྲ་མཇལ་སོང་། ཐང་སྟོང་རྒྱལ་པོ་གཅིག་པོ་ཐོག་ལ་ཡ་ཞིབ་འཇུག་གནང་བྱས་ནས་བོད་རེད། རྒྱ་གར་རེད། ཧི་མ་ལ་ཡ་ས་ཁུལ་ག་ས་ག་ལ་འདི་འདྲ་འདི་དོན་དག་དཀའ་ལས་བརྒྱབ་འདི་འདྲ་བྱས། ཐང་སྟོང་རྒྱལ་པོ་གི་ད་ལྟ་གསུང་རྩོམ་འདི་ཚོ་ཕྱོགས་སྒྲིག་བྱས། དེ་ནང་བཞིན་འདི་གི་ཁྲིད་རྒྱུན་ལུང་རྒྱུན་དབང་རྒྱུན་མན་ངག་འདི་ཚོ་ཡང་ཨ་ནི་གཅིག་གི་ག་བ་ག་བ་ཆད་འདུག་ག་བ་ག་བ་ལྷག་འདུག་དེ་ཚོ་རྩ་ལ་ཞུ་དགོས་ས་ཞུ། ཆེད་ཕེབས་བྱེད་དགོས་ས་ཆེད་ཕེབས་གནང་། འདི་འདྲ་བྱེད་མཁན་གཞོན་སྐྱེས་མི་སྐྱ་ནང་ལོགས་ལ་འདི་འདྲ་འདུག་འདི་ཚོ་ཡིན་ན་ཡང་ཧ་ལས་པ་གི་ང་ཚོ་རིག་གཞུང་ཉག་ཕྲ་པོ་འདི་ཡི་སྐབས་ལ་ཡ་ཨ་ནི་སྟོང་ཆ་སྐོང་ཡ་དང་ཁ་སྐོང་ཞུ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་ཟེར། འདི་ཚོ་ཡིན་ན་ཡང་ཨ་ནི་ཡང་གཅིག་ཆོས་རིག་ལས་ཁུངས་ཧ་གོ་དོན་རྟོགས་འདྲ་བོ་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ནས་ཞུ་ཡ་གཅིག་འདི་ཡིན། ད་དོན་དག་གལ་ཆེ་ཤོས་གནད་འགག་ཆེ་ཤོས་གཅིག་འདི་ག་རེ་ཡོད་ཞུས་པ་ཡིན་ན། ད་ཆོས་རིག་ལས་ཁུངས་ཀྱི་ལས་དོན་གཙོ་བོ་འདྲ་བོ་གཅིག་འདི་ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཞབས་རིམ་འདི་རེད། འདི་ཡོད་དུས་ཙམ་པ་ལ་ད་ད་ལྟའི་ཆར་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ལུགས་རྩི་སྟངས་བྱས་པ་ཡིན་ན་དགུང་ལོ་90་ལ་ཕེབས་ཡོང་གི་ཡོད་རེད། བྱས་ཙང་འདི་ཡོད་དུས་འདི་དང་བསྟུན་བྱས་ནས་དམིགས་བསལ་གྱི་ཞབས་རིམ་ཛ་དྲག་སྒྲུབ་དགོས་ཡ། ཞབས་བརྟན་རིམ་གྲོ་སྒྲུབ་དགོས་ཡ་དང་ཞབས་བརྟན་རིམ་གྲོ་གསོག་སྒྲུབ་བྱེད་དགོས་ཡ། རྒྱ་ཆེའི་མང་ཚོགས་ནང་ལ་ཡིན་ན་ཡང་ཨ་ནི་ང་ཚོ་ཅིག་སྤྱི་དོན་བསོད་ནམས་གསོག་སྒྲུབ་ལ་སོགས་འདི་འདྲ་གི་ལས་འགུལ་བྱེད་དགོས་ཡ་གི་ཐོག་དམིགས་བསལ་གྱི་ལས་འཆར་འདི་འདྲ་དགོས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཡིན་ན་ཡང་ད་ལྟ་འདི་རྩིས་འགོ་དེ་ད་དུས་བརྟན་བཞུགས་ལ་ཁེན་གྱི་འདུག་དེ་གི་ཐོག་ད་དངོས་པོ་ཏོག་ཙམ་ཅིག་མ་གཏོགས་ཞེ་དྲག་དམིགས་བསལ་གྱི་མཐོང་ཡ་མི་འདུག་དེ་ང་ཚོ་ཁ་སང་གོང་དུ་ལ་བདེ་སྲུང་ལས་དོན་ཐོག་ལ་ད་དཔེ་སྐུ་ཕྱྭ་སྲུང་སྐྱོབ་བྱས་ན་ཧ་ལས་པ་རེད་ཞུ་རེད་ཟེར་གསུངས་པ་ང་ཚོ་གསུང་མཁན་མང་པོ་བྱུང་སོང་། དེ་རེད་ཡ་རེད། ཡིན་ན་ཡང་ད་སྐུ་ཕྱྭ་སྲུང་སྐྱོབ་དེ་ཕྱི་ནང་གསང་གསུམ་གྱི་ཐོག་ནས་བྱེད་དགོས་དུས་ཙམ་པ་ལ་ང་ཚོ་ད་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་གང་ཐུབ་ཐུབ་ཀྱིས་ལས་འགུལ་དེ་སྤེལ་དགོས་ཡ་དེ་གལ་ཆེན་པོ་འདུག་ད་འདི་ད་ལྟ་གི་ལོ་འདི་དང་ཡོང་རྒྱུ་ལོ་འདི་ནས་འདི་ང་ཚོ་སྐུའི་དགུང་གྲངས་90་ལ་ཕེབས་པ་གི་འདི་འདྲ་གི་དུས་སྟོན་ཡིན་དུས་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་དེ་གི་ཐོག་ལ་ཨ་ནི་ཅིག་དངུལ་རྩིས་འདི་ཚོ་སྤར་དགོས་ཀྱི་ཡོད་ན་རེད། གང་ལྟར་ག་བྱས་ན་མ་བྱས་ན་གང་ལྟར་གང་ཐུབ་ཐུབ་གང་ཡག་ཡག་ཅིག་ད་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ནམ་རྒྱུན་ཆོས་རིག་བཀའ་བློན་དེ་ང་ཚོ་འཛམ་གླིང་གི་ནང་པའི་ཆོས་ཚོགས་ཡིན་ན་ཅིག་ཚོགས་འདུ་སྤྲད་ཡ་དང་འདི་འདྲ་གི་ཚོགས་འདུ་ལ་བཅར་ཡ་འདྲ་བོ་ཅིག་གི་ཕལ་ཆེར་ཅིག་ཡོད་བསམ་སོང་། དེ་ཡིན་དུས་ད་ལྟའི་གི་ཆ་ལ་ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་འདི་འདྲ་འཛམ་གླིང་ནང་པའི་ཆོས་ཚོགས་འདི་འདྲ་ལ་གལ་བཅར་ཡོད་རེད་པས། ཚོགས་འདུའི་བཀའ་འཁྲོལ་དེ་ཕལ་ཆེར་རང་འཇགས་འདུག་ཨ་ནི་དེ་ཡིན་དུས་དེ་འདི་ཚོགས་འདུ་དེ་ཚོ་ལ་གལ་བཅར་ཡ་འདྲ་བོ་འདི་འདྲ་གལ་བྱུང་ཡོད་ན་ཟེར། དེ་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། དེ་ནས་ཡང་ད་ང་ཚོ་ག་ཟེར་དགོས་རེད། གཉིས་པ་དེ་ད་ལྟ་ད་དཔལ་ལྡན་ཆོས་རིག་བཀའ་བློན་གྱི་བཀའ་ལན་ཅིག་དང་འཁྲིལ་བའི་ཐོག་ནས་ད་དགོན་སྡེ་གྲྭ་ཚང་ཁག་གི་དེ་ཚོ་འཕྲོད་བསྟེན་གྱི་ཐོག་ལ་ཡ་ཨ་ནི་ཅིག་གི་གཞུང་གི་ཕར་བྱས་ནས་དེ་ཁྲག་ཤེད་དེ་ཚོ་བརྟག་དཔྱད་བྱེད་ཡ་ཅིག་མངགས་ཡ་གི་འཆར་གཞི་ཡོད་གསུང་ཡ་དེ་འདི་ཧ་ལས་པ་ཡག་པོ་འདུག་ད་དགོན་སྡེ་གྲྭ་ཚང་ཁ་ཤས་ལ་འདུག་དགོས་ཀྱི་ཡོད་མ་རེད། སོ་སོ་རང་མགོ་རང་ཐོན་ཡོད་རེད་དེ། ད་ཅིག་གི་དགོས་ས་འདི་ཚོ་ལ་ཡིན་ན་ཡང་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་དེ་ངེས་པར་དུ་ལག་བསྟར་ཅིག་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར། དེ་ངེས་པར་དུ་གནང་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་ཟེར་ནས་ཞུ་ཡ་གཅིག་འདི་ཡིན། མཐའ་མ་དེ་ལ་ང་དོན་དག་ཆུང་ཆུང་ཅིག་ཞུ་ཡ་ཡོད། ད་ད་ལྟ་ངས་ལྷ་དེ་འདི་ཚོ་གི་ཤེས་གི་མེད། ཡིན་ན་ཡང་ད་ང་ཚོ་གི་གཞུང་འབྲེལ་རང་གི་འདི་འདྲ་སྐབས་ལ་ལྷ་འདི་ཚོ་སྐུ་རྟེན་འདི་ལྷ་ཕབ་འདི་འདྲ་དཔེ་ཡག་པོ་ཤུགས་ཅིག་བྱུང་བསྡད་ཡོད་ས་རེད། ད་ཡིན་ན་ཡང་འདི་ཚོ་བཀའ་སློབ་འདི་ཚོ་ང་ཚོ་ལྷ་གཅིག་ཙམ་ཅིག་མ་གཏོགས་གཞུང་འབྲེལ་གྱི་ཐོག་ནས་མཇལ་ཡ་ཅི་ཡང་མི་འདུག་འདི་ཡིན་དུས་ལྷ་ཁག་ལུང་བསྟན་གནང་མཁན་ལྷ་ག་ཚོད་ཅིག་ཕེབས་དགོས་པ་ཡིན་ན་འདི་ཚོ་བཀའ་སློབ་འདི་ཚོ་ཡང་ང་ཚོ་ཐུན་མོང་གི་མཇལ་རྒྱུ་ཡོད་པ་ཅིག་བྱུང་པ་ཡིན་ན་བཀའ་དྲིན་ཆེན་པོ་བྱུང་གི་ཡོད་ས་རེད། འདི་ཡང་ཅིག་གནང་ལང་འདྲ་བོ་ཡོད་དུ་མེད། ཡང་ངས་ཡིན་གཅིག་དགོས་ཟེར་གི་མེད། ད་གནང་ལང་འདྲ་བོ་ཡོད་ན་ཡོད་རེད། མེད་པ་ཡིན་ན་ཁོ་བཤད་ཡ་ཡོད་མ་རེད། ཡོད་ན་ང་ཚོ་ཐུན་མོང་གི་མཇལ་རྒྱུ་ཡོད་པ་ཅིག་ལྷ་ཁ་ཤས་ཅིག་ཏུ་ཡོངས་གྲགས་སྤེལ་གི་འདུག་དེ་ཁ་ཤས་ཅིག་ཡོང་གི་མི་འདུག་འདི་ཡང་ཡོངས་གྲགས་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་འོ་འདི་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་སོ་སོའི་ངོས་ནས་བསམ་ཚུལ་བསམ་འཆར་དང་དྲི་བ་ཁག་ཅིག་ཞིག་ཡོད། གཙོ་བོ་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དེ་བོད་ཕྱི་ནང་གཉིས་ཆ་ལ་ཡོད་པའི་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ་ཡི་ཅིག་དཀའ་སྡུག་ལབ་ན་མི་འདུག་འགན་གཙོ་བོ་ལབ་ན་མི་འདུག་ད་འདི་ག་ཅིག་ཕྱག་ལས་གནང་མཁན་འདྲ་ཅིག་ཡང་འགན་འཁྱེར་མཁན་ཅིག་ཡང་ཆགས་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན། འདི་དང་འབྲེལ་བའི་གི་ཐོག་ནས་ཉེ་ལམ་ང་རང་ཚོ་བོད་ནང་ལོགས་གཙོ་བོར་འདི་སྡེ་དགེ་རྫོང་ནང་ལོགས་ལ་ང་རང་ཚོ་མི་མང་སྟོང་ཕྲག་མང་པོ་རེད། འདི་ནང་བཞིན་གྱི་ང་རང་ཚོ་དགོན་སྡེ་ཁག་དགུ་ཅིག་རྩ་མེད་བཏང་ཡས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་དྲག་པོའི་གི་ལས་གཞི་རྩ་མེད་འདི་གི་ཐོག་ལ་སོ་སོའི་གི་ངོས་ནས་ཆོས་རིག་ལས་ཁུངས་རེད་ལ་ཆོས་རིག་བཀའ་བློན་ལ་ཞུ་ཡ་དང་ཞུ་ཡ་ག་རེ་ཡོད་ཟེར་ན། ད་ང་རང་ཚོ་བོད་ནང་ལོགས་ཆོས་དེ་དགྲ་བོ་རྒྱ་དམར་གྱིས་རྩ་མེད་བཟོ་ཡ་ཆེད་དུ་ལས་གཞི་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད། དེ་སོང་ཙང་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཆོས་རིག་བཀའ་བློན་གྱི་ངོས་ནས་ད་ལྟའི་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ལས་གཞི་གང་དང་གང་བརྩམས་ཡོད་ཟེར་ནས་ཞུ་ཡ་ཡིན། སྤྱི་བཏང་ནི་ང་རང་ཚོ་བཀའ་ཤག་རེད། ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཉི་མ་ཁ་ཤས་ཤིག་རིང་ལ་ཅིག་ཞུ་གཏུག་གི་ལས་འགུལ་མང་པོ་ཅིག་སྤེལ་བཞག་འདི་ལ་བཀའ་དྲིན་ཆེ་ཟེར་ནས་སྔོན་ལ་ཞུ་ཚར་ཡིན། ཡིན་ན་ཡང་ད་ལྟའི་གི་ཆ་ལ་བོད་ནང་ལོགས་དགོན་སྡེ་ཁག་རེད་ལ་ང་རང་ཚོ་ཆོས་འདི་ཐད་ཀར་ང་རང་ཚོ་ཆོས་རིག་ལས་ཁུངས་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། འདི་ཅིག་བཀའ་འདྲི་སྐོར་གཉིས་ཅིག་གྲུབ་སོང་། འདི་དང་མཉམ་དུ་འདི་དང་འབྲེལ་བྱས་སོ་སོའི་ངོས་ནས་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། བསམ་འཆར་དང་བསམ་འཆར་གྱི་ཚུལ་དུ། 2022ལོ་ལ་ཡང་སོ་སོ་གི་ངོས་ནས་བསམ་འཆར་ཞུས་ཡོད་ལ། ད་ལྟའི་ཆ་ལ་ཡང་བསྐྱར་དུ་བསམ་འཆར་ཞུ་ཡ་གཅིག་ལ། རྒྱལ་སྤྱིའི་ནང་ལོགས་ལ་ད་ལྟའི་གི་ཆ་ལ་འཛམ་བུ་གླིང་ནང་ལོགས་ང་རང་ཚོ་ནང་པ་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ནང་པའི་གི་ཚོགས་པ་ཡང་མང་དག་ཅིག་ཡོད་བསྡད་ཀྱི་ཡོད་རེད། ངས་ཞུ་ཡ་གཅིག་ལ། ང་རང་ཚོ་ནང་པ་ཙམ་མ་ཡིན་པ། རྒྱ་གར་གྱི་ཆོས་ནང་ལོགས་ཡིན་ན་འདྲ། ཕྱི་རྒྱལ་གྱི་ཡེ་ཤུ་ཡིན་ན་འདྲ། ཁོ་རང་ཚོ་གཅིག་གིས་གཅིག་ལ་དཀའ་ངལ་ག་འདྲ། དཀའ་ངལ་ཡག་སྡུག་ག་འདྲ་ཅིག་ཡིན་ན་ཡང་། གཅིག་གིས་གཅིག་ལ་རོགས་པ་བྱེད་ཀྱི་ལུགས་སྲོལ་ཅིག་ཡོད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ནང་པ་གི་ཚོགས་པ་མང་དག་ཅིག་ཡོད་བསྡད་ཀྱི་ཡོད་རེད། དཔེར་ན་རྒྱ་གར་ནང་ལོགས་ལ་ཡིན་ན་ཡང་དཔལ་ལྡན་ཚོགས་གཙོ་མཆོག IBC། International Buddhist Confederation རེད། འདི་ནང་བཞིན་གྱི་ཇ་པན་རེད། ཝེད་ནམ་རེད། ཐའི་ལེན་རེད། འདི་ཚོ་ནང་ལོགས་ལ་ང་རང་ཚོ་རྒྱལ་སྤྱི་གི་ནང་པ་ཚོགས་པ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ང་རང་ཚོ་རྒྱལ་སྤྱི་གི་ནང་པ་ཚོགས་འདུ་དེ་འདྲ་ལ་ཡང་ང་རང་ཚོ་གི་བོད་པའི་གི་བླ་ཆེན་ཁག་དུས་ནས་དུས་སུ་ཕེབས་བསྡད་ཀྱི་འདུག་ངས་ཞུ་ཡ་གཅིག་ལ། ད་ལྟའི་གི་ཛ་དྲག་གི་གནས་སྟངས་ཐོག་ལ་ཡང་ང་རང་ཚོ་ནང་པའི་གི་རྒྱལ་ཁབ་ལབ་ན་མི་འདུག་ང་རང་ཚོ་ནང་པའི་གི་རྒྱལ་སྤྱི་གི་ཚོགས་པ་ཚོ་ཡང་ང་རང་ཚོ་བོད་ནང་ལོགས་ལ་བོད་ཀྱི་ཆོས་རྩ་མེད་གཅིག་པུ་གཅིག་བཟོ་གི་ཡོད་མ་རེད། ང་རང་ཚོ་ནང་པའི་གི་ཆོས་རྩ་མེད་བཟོ་ཡ་འདི་གི་ལས་གཞི་དྲག་པོ་འདི་ལ་བཀག་སྡོམ་ལབ་ན་མི་འདུག་ཞུ་གཏུག་གི་ལས་འགུལ་འདི་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་རྒྱལ་སྤྱིའི་གི་ནང་པའི་ཚོགས་པ་ལ་ཞུ་བའི་གི་ཐོག་ནས། རྒྱལ་ཁབ་སོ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 ་ལ་རྒྱལ་སྤྱིའི་གི་ནང་པའི་ཚོགས་པ་ཚོ་གིས་ཀྱང་ཁོ་རང་ཚོ་གི་ལུང་པའི་གི་སྲིད་གཞུང་ལ་ཞུ་བ་འདྲ་བྱས་ན། འདི་ཡང་ངས་ཐབས་ལམ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ང་རང་ཚོ་བཀའ་ཤག་གི་ངོས་ནས་ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་ཀྱི་ཡོད་རེད། ཆོས་ཀྱི་ཐོག་ནས་ཀྱང་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཀྱང་དེ་འདྲས་ཀྱི་ཐབས་ཤེས་ཅིག་བཏང་ན་ཅིག་ཕན་གྱི་མེད་ན་བསམ་ནས་ངས་འདི་ཅིག་ཞུ་འདོད་བྱུང་སོང་། གཉིས་པ་གཅིག་ལ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤྱི་ལོ་1959ལོ་ནས་སླེབས་བྱས། ༸གོང་ས་མཆོག་དབུས་པའི་གི་བླ་ཆེན་རྣམ་པ་ཚོས་ཀྱིས་ང་རང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ལྔ། ང་རང་ཚོའི་ཆོས་འདི་བོད་ཀྱི་ཆོས་འདི་རྒྱ་གར་ལ་བཙུགས་ཐུབ་པ་མ་ཟད་པའི་ད་ལྟའི་གི་ཆ་ལ་བོད་ནང་ལོགས་རེད། རྒྱ་གར་ནང་ལོགས་ལ་དར་དང་དར་བཞིན་པ་རེད། ངས་ཞུ་ཡས་གཅིག་ལ་ང་རང་ཚོ་དགོན་པ་ཁག་ནང་ལོགས་ལ་བླ་ཆེན་རྣམ་པ་ཚོ་རེད། དགེ་བཤེས་རྣམ་པ་ཚོ་གིས་དཀའ་ལས་ཧ་ཅང་ཆེན་པོ་བརྒྱབ་པ་གི་བཀའ་དྲིན་ལ་བརྟེན་བྱས། ང་རང་ཚོ་དགོན་པ་ཁག་ནང་ལོགས་ལ་དངོས་གནས་ཀྱི་དགེ་བཤེས་རེད། དགེ་བཤེས་མ་རེད། འདི་ནང་བཞིན་གྱི་དགེ་བཤེས་ལྷ་རམས་པ་མཁན་པོ་སློབ་དཔོན་རྣམ་པ་ཚོ་དངོས་གནས་ལོ་མང་པོ་ཅིག་རིང་དཀའ་ལས་བརྒྱབ་བྱས་ཁོ་རང་ཚོ་ལ་ཕྱག་འཁྱེར་ཅིག་རག་གི་ཡོད་རེད། ཕྱག་འཁྱེར་འདི་དང་འབྲེལ་བའི་གི་ཐོག་ནས་ངས་ཆོས་རིག་བཀའ་བློན་ལ་ཞུ་ཡས་ཅིག་ལ། ཕྱག་འཁྱེར་འདི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ཡིན་ན་འདྲ། ང་རང་ཚོ་ལྷན་ཁང་མཐོ་རིམ་སློབ་གྲྭ་ག་བ་ལ་འགྲོ་ན་ཡང་འདི་ཆེ་མཐོང་ལབ་ན་མི་འདུག་ངོས་ལེན་བྱེད་ཡས་ཀྱི་ཆེད་དུ། འདི་ག་བ་ལ་འགྲོ་ན་ཡང་འདི་དངོས་གནས་ཀྱི་མཚན་ལྡན་ཅིག་ཡིན་པ་གི་ཡོང་ཡས་ཀྱི་ཆེད་དུ་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ལས་གཞི་ཅིག་བརྩམས་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ནི་ང་རང་ཚོ་ཕྱག་འཁྱེར་མང་པོ་ཞེ་ཅིག་ཡོད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ད་ལྟའི་གི་ཆ་ལ་སོ་སོ་སྒེར་གྱི་ངོས་ནས་ཀྱང་དགེ་བཤེས་ཁ་ཤས་ཅིག་ལ་སོ་སོ་གི་ཕྱག་རོགས་གནང་བའི་གི་ཐོག་ནས་ང་རང་ཚོ་ཕྱག་འཁྱེར་དེ་ཚོ་ཕྱི་སྲིད་ལྷན་ཁང་རེད། འདི་ནང་བཞིན་གྱི་SDM་དང་ཨ་པོ་སི་ཊལ་སི་ཊེམ་དང་སི་ཊི་ཀར་བཟོས་པ་འདྲ་བྱས་ན་ང་རང་ཚོ་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་འགྲོ་བ་ཡིན་ན་ཡང་འདི་འདྲས་ཀྱི་ཕན་ཐོགས་འདུག་ཟེར་ནས་ཞུ་ཡ་ཡིན། སོ་སོ་གིས་འདི་འདྲས་ཞབས་ཕྱི་ཞུས་ཡོད། འདི་སོང་ཙང་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཕྱག་འཁྱེར་དེ་ཚོ་རྒྱ་གར་གཞུང་གི་མཉམ་རུབ་ཀྱི་ཐོག་ནས་འདི་འདྲས་ཅིག་གི་ངོས་ལེན་ཡོད་རྒྱུ་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡག་གི་མཚན་ཁ་ཤས་ཤིག་འབོད་པའི་ཐོག་ནས་དེ་ཚོ་ལ་ལག་སེར་ལེགས་གསོའི་ཕྱག་འཁྱེར་གནང་ཐུབ་ཀྱི་རེད་མ་རེད་གསུང་ཡ་དེ། དེ་ཚོ་གནང་མ་ཐུབ་ཡ་གལ་ཡོད་མ་རེད། ད་ཡིན་ན་ང་ཚོ་ཕར་ཚུར་འབྲེལ་བ་བྱས་དེ་ཚོ་ཕར་ཏག་ཏག་ཅིག་བྱེད་ཐུབ་པ་ཡིན་ན། མཚམས་མཚམས་ཆོས་རིག་ལས་ཁུངས་ཀྱི་ཡང་སུས་སུས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་མ་ཤེས་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ཞིག་གནང་གི་ཡོད་ཕྱིན་ཡང་འབྲེལ་བ་ཞུ་ཐུབ་པ་དང་ང་ཚོས་ཧ་གོ་བ་ཡིན་ན་ད་ཡིན་ད་ཡིན། དེ་ཚོ་ལེགས་གསོལ་སྔ་རྗེས་ཀྱི་ཕྱག་འཁྱེར་ཕུལ་ཡ་འདི་ཁོ་གོང་ཆེན་པོ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཆེ་མཐོང་དང་ལྡན་པའི་གི་ཕུལ་ཡ་ལ་ཡ་དཀའ་ངལ་གང་ཡང་ཡོང་གི་མ་རེད་ཟེར་ནས། ད་འདི་ཆོས་རིག་ལས་ཁུངས་ནང་ལ་གོ་བསྡུར་བྱས་བྱས་ཡང་དེ་འདྲའི་གི་གཞུང་འབྲེལ་ཡང་མིན་ན་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་སུ་དང་སུ་ཡོད་མེད་ཡང་ཚང་མ་ལ་ཆ་སྙོམས་བྱས་ན་མ་གཏོགས་ཅིག་གི་ཡང་རེ་ཟུང་ལ་ཕུལ་རེ་ཟུང་ལ་མ་ཕུལ་བ་ཡིན་ན་ཡང་བསམ་ཚུལ་རང་བཞིན་གྱི་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གནས་སྟངས་གཅིག་རེད། དེ་ནས་སྐྱ་བོའི་ནང་ལོགས་ལ་དོ་སྣང་སྤྲད་མཁན་མང་པོ་འདུག་ཡག་པོ་འདུག་ཟེར་ནས་གསུང་ཡ་དེ་གཅིག་རེད། སྐུ་ཕྱྭ་གི་ཞབས་རིམ་འདི་སྐོར་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་དེ་ནང་གཟིགས་པ་ཡིན་ན། ཨ་ནི་རྒྱལ་བའི་གི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་འདི་ལ་འབུམ་80་ཐམ་པ་བཞག་ཡོད། དེ་ཡིན་དུས་གོ་སྟོན་མ་ཕེབས་སྔོན་ནས་ཨ་ནི་ཞབས་རིམ་སྒྲུབ་དགོས་དེ་གའི་དང་ལྷག་པར་དུ་ལྷ་ཆོས་སྐྱོང་སྲུང་མའི་གི་བཀའ་ལུང་ནང་ལ་ག་རེ་ཡོད་པ་དེ་གའི་ཚང་མ་ལོ་འགྲུབ་བསྡད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་སྤྱི་མཐུན་སོ་ནམ་འཕར་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་མཐུན་སོ་ནམ་མ་ལོང་བའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ད་ལྟ་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་སྤྱི་མཐུན་སོ་ནམ་གསོ་ཡག་གི་ཆེད་དུ་ཞབས་རིམ་སྒྲུབ་དགོས་ཡ་དེ་གའི་དེ་དགོན་སྡེ་ཁག་དང་མང་ཚོགས་ནས་ཨ་ནི་གང་ཐུབ་ཐུབ་ཅིག་རྒྱ་བལ་དང་རྒྱ་བལ་འབྲུག་རེད། ད་ནང་བཞིན་ཕྱི་རྒྱལ་ཁག་ལ་གང་ཐུབ་ཐུབ་ཅིག་སྒྲུབ་ཀྱི་འདུག་ཞེས་ཞུ་ཡ་ཡིན། དེ་ནས་འདི་སྔོན་རྩིས་ནང་ལ་མི་འདུག་གསུང་ཡ་དེ་སྔོན་རྩིས་ནང་ལ་འབུམ་80་ཞུས་ཡོད་ཞེས་ཞུ་ཡ་ཡིན། འཛམ་གླིང་ནང་པའི་ཆོས་ཚོགས་དང་དེ་ཚོ་སྐོར་དེ་ད་ལྟ་ང་ཚོ་International Buddhist Confederation ཟེར་ཡ་གི་ཚོགས་མི་ནང་ལ་ང་ཚོ་ཡོད་རེད། ཨ་ནི་Asian Buddhist Conference for Peace ཟེར་ཡ་དེ་གི་ཚོགས་མི་དང་འཛིན་སྐྱོང་གི་ལྷན་ཚོགས་ནང་ལོགས་ལ་ང་ཚོ་ཆོས་རིག་ལས་ཁུངས་ཡོད་རེད། ད་ལྟ་ཚོགས་དངུལ་འདི་གའི་དེ་བཀའ་འཁྲོལ་དེ་ད་ལྟ་སྔོན་རྩིས་ནང་ནས་ཞུས་ཡོད་རེད། ཁོང་ཚོ་འགན་འཛིན་ལྷན་ཚོགས་ཡིན་ནའི་རེད། ཚོགས་མིའི་ཚོགས་འདུ་ཚོ་ལ་ཡ། ད་ལྟ་བར་དུ་ཆོས་རིག་བཀའ་བློན་བཅར་ཡ་གང་བྱུང་མ་སོང་། དེ་ཡིན་ནའི་ཆོས་རིག་དྲུང་ཆེ་བཅར་བསྡད་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་དགོན་སྡེ་ཁག་ལ་ཡ་འཕྲོད་བསྟེན་བརྟག་དཔྱད་བྱེད་ཡ་དེ་ད་འདི་ད་གིན་ངས་ཞུས་ཟིན་པ་ད་ག་རང་གི་འཐུས་པ་བྱེད། དེ་ནས་ལྷ་ཆོས་སྐྱོང་སྲུང་མའི་གི་ལུང་བསྟན་འདི་སྐོར་དེ་ད་ཁ་སང་ང་ཚོ་བཀའ་ཤག་ནང་གོ་བསྡུར་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ད་འདི་མ་བཀྲམ་ན་ནི་བར་ལ་འབྱར་ནི་འབྱར་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ད་སུས་སྦྱར་བ་རེད། སུས་གསང་བ་བློས་བཏང་བ་རེད་ཟེར་ནས་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་བཀའ་ལུང་ཞུ་ཡས་དེ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཞུ་གི་ཡོད་རེད། བཀའ་ལུང་མར་ག་རེ་གནང་བ་དེ་བོད་མི་ཡོངས་རྫོགས་ཀྱིས་ཧ་གོ་དགོས་ཡ་གི་གནས་སྟངས་ཅིག་ལྟ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་མ་འོངས་པ་ཡང་དེའི་ནང་ལོགས་ལ་གསང་བའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ཕར་གྲྭ་ཚང་ལ་མངགས་བྱས་འདི་བྱེད་ཡ་རེད། དེ་མ་གཏོགས་ཅིག་གི་གཞན་པ་དེ་ག་དེ་བཀའ་ཤག་གི་ངོས་ནས་བཀའ་ཤག་གིས་ཡར་གང་ཞུས་པ་འདི་ལ་བཀའ་ལུང་མར་ག་རེ་ཕེབས་པ་དང་སྲིད་སྐྱོང་གིས་ཡང་ཟུར་དུ་ཞུས་ནས་བཀའ་ལུང་ཕེབས་པ་དེ་འདྲ་བྱུང་བ་ཡིན་ན་དེ་བཀའ་ཤག་འགན་ཡོད་རེད། དེ་ཁ་སང་བཀའ་མོལ་བྱུང་། ཁ་རག་ཁྱུང་བཙུན་གྱིས་དེ་མར་ཐོན་མ་སོང་བྱས་བྱས་དེ་གསུང་གི་འདུག་ད་སྐབས་དེ་དུས་ང་དེ་ས་གནས་ལ་བསྡད་ཡོད་མ་རེད། ཡིན་ནའི་ང་ཚོ་འཛིན་སྐྱོང་བཀའ་ཤག་གིས་ཐག་གཅོད་བྱས་དེ་བཏང་ཡ་བྱས་པ་རེད། ཨ་ནི་ཁ་རག་ཁྱུང་བཙུན་དེ་ང་ཚོ་བཏང་གི་ཡིན་ཞེས་ཞུ་ཡ་ཡིན། ད་མ་འོངས་པ་གང་ལྟར་བོད་སྤྱི་པའི་དོན་དག་ལ་ཡ་ལྷ་ལ་ག་རེ་ཞུ་འོས་པ་ཡིན་ནའི་བཀའ་ལུང་མར་ག་རེ་ཕེབས་པ་ཡིན་ནའི་དེ་ཚོ་ཡོངས་གྲགས་རང་བྱས་བཞག་གི་ཡིན། ཁོ་ཡག་སྡུག་སྐད་ཆ་གང་ཡང་མེད། དེ་ཡིན་དུས་ཙམ་པ་ལ་ཚང་མ་གིས་མཁྱེན་ཐུབ་ཡ་བྱས་པ་ཡིན་ན། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ཞལ་འདོན་གྱི་འདོན་པ་ཡིན་ནའི་ཀུན་སློང་ག་འདྲ་ཅིག་གིས་བར་ཆད་ག་འདྲ་ཅིག་གིས་སེལ་ཡ་གི་ཆེད་དུ་འདོན་དགོས་ཀྱི་ཡོད་མེད་དེ་མཁྱེན་ཡ་གི་ཁྱད་པར་ཅིག་ཡོང་གི་ཡོད་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་ཐག་གཅོད་འདི་བྱས་བཞག་ཡོད་ཟེར་ནས་མ་འོངས་པ་ཨ་ནི་ག་རེ་ཡིན་པ་ཡིན་ནའི་དེ་མར་བཀྲམ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རང་ནང་ནས་མར་བཀྲམ་ཡོང་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་པ་དེ་ག་རེ་གནང་གི་ཡོད་མེད་དེ་དཔལ་ལྡན་ཚོགས་གཙོ་གཞོན་རྣམ་པ་ཚོས་ཀྱིས་དགོངས་དཔྱད་གནང་ཡ་རེད་མ་གཏོགས། འདི་ཡང་ཚོགས་གཙོ་ལ་བཀའ་སློབ་གནང་བཞག་པ་དང་དེ་ཚོ་ཕྲན་ཁ་དེ་ང་ཚོ་ལ་འདྲ་བཤུས་འབྱོར་གྱི་ཡོད་རེད། ཡིན་ནའི་ང་ཚོ་འདི་བཀྲམ་ཡག་གི་འདོད་པ་མེད། འདི་སྒྲིག་འཛུགས་སུ་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཐུགས་ཐག་ག་འདྲ་གཅོད་གནང་པ་ཡིན་ནའི་དེ་གནང་ཡ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བོད་ནང་ལ་སྡེ་དགེ་དང་འཇོ་མདའ་གི་བར་ལ་ད་ལྟ་ཆུ་མཛོད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དགོན་སྡེ་ཁག་མང་པོ་ཅིག་ད་ཆུ་མཛོད་འདི་ཟིན་པ་ཡིན་ན་ཆུའི་འོག་ལ་ཡ་ཐིམ་འགྲོ་ཡ་ཡིན་པ་དང་། ད་དེ་གི་ལོ་བརྒྱ་ཕྲག་མང་པོ་གི་སྔོན་ནས་ཡོད་བསྡད་པའི་གི་ད་ལྡེབས་རིས་དང་དེ་འདྲ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་གནས་ཚུལ་འདི་ ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ལྟ་བར་དུ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བོད་ནང་ལོགས་ལ་ཆོས་ཕྱོགས་ཀྱི་འབྲེལ་བ་གི་གནས་ཚུལ་བྱུང་བ་ཡིན་ནའི་ད་འདི་རྒྱལ་སྤྱིའི་ནང་ལ་ཕྱིར་བསྒྲགས་བྱེད་ཡ་དེ་ཕྱི་དྲིལ་ལས་ཁུངས་རང་གིས་འགན་འཁྱེར་བ་མ་གཏོགས་གཅིག་གི་ཆོས་རིག་ལས་ཁུངས་ཀྱིས་ཡང་ཟུར་དུ་ད་ལྟ་བར་དུ་བྱེད་ཡ་གི་ལུགས་སྲོལ་འདྲ་པོ་ཅིག་ཡོད་མ་རེད། ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ལྟ་འཛིན་སྐྱོང་གི་སྒྲོམ་གཞི་དེ་དེ་འདྲའི་གི་ལས་ཀ་བྱེད་ཡ་སྒང་ལ་ད་ལྟ་མཐུན་པ་ཅིག་བཟོས་ཡོད་མ་རེད་ཟེར་ནས་འདི་ཞུ་གི་ཡོད། དེ་ཡིན་དུས་ད་ལྟ་བཀའ་ཤག་གིས་གང་སྤེལ་བཞག་པ་དེ་ག་རང་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ད་ཆོས་རིག་ཡིན་ནའི་རེད། ཚང་མས་ཀྱི་ཚབ་བྱས་བྱས་སྤེལ་གྱི་ཡོད་རེད་མ་གཏོགས་ཆོས་རིག་ལས་ཁུངས་རང་གིས་ཟུར་དུ་སྤེལ་བཞག་པ་ཅིག་བྱུང་གི་ཡོད་མ་རེད། ད་ངས་ཞུ་འདོད་པ་གཅིག་ལ་ད་ལྟ་ང་ཚོ་སྡེ་དགེ་གི་དང་འཇོ་མདའ་གི་བར་གྱི་སྐམ་ཐོག་གི་ཆུ་མཛོད་དེ་སྐད་ཆ་ཡོང་གི་ཡོད་རེད། རྣམ་པ་ཚོ་གནས་ཚུལ་ཞིབ་པ་གཟིགས་མཁན་ཚོ་ཏན་ཏན་མཁྱེན་ཡོད་ཀྱི་རེད། གང་ལྟར་འབྲི་ཆུ་སྟོད་ཀྱི་ངོས་ནས་ཡ་ད་ཆུ་མཛོད་13རྒྱབ་ཡག་གི་བང་སྒྲིག་ནི་ད་ལྟ་འདི་དྲུག་པ་དེ་རེད་ཟེར་ལབ་ཀྱི་ཡོད་རེད། ད་ལྟའི་གི་བདུན་ཞིག་རྒྱབ་ཡག་ལྷག་བསྡད་ཡོད་རེད། ཁ་སང་ཆུ་མཛོད་དང་ཁོར་ཡུག་སྒང་ལ་ཡ་ཉམས་ཞིབ་བྱས་མྱོང་མཁན་མི་གཅིག་གིས་ང་ཚོ་ལ་ཡ་སྐད་ཆ་བཤད་བྱེད་རོགས་བྱེད་ཟེར་ནས་ཁོ་རང་གི་གསུང་བབ་དེ་ལ་བལྟས་པ་ཡིན་ན་ཆུ་མཛོད་ཆུང་ང་ཚོ་སྔོན་ལ་རྒྱབ་འགྲོ་གི་རེད། དེ་ནས་འབྲིང་ང་དེ་རྒྱབ། དེ་ནས་ཆེ་ཡ་དེ་རྒྱབ་ཡོང་གི་རེད། དེ་ཡིན་དུས་ད་རིང་གི་སྐམ་ཐོག་གི་གནས་ཚུལ་དེ་གཅིག་རེད་མ་གཏོགས་མ་འོངས་པ་ང་ཚོ་དེ་ལས་དཀའ་ངལ་ཆེ་བ་མང་ང་མང་པོ་འཕྲད་ཡོང་གི་རེད། ད་དེ་ཚོ་ཕྲན་ཁ་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་འདུག་བྱས་ནས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་རྒྱ་ནག་གིས་ཆུ་མཛོད་ག་བ་ག་བ་རྒྱག་གི་ཡོད་མེད། ལམ་ཁ་ག་བ་ག་བ་རྒྱག་གི་ཡོད་མེད། རི་ལམ་ཁ་ག་བ་རྒྱག་གི་ཡོད་མེད། གནམ་གྲུ་བབས་ཐང་ག་བ་རྒྱག་གི་ཡོད་མེད་དེ་ཚོ་ལྟ་ཡ་ཡོད་རེད། ཁོ་རང་ཚོ་དྲ་རྒྱ་ནང་ལོགས་ལ། དེ་ཡིན་དུས་དེ་ཚོ་ལ་ལྟ་ནས་ད་རིམ་པ་ག་འདྲ་ག་འདྲ་ཅིག་ལ་འགྲོ་ཡ་རེད་འདུག་མ་འོངས་པ་ང་ཚོ་འགོག་རྐྱེན་ག་བ་འཕྲད་ས་རེད། ད་དེ་ཚོ་མ་འཕྲད་ཀྱི་སྔོན་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ག་འདྲ་ཅིག་ཞུ་དགོས་ས་རེད། དེ་ཚོའི་ཅིག་ལྟ་དགོས་བསམ་བསྡད་ཡོད། ཁ་སང་པ་ར་དེ་རེ་བ་གཅིག་ལ་ད་ལྟ་སྡེ་དགེ་གི་ཁུལ་དེ་ཆུ་མཛོད་རྒྱག་ཡ་འདི་ལ་ཨ་ནི་ཚོང་གི་མ་རྩ་བླུག་མཁན་ནང་ལོགས་ནས་འཇར་མ་ནི་གི་ཀམ་པ་ནི་ཅིག་འདུག་བྱས་ནས་སྔས་མ་ལོ་གཉིས་སྔོན་ལ་རྒྱ་ནག་གི་CCTVནང་ལ་བཤད་སོང་ཟེར་ཡ་གི་སྐད་ཆ་ཅིག་བྱུང་བ་རེད། ད་ཡིན་ནའི་འདི་ཁོ་རང་ཚོ་གི་CCTVརང་གི་ཨ་ནི་འཇར་མ་ནི་གི་ཀམ་པ་ནི་མིང་འདི་ཚོ་བཏོན་བཞག་བྱས་ནས་ད་ཡིན་ནའི་ང་ཚོ་རྒྱ་སྐད་ཤེས་ཀྱི་ཡོད་མ་རེད། རྒྱ་སྐད་ཤེས་མཁན་ཅིག་གིས་འདི་གསུངས་པ་རེད། ད་ད་ལྟ་ལྟ་ག་འགྲོ་དུས་འདི་མར་བཏོན་ཚར་བཞག་ཟེར་གྱི་འདུག་དེ་ཡིན་དུས་འཇར་མ་ནི་ལ་ང་ཚོ་རྩད་གཅོད་བྱེད་བསྡད་ཀྱི་ཡོད། སུད་སི་ལ་ང་ཚོ་རྩད་གཅོད་བྱེད་བསྡད་ཀྱི་ཡོད། འདི་རྩད་གཅོད་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཆུ་གློག་བཟོ་ཡས་ཀྱི་ཊར་བྷའིན་ཞེས་དེ་ད་མི་སྒེར་ལ་སྐོར་ར་འཁོར་ཡས་ཅིག་ཡོད་རེད། དེ་གློག་བཟོ་ཡས་ཀྱི་ཆེད་དུ། འདི་མང་ཆེ་བ་ཅིག་སུད་སི་ནས་ཡོང་གི་ཡོད་རེད་ཟེར་གྱི་འདུག་ཁོ་རྒྱུ་ཆ་ཡག་ཤོས་དེ། ད་དེ་འདྲའི་འདྲ་བོ་ཅིག་ད་ལྟ་སྡེ་དགེ་གི་ཆུ་མཛོད་འདི་ལ་ཡ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཁ་སང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ཐར་མོ་ཕི་ཤར་གྱི་DNAགི་ཊུལ་ཀིཊ་དེ་ཚོ་བོད་ནང་ལ་བཙོང་ཡ་ལ་ད་ལོ་མང་པོ་ཅིག་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་སྣེ་ཁྲིད་ནས་དགག་པ་བརྒྱབ་བྱས་ད་ཆ་ཚང་བཙོང་ཚར་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་ད་ལྟའི་རིང་ག་ལ་ད་ཁོང་ཚོས་ཀྱི་མཚམས་བཞག་ཡོད་བྱས་ནས་དེ་གི་ནུས་པ་ཐོན་པའི་གི་གནས་སྟངས་ཅིག་གི་འོག་ནས་ཕྱི་རྒྱལ་གྱི་ཀམ་པ་ནི་དེ་འདྲའི་གི་ཚོང་ལས་སྡེ་ཁག་དེ་འདྲའི་གི་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་ཡིན་ན་དེ་ང་ཚོ་རྩད་གཅོད་བྱས་བྱས་ཡང་དེ་ཚོ་ལ་དམིགས་སུ་བཀར་བྱས་ཡང་ལས་འགུལ་སྤེལ་ཡ་འདྲ་བོ་དེ་འདྲ་འདུག་བས། ད་བོད་ནང་ལོགས་ལ་ང་ཚོ་ཐད་ཀར་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་དེ་འདྲའི་གི་ཐབས་ཤེས་འདྲ་བོ་དེ་འདྲ་ཡོད་མེད་རྩད་གཅོད་བྱས་བསྡད་ཡོད་བྱས་ནས་འདི་ཞུ་བསྡད་ཡོད། འདི་གཞི་བཟུང་བྱས་ནས་ལས་ཀ་བྱེད་ཡ་གི་བསམ་བློ་འདྲ་བོ་ཅིག་བཏང་གི་ཡོད་བྱས་ནས་འདི་ཞུ་གི་ཡོད། ཨ་ནི་གཞན་པ་གཅིག་འདི་ད་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་རེད། ད་ནང་པའི་རྒྱལ་ཁབ་དང་ནང་པའི་མི་མང་ནང་པའི་གི་ཚོགས་པ་དེ་ཚོ་གིས་བོད་དོན་ལ་ཡང་རྒྱབ་སྐྱོར་ཡོང་ཐུབ་ཡ་ལ་འབད་བརྩོན་བྱ་དགོས་རེད་གསུང་ཡ་དེ་རེད། ད་འདི་དངོས་ཡོད་རེད། དངོས་གནས་བྱས་ན་ཤར་ཏུར་ཀི་སི་ཐན་ཡིན་ནའི་ཁ་ཆེ་ལུང་པ་ཚོ་ནས་རྒྱབ་སྐྱོར་དགོས་ཡ་བཟོ་འདྲ་ཅིག་དང་བོད་པ་ཚོ་ལ་ཡིན་ནའི་ཉུང་མཐའ་ལ་ནང་པའི་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་དགོས་ཡ་བཟོ་འདྲ་ཅིག་ཡོད་རེད་དེ། ད་ཡིན་ནའི་ང་ཚོའི་ཁ་གཏད་དེ་སྟོབས་ཆེ་དྲགས་ནས། ཨ་ནི་རྒྱ་ནག་ལ་ཞེ་པོ་ཅིག་བསྟུན་དགོས་ཡ་གི་གནས་སྟངས་ཀྱི་འོག་ནས་ཉི་ཧོང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་གྲོས་ཚོགས་འཐུས་མི་མང་ཤོས་ཡིན་ཟེར་ནས་ཁོ་རང་ཚོས་ལབ་ཀྱི་ཡོད་རེད་དེ། ཡིན་ནའི་མིང་ཚང་མ་སྟོན་ཕོད་ཀྱི་ཡོད་མ་རེད། དེ་དཀའ་ངལ་ཅིག་ཡོད་རེད་ད། ག་རེ་ཟེར་ན་ད་ཆུ་གི་ས་མཚམས་ཆགས་ཀྱི་ཡོད་རེད་བ། རྒྱ་གར་འདྲ་བོ་ཕྱིན་ན་ས་གི་བོད་དབང་བསྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་གར་དང་རྒྱ་ནག་ས་མཚམས་ཟེར་ཡ་དེ་མ་གཏོགས་གཞན་པ་ངེས་པ་ཡོད་ཁོ་རང་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཇ་པན་ཡིན་ནའི་ཤ་ཚ་ཞེ་དྲག་ཡོད་རེད། ད་ཡིན་ནའི་འདི་ཁོ་དངོས་སུ་མར་ཐོན་ཡ་ལས་ད་ལྟ་རོགས་ཏོག་ཏོག་བྱེད་ཀྱི་ཡོད་རེད་མ་གཏོགས་གཞན་པ་དངོས་སུ་ཐོན་ཡ་ལས་དཀའ་ངལ་འཕྲད་ཀྱི་འདུག་ད་ག་ནང་བཞིན་ལྷོ་ཀོ་རི་ཡ་རེད། ད་ཕྱིས་སུ་ད་ལྟ་འགྱུར་བ་དེ་ཕྱིན་བྱས། ཨ་ནི་འདས་པའི་ལོ་གཅིག་ནང་ལོགས་ལ་ལྷོ་ཀོ་རི་ཡ་གི་སྲིད་བྱུས་ལ་འགྱུར་བ་ག་ལ་གང་འཚམ་ཕྱིན་བྱས་ཡང་གོ་ཡུལ་འདྲ་བོ་བྱས་ཡོང་གི་ཡོད་རེད། ད་ནི་ཕྱི་ཟླ་དྲུག་པའི་ནང་ལོགས་ལ་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱ་རིགས་དང་སོག་པོ་དང་ཤར་ཏུར་ཀི་སི་ཐན་ཚོགས་འདུ་འཚོགས་པའི་སྐབས་ཐེངས་དང་པོ་མན་ཇུ་རི་ཡ་གི་ཨ་ནི་རང་བཙན་འཐབ་རྩོད་པ་ཡིན། ཁོང་ཚོ་བཙན་བྱོལ་གཞུང་ཡོད། ལྷོ་ཀོ་རི་ཡ་གི་རྒྱབ་སྐྱོར་ཡོད་བྱས་བྱས་རྡ་རམ་ས་ལ་ལ་ཐེངས་མ་དང་པོ་ཁོང་ཚོ་ཕེབས་ཡོད་རེད། ད་དེ་ཚོའི་གནས་སྟངས་ཀྱི་འགྱུར་འགྲོས་ཀྱི་འོག་ནས་ཁ་སང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་དེའི་སྐོར་དེ་ལ་བཀའ་གནང་སོང་། ཨ་ནི་ཇ་པན་དོན་གཅོད་ ད་ཀོ་རི་ཡ་ནང་ལོགས་ལ་ཏོག་ཙམ་ཞིག་ཕར་ཚུར་མང་འགྲོ་ཐུབ་ཡ་དང་འབྲེལ་བ་བཟོ་ཐུབ་ཡ་དང་། དེ་འདྲའི་སྒང་ལ་ང་ཚོ་འབད་བརྩོན་འདྲ་པོ་ཅིག་ཞུ་བསྡད་ཀྱི་ཡོད། ཨ་ནི་ཐའེ་ཝན་གྱི་གནས་ཚུལ་ནི་ང་ཚོ་རྒྱུས་ཡོད་རེད། ད་དེའི་འོག་གི་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཁག་ལྔ་དེ་ཚོ་ཚང་མ་ལོ་ནང་པའི་རྒྱལ་ཁབ་རེད། སྤྱི་བཏང་གོ་ལེགས་སྦྱར་གཞུང་ལུགས་དང་པཱ་ལི་གཞུང་ལུགས་ཀྱི་མི་འདྲ་ཡོད་རེད་དེ། ཡིན་ནའི་ད་རྒྱ་ནག་སྟོབས་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ཁ་ཆེ་ཡིན་པ་ཡིན་ནའི་རེད། ནང་པ་ཡིན་པ་ཡིན་ནའི་རེད། རྒྱ་ནག་དང་གཏུག་ཡོང་དུས་ཙམ་པ་ལ་ཨ་ནི་གཞན་པ་ལ་ཡང་རྒྱབ་སྐྱོར་བྱས་པ་ནང་བཞིན་བྱས་ནས་མངོན་གསལ་གྱིས་ང་ཚོ་ཡོང་ཐུབ་ཀྱི་མེད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་འབད་འབུངས་འདི་འབད་བརྩོན་འདི་མུ་མཐུད་ནས་བྱས་བསྡད་དགོས་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་གི་ཚོགས་པ་དེ་ཚོ་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། དབྱིན་ཇི་ལུང་པ་ལ་ཁོང་ཚོ་ནང་པའི་ཆོས་ཚོགས་ཡོད་རེད། དེ་གི་ཚོགས་གཙོ་དེ་ཁ་སང་ཐུག་པ་ཡིན། སྦེལ་ཇམ་གྱི་ནང་པའི་ཚོགས་པའི་ཚོགས་གཙོ་དེ་ཐུག་པ་ཡིན། ནེ་དར་ལེན་གྱི་ད་དེ་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པོ་མ་རེད། ཡང་ནང་པ་ཡོངས་རྫོགས་ཚོགས་པ་དེ་འདྲའི་རྒྱལ་ཁབ་རེ་རེར་དེ་འདྲའི་བཙུགས་པ་དེ་འདྲ་ཡོང་གི་འདུག་ཨ་ནི་ཨི་ཊ་ལི་དེ་ང་ཚོ་འབྲེལ་བ་ཡོད་པ་རེད། ད་ལྟ་རོགས་དངུལ་བཅས་གནང་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ས་ཆ་ག་པར་ཕྱིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་དེ་ཚོ་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། ཨ་ནི་དེ་ཚོ་ལ་འབོད་སྐུལ་ཞུ་དགོས་ཡ་དེ་ཚོ་ཞུ་བསྡད་ཀྱི་ཡོད། ཨ་ནི་རིམ་པས་རིམ་པས་ཁོ་རང་ཚོ་གི་ཐག་གཅོད་དང་དེ་འདྲས་ཀྱི་ཡང་བརྒྱུད་རིམ་ནས་གཟིགས་ཐུབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟ་ཆོས་རིག་ནང་པའི་ཚོགས་པ་དེ་ཚོ་ནང་ལ་གསུང་ཡ་དེ་རེད། ཨ་ནི་དེ་ཚོ་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཚོགས་འདུ་དེ་ཚོ་ཕུལ་བསྡད་ཀྱི་ཡོད་རེད། ཚོགས་འདུ་ལ་བཅར་གྱི་ཡོད་བྱས་ནས། ཨ་ནི་ཕྱག་འཁྱེར་ད་རག་ཡ་གི་ཐབས་ཤེས་གསུང་ཡ་དེ་རེད། དེ་ད་ང་ཚོའི་ལག་པ་ལ་ཡོད་མ་རེད། ད་འདིའི་སྒང་ལ་འབད་བརྩོན་མང་པོ་ཅིག་གནང་བཞུགས་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་མཁྱེན་གྱི་ཡོད་ན་མེད་ན་མ་ཤེས་མ་གཏོགས་ཅིག་གིས་ལོ་འགའ་ཤས་སྔོན་ནས་རྒྱ་གར་གཞུང་གིས་ད་ལྟ་ང་ཚོ་དགོན་སྡེ་ཁག་འདི་གའི་དེ་གཙུག་ལག་སློབ་གཉེར་ཆེ་ཁག་གི་ངོ་བོ་ལ་ངོས་འཛིན་ཐུབ་པ་དང་། དེ་ནས་ཕྱག་འཁྱེར་ག་རེ་གནང་བ་དེ་རྒྱ་གར་གཞུང་གིས་ངོས་ལེན་བྱེད་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་རི་བོ་དགེ་ལྡན་པའི་གིས་ཁོ་རང་ཚོས་འབད་བརྩོན་ཅིག་གནང་བཞུགས་ཀྱི་ཡོད་རེད། ད་ལྟ་སློབ་གྲྭ་ཁག་དེ་གའི་དེ་ལ་ད་དཀའ་ངལ་ཆེ་ཤོས་དེ་ད་ལྟ་དགེ་འདུན་དགུང་ན་ཆུང་བ་དེ་གའི་དེ་མང་ཆེ་བ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གྲངས་ཀ་དེ་མ་འོངས་པ་ཆ་ཚང་ཅིག་སྐུ་ཚེ་གཅིག་རིང་ག་ལ་ཡང་འགྲུབ་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་དཀའ་ངལ་ཞིག་ཆགས་ཀྱི་ཡོད་དུས། ཡང་གལ་སྲིད་དེ་འདྲའི་ལ་བར་ཆད་འདྲ་བོ་བྱུང་བ་ཡིན་ན་ཡང་ཕར་སློབ་གྲྭ་ལ་འགྲོ་ཐུབ་ཡ་གི་གནས་སྟངས་དེ་འདྲའི་བཟོ་དགོས་ཀྱི་འདུག་ད་དེ་རིམ་པ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ཁོང་ཚོ་ལ་ཞུས་བསྡད་པ་ཡིན། ཧི་མ་ལ་ཡ་ལ་དེ་མང་ཆེ་བ་ཅིག་ཁྱེད་རང་ཚོ་ཕྲུ་གུ་ཆགས་ཀྱི་འདུག་དེ་ཁྱེད་རང་ཚོ་རང་གི་དགོངས་པ་བཞེས་དགོས་ཀྱི་རེད། ཁོ་རང་ཚོ་རང་བཙན་ཡོད་མཁན་ལུང་པ་ཡིན་དུས་ད་ལ་དྭགས་ཀྱི་གྲོས་ཚོགས་འཐུས་མི་རྣམ་རྒྱལ་ལགས་ཀྱིས་དུ་བ་སེ་ར་ལ་མར་ཕྱིན་ཡོད་རེད། བཀྲ་ཤིས་ལྷུན་པོ་ཕྱིན་ཡོད། ལྷོ་ཕྱོགས་ཁག་དགོན་སྡེ་ཁག་མང་པོ་ཅིག་ཕྱིན་བྱས། སློབ་གྲྭ་གི་ལག་ཁྱེར་སྤྲད་སྟངས་དང་དེ་ཚོ་སྐོར་ལ་ཅིག་ཞུས་ཡོད་རེད། ད་ད་ལྟ་གནས་ཚད་ག་ཚོད་སླེབས་ཡོད་མེད་ཧ་མ་གོ། འབྲི་གུང་གི་སྲོང་བཙན་དཔེ་མཛོད་ཁང་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཡང་འཛིན་གྲྭ་རིམ་པ་གཅིག་དེ་ད་ལྟ་ལ་དྭགས་དེ་བར་འགྲོ་ཡ་དང་། ཡང་རིམ་པ་གཅིག་དེ་ཝཱ་ར་ཎ་སི་གི་སམ་པུར་ནནྡ་ཡུ་ནི་ཝར་སི་ཊི་ལ་ཅིག་དེབ་སྐྱེལ་བྱས་བྱས་ངོས་ལེན་ཡོང་ཡ་གི་དེ་འདྲའི་ད་གཞི་རིམ་ནས་ཕྱིན་ནས་ཡར་འགྲོ་སྟངས་དང་། ཡང་མཐོ་རིམ་ལ་ཡར་ལག་ཁྱེར་སྤྲད་སྟངས་དང་དེ་ཚོ་གི་མི་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ཁ་ཅིག་མཁྱེན་གྱི་ཡོད་ཀྱི་རེད། ད་ལོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགེ་འདུན་པ་ད་མཁན་པོ་སློབ་དཔོན་དགེ་བཤེས་ཐོན་ཟིན་པ་དེ་འདྲའི་སྦེང་ལོར་གྱི་ཏཱ་ལའི་བླ་མའི་མཚན་ཐོག་ནས་ཨ་ནི་འབུམ་རམས་པ་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་ཡོད་རེད། དེ་བྱས་ཙང་ཁོང་ཚོ་དེ་གའི་དེ་འབུམ་རམས་པ་ཐོན་བྱས་ན་ནིང་ལོ་མཇུག་དེ་བ་ཡིན་པ་ཡོད། སྐུ་མདུན་མཇལ་ཁ་ཞུས་བྱས་ཐེངས་དང་པོ་ཡང་དེ་འདྲའི་གོ་སྐབས་དེ་འདྲའི་བྱུང་ཡོད་རེད། ཡང་ཕྱི་རྒྱལ་ལ་ཡོད་མཁན་ཡང་དེ་བ་ལ་དགེ་བཤེས་ཀྱི་གོ་གནས་ཡོད་པ་དང་། ཡང་ཕྱི་རྒྱལ་གྱི་PhD་གི་ཌིག་རི་སོགས་སློབ་སྦྱོང་གནང་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་ཚོ་ད་རྣམ་པ་ཅི་རིགས་ཀྱི་ཐོག་ནས་ཁ་སང་ཅེཀ་རི་པབ་ལིག་སྐོར་ལ་བཀའ་མོལ་ཅིག་བྱུང་སོང་། ཅེཀ་རི་པབ་ལིག་གི་ད་ལྟ་མཐོ་སློབ་གཙུག་ལག་སློབ་གཉེར་ཁང་ཅིག་ནང་ལ་ཡ་སློབ་དཔོན་གྱི་འགན་བཞེས་མཁན་ད་ལྟ་ང་ཚོ་བོན་པོ་གི་དགེ་བཤེས་ཅིག་ཡོད་རེད། ཁོང་འདྲ་བོ་ཕྱིན་པ་ཡིན་ནའི་ཡང་གོ་སྐབས་རག་སྟངས་དེ་PhD་བྱེད་ཡ་གི་གོ་སྐབས་རག་སྟངས་དེ་རྒྱལ་སྤྱིའི་གི་བོད་རིག་པ་སྒང་ལ་མཁས་པ་ཅིག་གིས་རྒྱབ་གཉེར་བྱས་བྱས་ཨ་ནི་སློབ་གཉེར་བྱེད་ཡ་བྱུང་བ་དང་། གཙུག་ལག་སློབ་གཉེར་བའི་དེ་འདྲའི་ག་རེ་ཟེར་ད་འབུམ་རམས་པའི་གི་ཕྱག་འཁྱེར་ཐོབ་པ་དེ་འདྲའི་བྱུང་བ་དང་། དངོས་སུ་ལས་དོན་ལ་ཞུགས་བསྡད་པའི་གནས་ཚུལ་དེ་འདྲའི་ཡོང་གི་འདུག་ད་རྣམ་པ་ཅི་རིགས་ཅིག་ཐོག་ནས་ཡོང་བསྡད་ཀྱི་འདུག་ད་མ་འོངས་པ་འབད་བརྩོན་ད་ཞུ་ཆོག་གི་རེད་དེ། ཡིན་ནའི་ད་འདི་མང་པོ་ཅིག་རྒྱ་གར་གཞུང་རག་ལས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། སོང་། སྔ་དྲོ་ཤར་རྩེ་དགུ་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།